བཤད་ཤོག་ཨ། ད་ཁྱེད་རང་ཚོ་ངས་ང་རང་གི་རེ་བ་ཡོད་ལ་སོ་སོ་ཉམས་མྱོང་འདི་བྱུང་། རྟེན་འབྲེལ་འདུག་སེ་སློབ་སྦྱོང་བྱས་ཐོས་བསམ་བྱས་པ་དང་བདེན་བཞི་དེ་དཔེ་ཅིག་གསལ་པོ་ཆགས་འགྲོ་ཡ་ཅིག་རེད་སོང་ཨ། ཨོ་ད་དེ་ཡིན་གྱི་རེད། ད་འདི་ཡིན་པ་ཡིན་ཙང་ད་དེ་ནས་གཟིགས་ཤོག་ཨ། ད་དེ་ནས་དང་པོ་ཉིད་ལ་དཔེ་ཆ་གཟིགས་ཨ། ཤོག་གུ་བརྒྱད་པ། རྟེན་འབྲེལ་བཤད་པ་བྱས། རྟེན་འབྲེལ་བཤད་པ། གཉིས་པ་རྟེན་འབྲེལ་བཤད་པ་ལ་དྲུག་སྟེ། རྟེན་འབྲེལ་བཤད་པའི་ཕན་ཡོན་དང་མ་བཤད་པའི་ཉེས་དམིགས། སྟོན་པས་རྟེན་འབྲེལ་གསུངས་ཚུལ། རྟེན་འབྲེལ་གྱི་སྒྲ་དོན། གྲངས་ངེས། སོ་སོའི་ངོ་བོ། རྟེན་འབྲེལ་མཚོན་བྱེད། སྲིད་པ་འཁོར་ལོའི་མཚོན་དོན་བཤད་པའོ་ཟེར། ས་བཅད་ག་ཚོད་འདུག་བ། དྲུག་འདུག་བ། ས་བཅད་དྲུག་རེད། ད་ས་བཅད་དྲུག་གི་ནང་ནས་དང་པོ་ནི། རྟེན་འབྲེལ་བཤད་པའི་ཕན་ཡོན་དང་མ་བཤད་པའི་ཉེས་དམིགས། ཨོ་ད་རྟེན་འབྲེལ་ཟེར་མཁན་དེ་བཤད་ན་ཕན་ཡོན་ག་རེ་ཡོད་རེད། མ་བཤད་ན་ཉེས་པ་ག་རེ་ཡོད་རེད། སྐྱོན་ག་རེ་ཡོད་ཟེར། ད་འདི་སྐད་ཆ་བཤད་ཡོང་དུས་དང་པོ་ནི་མདོ་ལས། དགེ་སློང་དག་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་། ཞེས་སོགས་གསུངས་པ་ལྟར་རོ་བྱས། ད་འདི་འགྲེལ་བཤད་ད་གིན་བརྒྱབ་ཚར་ཙང་ཡང་བསྐྱར་ཞུ་མི་དགོས་པ་བྱས། དོན་དག་མདོར་བསྡུས་པ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་དངོས་གནས་དྲང་གནས་དཔེ་ཡག་པོ་ཅིག་ཤེས་པ་ཡིན་ན། འོ་ད་ང་རང་ཚོ་བདེན་པ་བཞི་གི་ཆོས། ལྷག་པར་དུ་ཨ་ནི་ཆོས་འགོག་པ་ཟེར་ཡ་དེ། འགོག་བདེན་ཟེར་ཡ་དེ་ཡག་པོ་ཅིག་ཨ་ནི་ཅིག་ཤེས་ཐུབ་པ་ཅིག་དང་། དེ་ཡོང་གི་རེད། ཤེས་པ་ཙམ་མ་ཡིན་པའི། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ལ་བརྟེན་ནས་བདེན་བཞི་གི་གནས་ཚུལ་ཤེས་ནས་ཉམས་སུ་བླངས་པ་ལ་བརྟེན་ནས་ཆོས་འགོག་པ་རང་གི་རྒྱུད་ལ་སྐྱེ་བའི་སྟོབས་ཀྱིས་ཉམས་མྱོང་གིས་ཨ་ནི་ར་འཕྲོད་ཡོང་གི་རེད་གསུངས་པ་ད། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་ཟེར། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་ཟེར་དུས་འགོག་བདེན་དང་ལམ་བདེན་གྱི་གནས་ཚུལ་དེ་ཞིབ་ཕྲ་ཡག་པོ་ཤེས་ན། དེ་ཡར་རྒྱས་དུ་བཏང་ནས་གོམས་གོམས་གོམས་ནས་གང་འཚམ་གཞུག་གུ་རང་གི་སེམས་རྒྱུད་ཁོ་རང་གི་སྟེང་དུ་ཨ་ནི་གང་ཅིག་གི་དེ་བཞིན་གཤེགས་པ་ཟེར་ཡ་གི་སངས་རྒྱས་ཟེར་ཡ་ཅིག་དཔེ་རང་གི་ངོས་ནས་དཔེ་མངོན་སུམ་མྱོང་བས་ར་འཕྲོད་ཡ་ཅིག་གི་ཨ་ནི་ཤེས་ཐུབ་ཡོང་གི་རེད། འོ་དེ་གསུང་གི་ཡོད་པ་རེད་བ། ཕྱི་ལོགས་ནས་རང་ལས་རྒྱུད་ཐ་དད་པའི་དེ་བཞིན་གཤེགས་པ་ཡོད་པ་ད་ཤེས་པ་མ་ཟད། རང་གི་མ་འོངས་པ་ཐོབ་བྱར་གྱུར་པའི་དེ་བཞིན་གཤེགས་པ་དེ་ཡང་རང་གི་རྒྱུད་ལ་ཡང་སྐྱེ་བའི་ཚུལ་གྱིས་མྱོང་སྟོབས་ཀྱིས་ར་འཕྲོད་པ་ཅིག་ཡོང་གི་རེད་གསུངས་རེད། ད་དེ་འདྲའི་བྱུང་ན་ད་ཞེ་པོ་རེད་བ། འོ་ད་དེ་འདྲ་བྱས། ཞེས་སོགས་གསུངས་པ་ལྟར་རོ། ད་དེ་ནས་གཉིས་པ། སྟོན་པས་རྟེན་འབྲེལ་གསུངས་ཚུལ་ནི་མདོ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན་འདི་ལྟ་སྟེ། འདི་ལྟ་སྟེ། ད་འདི་ཚོ་ལུང་འདི་ཚོ་ལུང་རྒྱུན་ཡོད་རེད་ད། མདོ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ལབ་པ་རེད། ད་ང་ཚོ་ནམ་རྒྱུན་སྡོམ་བདེ་བོ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་གཞན་ལ་བརྟེན་ནས་འབྱུང་བ་རེད་ཟེར་གི་ཡོད་རེད་བ། དེ་བསམ་དེ་ཡང་འགྲིག་གི་ཡོད་རེད། མདོར་བསྡུས་རེད། རྡོག་རྡོག་ཅིག་རེད། ཡིན་ནའང་མ་ཞིབ་ཕྲ་མ་བསམ་བློ་བཏང་ཡོང་དུས་རྐྱེན་གསུམ་ལ་བརྟེན་ནས་འབྱུང་བ་དེ་བློ་ལ་ཤར་དགོས་ཀྱི་རེད་བ་ད། རེད་བ། དེ་ཡིན་ཙང་ད་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན་འདི་ལྟ་སྟེ་ཟེར། འདི་ཡོད་པས་ན་འདི་འབྱུང་ལ་ཟེར་ཨང་ཀི་གཅིག་བྲིས། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ་ཨང་ཀི་གཉིས་བྲིས། གང་དེ་མ་རིག་པའི་རྐྱེན་གྱིས་འདུས་བྱས་ཞེས་སོགས་ཨང་ཀི་གསུམ་བྲིས། འགྲིག་སོང་ང་། ད་འདི་ནང་ལ་ཨང་ཀི་གཅིག་བྲིས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། འདི་ཡོད་པས་ན་འདི་འབྱུང་ལ་ཟེར་ཡ་འདི་ལ་ཨ་ནི་སློབ་དཔོན་ཐོགས་མེད་ཀྱིས་གཡོ་བ་མེད་པའི་རྐྱེན་ལ་བརྟེན་ནས་བྱུང་བ་བསྟན་པ་ཡིན་གསུངས་འདི། འདི་ཡོད་པས་ན་འདི་འབྱུང་ཞེས་པའི་ཚིག་འདི་གིས་གཡོ་བ་མེད་པའི་རྐྱེན་ལས་བྱུང་བ་དེ་ཡིན་ཞེས། ད་ག་འདྲ་རེད་ཟེར་དུས་འདི་ཡོད་པས་ན་འདི་འབྱུང་ཟེར་དུས་འོ། འབྲས་བུ་དེ་གང་ལས་སྐྱེ་ས་གི་རྒྱུ་གཅིག་འདུག་བ། ཡང་ན། འབྲས་བུ་དེ་འཇོག་བྱེད་ཀྱི་རྒྱུ་གཅིག་འདུག་བ། རྒྱུ་དེ་གཅིག་ཡོད་པ་ཡིན་ན། འོ། དེ་ནི། འབྲས་བུ་དེ་ཡང་ཨ་ནི་ཡོད་པ་གཅིག་ཆགས་འགྲོ་གི་ཡོད་རེད་ལབ་པ་རེད། བྱས་ཙང་འདི་ཡོད་པས་ན་འདི་འབྱུང་ཟེར། འདི་སྒྲ་དང་པོ་དེ་རྒྱུ་ལ་བཞག་རྒྱུ་དེ་ཡོད་པ་ཡིན་ཙང་ཨ་ནི་འབྲས་བུ་འདི་འབྱུང་བ་རེད། འོ་ད་དེ་རེད། ཅིག་ར་འཕྲོད་སོང་བས། བྱས་ཙང་ད་འདི་གིས་ག་རེ་ཟེར་གྱི་ཡོད་རེད། འདི་ཡོད་པས་ན་འདི་འབྱུང་ཞེས་པའི་ཚིག་འདི་གིས། འདི་ཡོད་ཙང་འདི་འབྱུང་རེད་ལབ་དུས་ཙམ་པ། འབྲས་བུ་འདི་འབྱུང་བ་ལ་རྒྱུ་གཅིག་ངེས་པར་དུ་སྔོན་ལ་འགྲོ་དགོས་ཀྱི་ཡོད་པ་གཅིག་རྒྱུ་དེ་ཤེས་བྱ་ལ་ཡོད་དགོས་ཀྱི་ཡོད་པ་དེ་གསལ་པོ་རེད། ཤེས་བྱ་ལ་མེད་བསྡད་པའི་རྒྱུ་གཅིག་བཤད་ནས་འབྲས་བུ་དེ་ཤེས་བྱ་ལ་ཡོད་རེད་ལབ་ན། དེ་སྲིད་ཀྱི་མ་རེད་ཟེར། དེ་འདྲ་ཡིན་པ་ཡིན་ཙང་། ཡེ་ཤུ་དང་ཧིན་དུ་ལ་སོགས་པ་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོ་གིས་ག་རེ་ལབ་རེད། འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་ཡོངས་སུ་རྫོགས་པ་དེ་འབྲས་བུ་རེད་ལབ་རེད། ད་འདི་ད་ང་ཚོ་ནང་པའི་ཁས་ལེན་རེད། ཁོ་རང་ཚོའི་ཁས་ལེན་རེད། མིག་གིས་མཐོང་ཡ་ཡོད་རེད། འཇིག་རྟེན་གྱི་སྣོད་བཅུད་ཀྱི་འཇིག་རྟེན་དེ་ཡོད་པ་དེ་ང་ཚོ་མཐོང་ཚར་རེད། ད་ཡང་སྣོད་བཅུད་ཀྱི་འཇིག་རྟེན་དེ་ག་ནས་བྱུང་རེད་ཟེར་ལབ་ཡོང་དུས། འོ། འཇིག་རྟེན་བཀོད་པ་པོ་གིས་བསམ་བློ་གི་གཡོ་བ་ཞིག་བཏང་ནས། ངས་འཇིག་རྟེན་འདི་དང་འདི་ཞེས་བྱ་བ་སྤྲུལ་གྱི་ཡིན། བཟོ་གི་ཡིན་ཟེར་ནས། ཨ་ནི་ཀུན་སློང་གི་གཡོ་བ་ཅིག་བཏང་ནས་ཨ་ནི་བཟོས་རེད་ལབ་རེད། དེ་ལབ་དུས་བཟོ་མཁན་སུ་རེད་ཟེར་དུས་འཇིག་རྟེན་བཀོད་པ་པོ་རེད་ལབ། དེ་ཡིས་ཨ་ནི་བཟོས་པ་རེད། བྱས་ཙང་འཇིག་རྟེན་བཀོད་པ་པོ། བཀོད་ཟེར་དུས་བཟོ་བའི་སྐད་ཆ་རེད་བ། Create, creator། བཀོད་པ་པོ། བྱས་ཙང་འཇིག་རྟེན་བཀོད་པ་པོ་ཟེར་མཁན་ཅིག་གི་ཐོག་ནས་ཨ་ནི་འབྲས་བུ་འདི་བྱུང་རེད་ལབ་པ་རེད། ད་འཇིག་རྟེན་བཀོད་པ་པོ་དེ་ག་རེ་རེད་ལབ་ཡོང་དུས། རྟག་པ་རེད། གཅིག་པུ་རེད། རང་དབང་བ་རེད། དེའི་སྒང་ལ་འཇིག་རྟེན་བཀོད་པ་པོ་དེ་བསམ་གྱིས་མི་ཁྱབ་པ་རེད། བྱས་ནས་དེ་འདྲའི་སྐད་ཆ་བཤད། དེ་འདྲའི་སྐད་ཆ་བཤད་ཡོང་དུས་བློ་གཟུ་བོར་གནས་པའི་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་དེ་འདྲའི་ཅིག་འཇིག་རྟེན་བཀོད་པ་པོ་རྟག་པ་རང་བྱུང་། རྟག་གཅིག་རང་དབང་ཅན་ཡིན་པ། ཨ་ནི་ཅིག་བསམ་གྱིས་མི་ཁྱབ་པའི་ཡོན་ཏན་དང་ལྡན་པ། ནུས་པ་དང་ལྡན་པ། རྟག་པ་ཡིན་པ། ཚད་མའི་སྐྱེས་བུ་ཡིན་པ། རང་བྱུང་ཡིན་པ། དེ་འདྲའི་ཅིག་ཡོད་རེད་པས་ཟེར་ནས། ཨ་ནི་མངོན་སུམ་ཚད་མ་ཕར་ད་རྟོགས་ཡ་ད་ཕར་བཞག་རྗེས་དཔག་ཚད་མའི་གི་ཞིབ་འཇུག་བྱས་ནས་བལྟས་ན་རྙེད་ཡ་ཡོད་མ་རེད། དེ་མེད་ཙང་ཚད་མས་མ་དམིགས་པ་ཆགས་རེད། ཚད་མས་མ་དམིགས་པ་ཆགས་ཙང་ཡོད་མ་རེད་ད། ད་འཇིག་རྟེན་བཀོད་པ་པོ་མེད་ལབ་རེད་བ། ཡང་འཇིག་རྟེན་བཀོད་པ་པོ་གི་ཨ་ནི་གནས་ལུས་ལོངས་སྤྱོད་ད་ལྟ་ང་ཚོ་མཐོང་ཡ་དེ་དེ་ལ་བརྟེན་ནས་བྱུང་ལབ་རེད་བ། བྱས་ཙང་ཀ་འབྲས་བུ་ཡོད་བསྡད་མཁན། རྒྱུ་དེ་མེད་བསྡད་མཁན་ཆགས་རེད། ད་ནང་པའི་ངོས་ནས་བལྟས་ན། དེ་འདྲ་ཡིན་པ་ཡིན་ཙང་། རྒྱུ་མེད་པ་ལས་འབྲས་བུ་འབྱུང་བ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་དང་ནང་པའི་མཁས་པ་རྣམས་ཀྱིས་འདི་སྲིད་ཀྱི་མ་རེད། འབྲས་བུ་དེ་ཡོང་བ་ལ་རྒྱུ་དེ་ཡིན་གཅིག་མིན་གཅིག་ཡོད་དགོས་རེད། རྒྱུ་མེད་མཁན་གཅིག་ལས་འབྲས་བུ་དེ་ཡོང་སྲིད་ཀྱི་མ་རེད་ཟེར་ནས། འདི་ཡོད་པས་ན་འདི་འབྱུང་ཞེས་པའི་ཚིག་འདི་གིས། འབྲས་བུ། འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་ཚང་མ་འཇིག་རྟེན་བཀོད་པ་པོ་ལ་བརྟེན་ནས་བྱུང་ཟེར་དེ་བཀག་བཞག་རེད། འཇིག་རྟེན་བཀོད་པ་པོ་ལ་བརྟེན་ནས་བྱུང་ཟེར་དེ་བཀག་ཡོང་དུས། འཇིག་རྟེན་བཀོད་པ་པོ་གི་བསམ་བློ་གི་གཡོ་བའི་ཐོག་ནས་བྱུང་ཟེར་དེ་བཀག་རེད། དེ་བཀག་ཡོང་དུས། འོ་ན་ག་འདྲས་བྱུང་རེད་ཟེར་ནས་ནང་པ་ལ་ཚུར་སྐད་ཆ་དྲིས་དུས། འཇིག་རྟེན་བཀོད་པ་པོ་གི་བསམ་བློ་གི་གཡོ་བ་ཡོད་ནས་བྱུང་བ་མ་རེད། འཇིག་རྟེན་བཀོད་པ་པོ་བསམ་བློ་གི་གཡོ་བ་མེད་པའི་ཐོག་ནས་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་རེད་ལབ་དུས། གཡོ་བ་མེད་པའི་རྐྱེན་ལ་བརྟེན་ནས་བྱུང་ཟེར་ཏེ་ཏག་ཏག་ཆགས་དགོས་པ་རེད། འགྲིག་སོང་ཨ། འོ་ད་གནད་འགག་དེ་དེ་རེད་ད། དང་པོ་དེ་བྱས། ད་དེ་ནས་གཉིས་པ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ་གསུངས་རེད། ད་ནག་པོ་ཞེ་པོ་ཞིག་འདུག་བ། བྱས་ན་འདི་སྐྱེས་པའི་ཕྱིར་འདི་སྐྱེ་བ་ཟེར་ཡ་གི་དོན་དག་དེ་ག་རེ་རེད་ལབ་ན། འབྲས་བུ་དེ་རྒྱུ་དང་རྐྱེན་ཞིག་གི་ཐོག་ནས་སྐྱེས་པ་ཅིག་ཡིན་ན། དེ་སྐྱེད་པར་བྱེད་མཁན་གྱི་རྒྱུ་རྐྱེན་དེ་ཡང་སྐྱེས་པ་ཅིག་དགོས་རེད་ད་ཟེར་དགོས་རེད་ད། འདི་ལབ་ཡོང་དུས་ཙམ་པ། ཨ་ནི་ཚིག་གཉིས་པ་དེ་གིས་ག་རེ་བསྟན་རེད། རྐྱེན་གསུམ་གྱི་ནང་ནས་མི་རྟག་པའི་རྐྱེན་ཟེར་བསྟན་པ་རེད། ཅི་འདི་གིས་ག་རེ་ལབ་དགོས་རེད། འབྲས་བུ་དེ་མི་རྟག་པ་ཡིན་ན། འབྲས་བུ་དེ་གང་ལས་བྱུང་ས་གི་རྒྱུ་དེ་ཡང་མི་རྟག་པ་ཡིན་དགོས་རེད། སྐད་ཆ་དེ་བཤད་དགོས། དེ་འདྲ་ཡིན་པ་ཡིན་ཙང་། རྒྱུ་མི་རྟག་པ་ལས་འབྲས་བུ་མི་རྟག་པ་འབྱུང་གི་རེད་མ་གཏོགས། རྒྱུ་རྟག་པ་ཞིག་ལས་འབྲས་བུ་མི་རྟག་པ་ཡིན་མཁན་ཅིག་འབྱུང་ཡ་ཡོད་མ་རེད་ཟེར་ནས་དེ་གསུངས་ཡོང་དུས། དེ་རེད། ད་འདིའི་སྐད་ཆ་དེ་མར་བཤད་ཡོང་དུས་མི་རྟག་པའི་རྐྱེན་ལ་བརྟེན་ནས་བྱུང་ཟེར་ཡ་དེ་འགྲིག་སོང་ཨ། ད་དེ་ནས་གསུམ་པ། གང་དེ་མ་རིག་པའི་རྐྱེན་གྱིས་འདུས་བྱས་ཟེར་ནས་ཞེས་སོགས་འདི་མན་ཆད་མང་པོ་ཡོད་རེད། གཞུག་གུ་ཀློག་རྒྱུ་བྱས། དེ་གིས་ག་རེ་བསྟན་པ་རེད་ལབ་ན། འབྲས་བུ་དེ་ཡོང་བ་ལ། རྒྱུ་ཞིག་ཡོད་དགོས་པ་དེ་གོང་དུ་བཤད་ཚར། འདི་ཡོད་པའི་འདི་བྱུང་། དེ་མ་ཟད་འབྲས་བུ་དེ་སྐྱེས་པ་ལ་སྐྱེས་པ་ཞིག་ཡིན་ན། དེའི་རྒྱུ་དེ་ཡང་སྐྱེས་པ་ཞིག་དགོས་རེད། མི་རྟག་པ་ཡིན་དགོས་རེད་ཟེར་དེ་གང་ལ་བཤད་ཚར་ནས། ད་རྒྱུ་དེ་ཡོད་མཁན་ཅིག་ཡིན་པ། དེ་ཡང་མི་རྟག་པ་ཡིན་པ། དེ་འདྲའི་གི་ཁྱད་ཆོས་གཉིས་ཚང་བ་ཙམ་གྱིས་འབྲས་བུ་ཐམས་ཅད་སྐྱེ་གི་རེད་པས་ཟེར་ན་དེ་སྐྱེ་གི་མ་རེད། ཁྱད་ཆོས་གསུམ་པ་ག་རེ་དགོས་རེད་ལབ་ཡོང་དུས་ཙམ་པ། ཨ་ནི། ག་རེ་ཟ། གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། དེའི་སྒང་ལ་ནུས་པའི་རྐྱེན་ཟེར་མཁན་ཞིག་དགོས་རེད། བྱས་ཙང་རྐྱེན་གསུམ་པ་ནུས་པའི་རྐྱེན་ལ་བརྟེན་ནས་བྱུང་བ། ནུས་པའི་རྐྱེན་ཞེས་པའི་ནུས་པ་དེ་དོན་བྱེད་ནུས་པ་ལ་ཟེར་གྱི་ཡོད་མ་རེད། ནུས་པའི་རྐྱེན་ཞེས་པའི་ནུས་པ་དེ་ག་རེ་ཟེར་ན། འབྲས་བུ་ཁོ་རང་ཏག་ཏག་སྐྱེ་ཐུབ་པའི་ནུས་པ་ཅན། དེ་ལབ་དུས་ཙམ་པ་འབྲས་བུ་དེ་གི་མཐུན་པའི་རྒྱུ་ཅིག་དགོས་པ་རེད་ད། བྱས་ཙང་ནུས་པའི་རྐྱེན་ལ་བརྟེན་ནས་བྱུང་ཞེས་པའི་དོན་དེ་མཐུན་པའི་རྒྱུ་ལ་བརྟེན་ནས་བྱུང་ཟེར་དེ་གོ་དགོས་པ་རེད་ད། འབྲས་བུ་དང་མཐུན་པའི་རྒྱུ་ལ་བརྟེན་ནས་འབྲས་བུ་དེ་འབྱུང་དགོས་ཀྱི་རེད། སྐད་ཆ་དེ་བཤད་དགོས། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དཔེར་ན་ཆ་བཞག་ན། ང་རང་ཚོ་འགྲོ་བ་མི་ཆགས་ཡག་གི་རྒྱུ་རྐྱེན་དེ་ལ་བརྟེན་ནས་མི་མ་ཡིན་གྱི་དུད་འགྲོ་ཆགས་ཀྱི་མ་རེད། དཔེར་ན། ཕྱི་ལོགས་ཀྱི་ཞིང་ཁ་དང་མེ་ཏོག་ལྡུམ་རའི་ནང་ལ་ཡ་ཞིང་ཁ་འདི་འདྲས་ཅིག་སྒང་ལ་ཡ། ཨ་ནི་ཀུ་ཤུ་སྐྱེ་ཡ་གི་ས་བོན་ལ་བརྟེན་ནས་ཀེ་ལ་སྐྱེ་གི་མ་རེད། ཀུ་ཤུ་སྐྱེ་ཡ་གི་ས་བོན་དེ་ཡིན་རྒྱུ་ཡོད་རེད། ག་ས་གཡོ་བ་མེད་པའི་རྐྱེན་རེད། མི་རྟག་པའི་རྐྱེན་ཡང་རེད། ཡིན་ན་ཡང་། ཨ་ནི་ཀུ་ཤུ་ག་རེ་བྱས་ནས་སྐྱེ་གི་ཡོད་མ་རེད། ཀུ་ཤུ་སྐྱེ་ཡ་གི་ས་བོན་ལ་བརྟེན་ནས་ཀེ་ལ་ག་རེ་བྱས་སྐྱེ་གི་ཡོད་མ་རེད་ལབ་ན། ཁོ་ལ་ཀེ་ལ་དང་མཐུན་པའི་རྒྱུ་ཀེ་ལ་སྐྱེ་བའི་ནུས་པ་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་མཐུན་པའི་རྒྱུ་མ་ཚང་བའི་སྟོབས་ཀྱིས་སྐྱེ་ཡོད་མ་རེད། བྱས་ཙང་འབྲས་བུ་སྐྱེ་བ་ལ་རྐྱེན་གསུམ་ག་ཡིན་དགོས་རེད། གཡོ་བ་མེད་པའི་རྐྱེན་ཡང་ཡིན་དགོས་རེད། མི་རྟག་པའི་རྐྱེན་ཡང་ཡིན་དགོས་རེད། དེ་སྒང་ལ་མཐུན་པའི་རྐྱེན་ཡང་དགོས་ཀྱི་ཡོད་རེད་ཟེར་ནས་དེ་གསུང་གི་ཡོད་རེད་ད། བྱས་ཙང་ཀ་གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་པའི་ཚིག་དེ་གིས་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་འདུ་བྱེད་ཀྱི་ལས་དེ་ཡོང་ཡག་དེ། ལས་དེ་གསོག་པའི་ནུས་པ་ཅན་གྱི་མ་རིག་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ད། འོ་འདི་སྐད་ཆ་དེ་མར་བཤད་ནས། དེ་ད་འདི་ནང་བཞིན་བྱས་ནས་འདུ་བྱེད་ཀྱི་རྐྱེན་གྱི་རྣམ་པར་ཤེས་འདུག་སེ་མར་འགྲོ། ད་མར་ཀློག་གི་ཡིན་ད། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་དང་གཟུགས། མིང་དང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་གི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་སྲེད་པ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་སྲིད་པ། སྲིད་པའི་རྐྱེན་གྱིས་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི། རྒ་ཤི་དང་། དེ་བར་དུ་རྟེན་འབྲེལ་ཡན་ལག་12་བང་བསྒྲིགས་ནས་མར་གསུངས། དེ་ནས་རྒ་ཤི་དང་། དེ་ནས་དེ་དང་མཉམ་དུ་ཨ་ནི་མྱ་ངན་དང་སྨྲེ་སྔགས་འདོན་པ་དང་། ད་འུ་ཐུག་པའི་སྐད་ཅོར་རྒྱག་ཡ། སེམས་ཁྲལ་གྱི་སྐད་རྒྱག་ཡ། དེ་ནས་སྡུག་བསྔལ་བ་དང་ཨ་ནི་ཡིད་མི་བདེ་བ་དང་འཁྲུག་པ་རྣམས་འབྱུང་བར་འགྱུར་ཏེ། འདི་ལྟར་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་འདི་འབྱུང་བར་འགྱུར་རོ་ཟེར། ད་འདིའི་ཁ་ཐུག་དེ་ལ་ཡ་ག་རེ་བཤད་དགོས་རེད་ལབ་ན། ལྟོས་ཨ། མ་རིག་པ་ལ་བརྟེན་ནས་མར། རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས་12་མར་འདུག་སེ་མར་གསུངས་སྟངས་གསུངས་སོང་ཨ། འོ་དེ་ལ་ཡ་ཨ་ནི་ག་རེ་གསུང་གི་ཡོད་རེད། འདིས་ག་རེ་གསུང་གི་ཡོད་རེད་ལབ་ན། རྟེན་འབྲེལ་དེ་ལ་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་གཅིག་འཁོར་བ་ལས་ལྡོག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་གཅིག་གཉིས་ཡོད་པའི་ནང་ནས་འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་དེ་བསྟན་ཟེར་ལབ་དགོས་རེད། རེད་སོང་ཨ། དེའི་མིང་ལ་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཟེར་དགོས་རེད། དེ་བྱས། ད་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དེ་ལ་ཡང་ལུགས་འབྱུང་ལུགས་ལྡོག་ཟེར་གཉིས་ཡོད་རེད། ལུགས་འབྱུང་ཟེར་ཡ་དེ་ངས་ཡང་ད་རེ་རེ་ལབ་མེད་ད། གྲངས་ཀ་12་འདུག་བ། གཅིག་ནས་12་བར་འདུག་བ། བྱས་ན་དང་པོ་འདི་བྱུང་། དེ་ལ་བརྟེན་ནས་གཉིས་པ་འདི་བྱུང་། གཉིས་པ་དེ་ལ་བརྟེན་ནས་གསུམ་པ་འདི་བྱུང་ཟེར་ནས་དང་པོ་ནས་15་བར་དུ་12་བར་དུ་མར་གོ་རིམ་ཏག་ཏག་བྱས་ནས་མར་ཡོང་བའི་སྐད་ཆ་བཤད་ཡོང་དུས་ལུགས་འབྱུང་གི་རྟེན་འབྲེལ་ལབ་པ་རེད། རེད་སོང་ཨ། ད་ལུགས་ལྡོག་གི་རྟེན་འབྲེལ་ལབ་དུས་ག་རེ། མར་མ་ཡིན་པ་ཡར་ལྡོག་ནས། 12་པ་དེ་ག་ནས་བྱུང་། 11་ནས། 11་དེ་ནས་10་པ་ག་ནས་བྱུང་། ཡ་ཡ་ཡ་དེ་ནས་དང་པོ་ནས་གཉིས་པ་དེ་དང་པོ་ནས་བྱུང་ཟེར་ནས་ཡར་འདུག་སེ་འགྲོ་སོང་ན་ལུགས་འབྱུང་བ་མ་ཡིན་པ་ལུགས་ཡར་ལྡོག་ནས་འགྲོ་གི་ཡོད་རེད་བ། ལུགས་ལྡོག་གི་རྟེན་འབྲེལ་ལབ་དགོས་རེད། བྱས་ཙང་དེ་གཉིས་ཀྱི་ནང་ནས་ད་ལྟ་ག་རེ་བསྟན་པ་རེད་ལབ་ན། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་བསྟན་པ་མ་ཟད། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལ་ལུགས་འབྱུང་ལུགས་ལྡོག་གཉིས་ཡོད་པའི་ནང་ནས་ལུགས་འབྱུང་གི་རྟེན་འབྲེལ་དངོས་སུ་བསྟན་ནས་ལུགས་ལྡོག་གི་རྟེན་འབྲེལ་ཤུགས་ལ་བསྟན་གསུང་དགོས་པ་རེད། འགྲིག་སོང་ཨ། འོ་ད་འདི་བར་དུ་པེན་སིལ་གྱིས་རྟགས་རྒྱག་ཨ། འདི་ལྟར་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་འདི་འབྱུང་བར་འགྱུར་རོ། འདི་བྱས། ད་དེ་ནས་ད་ཡང་འདི་གསུངས་རེད། བཅོམ་ལྡན་འདས་ཀྱིས། ལྟོས་གོ། ཁྱེད་རང་ཚོ་དེ་ཁྱོན་ནས་མ་བརྗེད་ཨ། དེ་དང་ཆབས་ཅིག་ད་ལྟ་འདི་གིས་ག་རེ་གསུང་གི་ཡོད་རེད་ལབ་ན། ད་གིན་ཡ་གི་བདེན་བཞི་ཡི་ནང་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་གི་འགྲེལ་བཤད་དེ་བསྐྱོན་པ་རེད། མདོ་ཚིག་འདི་གིས། རེད་སོང་ཨ། བྱས་ཙང་ད་ལྟ་རྟེན་འབྲེལ་ལུགས་འབྱུང་ཁོ་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་དུ་གསུང་ཡ་འདི་གིས་བདེན་པ་བཞི་གི་ནང་ནས་བདེན་པ་དང་པོ་དང་གཉིས་པ་གཉིས་ལ་འགྲེལ་བཤད་བསྐྱོན་པ་རེད། གཅིག་བྱས། ད་དེ་ནས་འདི་ཞུ་གི་དེ་ལ། དེ་ལ་མ་རིག་པ་འགགས་པས་འདུ་བྱེད་འགག་སྐད་ཆ་བཤད་སོང་ང་། ད་མ་རིག་པ་འགགས་པས་འདུ་བྱེད་འགག་སྐད་ཆ་བཤད་ཡོང་དུས། དེ་ལ་བྱས། མ་རིག་པ་འགགས་པས་ཟེར་དུས་འགག་ཟེར་སྐད་ཆ་སླེབས་སོང་ང་། འགག་ཟེར་སྐད་ཆ་དེ་མ་རིག་པ་ད་ག་སེ་ཕ་ག་འགག་ཡ་ཡོད་མ་རེད་བ། གཉེན་པོའི་སྟོབས་ཀྱིས་འགག་དགོས་རེད་བ། མ་རིག་པ་དེ། དེ་འདྲ་ཡིན་པ་ཡིན་ཙང་གཉེན་པོ་ལམ་བདེན་གྱི་སྟོབས་ཀྱིས་མ་རིག་པ་དེ་འགག་ཡོང་དུས། རྒྱུ་མ་རིག་པ་འགགས་པ་ཡིན་ཙང་འབྲས་བུ་འདུ་བྱེད་ཀྱི་ལས་ཡང་འགག་འགྲོ་གི་རེད། ད་འདི་ནས་མར་སླེབས་ནས་མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་ཤེས་འགག་རྣམ་ཤེས་འགགས་པས་མིང་གཟུགས་འགག་མིང་གཟུགས་འགགས་པས་སྐྱེ་མཆེད་དྲུག་འགག་སྐྱེ་མཆེད་འགགས་པས་རེག་པ་འགག་རེག་པ་འགགས་པས་ཚོར་བ་འགག་ཚོར་བ་འགགས་པས་སྲེད་པ་འགག་སྲེད་པ་འགགས་པས་ལེན་པ་འགག་ལེན་པ་འགགས་པས་སྲིད་པ་འགག་སྲིད་པ་འགགས་པས་སྐྱེ་བ་འགག་སྐྱེ་བ་འགགས་པས་རྒ་ཤི་དང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འགག་པར་འགྱུར་ཏེ། དེ་ལྟར་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་དེ་འགག་པར་འགྱུར་རོ་གསུངས་སོང་ང་། ད་ ད་དགག་སྟངས་རྐྱང་རྐྱང་12ཀྱིས་གསུངས་ཨ་སོང་། འོ་འདི་གིས་ག་རེ་བསྟན་རེད་ལབ་དགོས་རེད་པས་ལབ་པ་ཡིན་ན། འཁོར་བ་ལས་ལྡོག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་བསྟན་ལབ་དགོས་རེད། འཁོར་བ་ལས་ལྡོག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་དེ་ལ་མིང་ག་རེ་བཏགས་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལབ་རེད། རྣམ་བྱང་ཟེར་དུས་རྣམ་བྱང་ཟེར་དུས་མེད་པ་བཟོས་པ། ག་རེ་མེད་པ་བཟོས་པ། ཉོན་མོངས་མེད་པ་བཟོ་སྟངས། ལས་ཉོན་གྱི་གཞན་དབང་ཅན་གྱི་འཁོར་བ་མེད་པ་བཟོ་སྟངས་ཀྱི་ཨ་ནི་རྟེན་འབྲེལ་བཤད་པ་རེད། དེ་ཡིན་ཙང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལབ་པ་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཟེར་དེ་ག་རེ་འགྲེལ་བཤད་རྒྱག་དགོས་པ་རེད། ག་རེ་བྱས་ནས་ལབ་དགོས་པ་རེད་ལབ་ན། ཡ་གི་བདེན་པ་བཞི་གི་ནང་ནས་ལམ་བདེན་དང་འགོག་བདེན་གཉིས་དེ་ལ་འགྲེལ་བཤད་རྒྱག་པ་རེད། ཧ་གོ་སོང་ངས། བདེན་བཞིའི་ནང་གི་འགོག་བདེན་དང་ལམ་བདེན་གཉིས་ཀྱི་འགྲེལ་པ་དེ་ད་ལྟ་རྟེན་འབྲེལ་12བྱས་ཡ་ཡིན་ན་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་བསྟན་དེ་རེད། ད་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་དེ་ལ་ཡང་ཨ་ནི་གཉིས། ལུགས་འབྱུང་དང་ལུགས་ལྡོག་གཉིས། ད་ལུགས་འབྱུང་དེ་ག་རེ་ཟེར་ན་ད་གིན་ནང་བཞིན་ཡང་མ་རེད། ཐོག་མར་མ་རིག་པ་འགགས་པས་དང་པོ་འགགས་པས་གཉིས་པ་འགག་གཉིས་པ་འགགས་པས་གསུམ་པ་འགག་མར་11པ་འགགས་པས་12འགག་ཟེར་ན་མར་འདུག་སེ་འགྲོ་ཡོང་དུས་ལུགས་འབྱུང་ལབ་དགོས་རེད། ལུགས་ལྡོག་དེ་ག་འདྲ་རེད། 12པ་འགག་ཡ་དེ་11པ་འགག་པ་ལ་བརྟེན་ནས་བྱུང་། 11པ་འགག་ཡ་དེ་10པ་འགག་པ་ལ་བརྟེན་ནས་བྱུང་ཟེར། ཡ་དེ་ནས་གཉིས་པ་འགག་ཡ་དེ་དང་པོ་འགག་པ་ལ་བརྟེན་ནས་བྱུང་ཟེར་ནས་འདུག་སེ་ཡ་དེར་ཡིན་ན་ལུགས་ལྡོག་ལབ་པ་རེད། དེ་འདྲ་ཡིན་ཙང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལ་ཡང་ལུགས་འབྱུང་ལུགས་ལྡོག་གཉིས། འོ་འདུག་སེ་བྱས་ནས་འདི་ཐུགས་ལ་ཡ་བཞག་འདི་གཞི་རྟེན་བྱས་རེད་བ། ད་འདི་མ་བཤད་ཚར་བའི་གཞུག་གུ་དེ་ལ་ད་བྱས་ཙང་ང་འདི་རྩ་ཆེན་པོ་ཞེ་པོ་མཐོང་གི་ཡོད་རེད། ད་སྔོན་མ་དཔེ་ཆ་མ་ལྟོས་དུས་ད་གང་འདི་ག་ཚོད་ཀློག་ཚར་རེད། ང་ཚོས་རྟེན་ཅིང་འབྲེལ་བར་འབྱུང་བ་གང་འདི་ད་གང་གོ་རྒྱུ་ཚོར་རྒྱུ་གང་ཡང་མི་འདུག་བ། གཞུག་མ་དཔེ་ཆ་དེ་ཚོ་མ་བལྟས་ན་བསམ་བློ་བཏང་ན་ཨ་ཕོ་ད་དེ་ད་ཞེ་པོ་རེད་འདུག་བསམ་པ་ཅིག་བདེན་བཞི་གི་རྒྱས་བཤད་དེ་དེ་རེད་ཟེར་དེ་དངོས་གནས་རེད་ཤག་ཟེར་གྱི་འདུག་བ། རེད་བ། བྱས་དེ་ཡིན་དུས་ཨ་ལས་སྔོན་ལ་མདོ་ཚིག་བློ་ལ་ངེས། མདོ་ཚིག་ཁྱེད་རང་ཚོ་འདི་ཚོ་རྩ་ཆེན་པོ་བརྩི་དགོས་ད། མདོ་ཚིག་འདི་ཚོ་བྲིས་དུས་བློ་ལ་ཟིན་དགོས། དེ་ཚོ་མང་པོ་མི་འདུག་བ། བདེན་པ་བཞི་གི་མདོ་ཚིག་ཉུང་ཉུང་ཅིག་མ་གཏོགས་མི་འདུག་བ། བདེན་བཞི་ལན་གསུམ་རྣམ་གྲངས་ཆ་12། དེ་རྟེན་འབྲེལ་12ཀྱི་མདོ་ཚིག་ད་ལྟ་ད་ག་རང་རེད་བ། ད་ཡིན་ནའི་དོན་དག་ཧ་ཅང་རྒྱ་ཆེན་པོ་རེད་བ། འོ་ད་དེ་རེད། ད་གཞི་ནས་ད་འདི་མར་འགྲོ། འདི་བར་དུ་མདོ་ལུང་ངོ་སྤྲོད་བྱས། སྟོན་པའི་རྟེན་འབྲེལ་གསུང་ཚུལ་ཟེར་དེ་བཤད་ཚར། ད་དེ་ནས་ས་བཅད་གསུམ་པ། རྟེན་འབྲེལ་གྱི་སྒྲ་དོན། གསུམ་པ་རྟེན་འབྲེལ་གྱི་སྒྲ་དོན་ནི། རྒྱ་སྐད་དུ་པྲ་ཏཱི་ཏ་ཞེས་པ་རྟེན་ལྟོས་ཕྲད་གསུམ་ལ་འཇུག་པའི་དབང་དུ་བྱས་ནས་ཆོས་ཀུན་རྟེན་འབྱུང་དུ་གསུངས་པ་དང་། ད་འདི་རེད། ཅིག་གི་དབུ་མ་ཐལ་འགྱུར་པ་དང་དབུ་མ་པའི་ལུགས་རེད། དབུ་མ་པའི་ལུགས་ཀྱིས་ཆོས་ཐམས་ཅད་རྟེན་འབྱུང་ཡིན། ཆོས་ཐམས་ཅད་རྟེན་འབྲེལ་ཡིན་ཟེར་ནས་གསུང་གི་ཡོད་རེད། ཆོས་ག་འདྲ་ཅིག་ཡིན་ན་ཡང་གཞན་ལ་བརྟེན་ནས་བྱུང་བ་ཤ་སྟག་ཅིག་རེད་ཟེར་ནས་འདི་གསུངས་ཡོང་གི་རེད། འདི་བར་དུ་འདི་འགྲིག་པ་བྱས། ད་སེམས་ཙམ་པ་མན་ཆད་བསམ་བློ་བུ་སུ་དོག་དྲགས་ནས་རྟེན་འབྲེལ་ཟེར་དུས་ཡིན་གཅིག་མིན་གཅིག་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་རེད་རྐྱང་རྐྱང་བསམ་བློ་བཏང་ནས། ཡང་པྲ་ཏཱི་ཏ་ས་མུ་པ་ཏ་ཞེས་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་ལ་འཇུག་པའི་དབང་དུ་བྱས་ནས་འདུས་བྱས་ཀུན་རྟེན་འབྱུང་དུ་གསུངས་ཟེར་དེ་སེམས་ཙམ་པ་རེད། སེམས་ཙམ་པའི་གི་རྟེན་འབྱུང་ཡིན་ན་འདུས་བྱས་ཡིན་དགོས་རེད་ཟེར་ཨུ་ཚུགས་རྒྱག་གོ། དབུ་མ་པ་ལ་འདི་དགོས་མ་རེད། འདུས་བྱས་འདུས་མ་བྱས་ཀྱི་ཆོས་ཐམས་ཅད་རྟེན་འབྱུང་རེད་ཟེར་གོ་རེད། དེ་དོན་དག་དེ་ག་བ་སླེབས་རེད་ལབ་ན་འབྱུང་གི་གོ་དོན་དེ་ལ་ཐུག་རེད་ད། འབྱུང་ཞེས་པ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྩ་ཤེ་ཊིཀ་ཆེན་ནང་ལ། རྟེན་འབྱུང་ཞེས་པའི་འབྱུང་གི་གོ་དོན་དེ་སེམས་ཙམ་པ་མན་ཆད་ཀྱིས་བརྟེན་ནས་སྐྱེས་རྐྱང་རྐྱང་གོ་བདེ་བ་རེད། སྐྱེས་པ་རྐྱང་རྐྱང་གོ་དགོས་པ་རེད། ཐལ་འགྱུར་བའི་ལུགས་ལ་འབྱུང་ཞེས་པའི་གོ་དོན་དེ་ཡོད་པ་ལ་གོ་དགོས་པ་རེད། བརྟེན་ནས་ཡོད་ཟེར་དེ་གོ་དགོས་པ་རེད། བྱས་ཙང་དེ་ཡིན་ཙང་བརྟེན་ནས་ཡོད་ཟེར་གྱི་གོ་བ་དེ་སྒང་ནས་འདུས་བྱས་འདུས་མ་བྱས་ཚང་མ་ལ་ཁྱབ་འགྲོ་རེད་བ། འོ་ད་དེ་རེད། འོ་ད་དེ་ཡིན་དུས་དེ་ཡན་ཆད་ཀྱི་རྟེན་འབྱུང་སྐོར། བྱས་ཙང་དེ་འོག་དེ། དབུ་སེམས་གཉིས་ཀྱི་འགྲེལ་ཚུལ་མི་འདྲ་བ་ཡོད་པ་ཡིན་ནོ་ཟེར་དེ་རེད། དབུ་མ་པ་དང་སེམས་ཙམ་པ་གཉིས་ཀྱི་རྟེན་འབྲེལ་གྱི་འགྲེལ་བཤད་རྒྱག་སྟངས་ལ་མི་འདྲ་བ་ཡོད་རེད། ད་འདི་མདོར་བསྡུས་བཞག་ད་དེ་ནས་ཤོག་གུ་དགུ་པ་གཟིགས་ཨ། ཤོག་གུ་དགུ་པ། བཞི་པ། རྟེན་འབྲེལ་གྱི་གྲངས་ངེས་ནི། ད་དེ། རྟེན་འབྲེལ་12དེ་ལ་གོང་དུ་མདོ་ལས་བསྟན་པ་ལྟར། དེ་ད་མིང་ཚིག་འདི་ཁྱོད་ཚོ་མ་བརྗེད་དེ། བསྟན་པ་ལྟར། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་གཉིས་ཡོད་ལ་ཟེར་སོང་ང་། ཡིན་གཅིག་མིན་གཅིག་ཐུགས་ལ་འདི་བཞག་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཟེར་དུས། ཉོན་མོངས་ཀྱི་གཞན་དབང་ལ་སོང་བའི་སྒོ་ནས་འཁོར་བ་ལ་འཁོར་སྟངས་ཀྱི་རྟེན་འབྲེལ་ལ་ཟེར་གྱི་ཡོད་རེད། དེའི་སྐད་ཆ་བཤད་ཡོང་དུས་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གི་འགྲེལ་བཤད་ཆགས་ཀྱི་ཡོད་རེད། ད་འདི་ལ་མ་བརྗེད་པ་བྱེད་ཨ། གཅིག་བྱེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ། རྣམ་བྱང་ཟེར་ཡ་དེ་ཉོན་མོངས་རྣམ་པར་བྱང་བ། ཉོན་མོངས་རྣམ་པར་བྱང་བ་ཟེར་དུས་ག་རེ། ཉོན་མོངས་མེད་པ་བཟོ་ཡ། དེ་འདྲ་ཡིན་ཙང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཟེར་དུས་ཉོན་མོངས་མེད་པ་བཟོས་པའི་སྒོ་ནས་འཁོར་བ་ལྡོག་སྟངས་ཀྱི་སྐད་ཆ་དེ་བཤད་དགོས་རེད། འཁོར་བ་མེད་པ་བཟོ་སྟངས་སྐད་ཆ་བཤད་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ཟེར་དགོས་རེད། འོ་གཉིས་ཡོད་ལ། དེ་གཉིས་སོ་སོར་ཡང་ལུགས་འབྱུང་ལྡོག་གི་རྟེན་འབྲེལ་གཉིས་རེ་ཡོད་པ་ཡིན་ནོ། ལུགས་འབྱུང་གི་རྟེན་འབྲེལ་གཅིག་ལུགས་ལྡོག་གི་རྟེན་འབྲེལ་གཉིས་གཉིས་ཡོད་རེད། དེ་ད་གིན་འགྲེལ་བཤད་རྒྱག་ཚར་ཡིན་པ། འོ་ད་དེ་རེད། ད་གཞི་ནས་རྟེན་འབྲེལ་12་སླེབས་པ་རེད་ད། ལྔ་པ། རྟེན་འབྲེལ་12་སོ་སོའི་ངོ་བོ་བཤད་པ་ལ། ད་རྟེན་འབྲེལ་12་འདི་གི་གྲངས་ཀ་མར་བང་བསྒྲིགས་ནས་ག་འདྲ་རེད། དེའི་དོན་དག་ག་རེ་རེད་ཟེར་སྐད་ཆ་དེ་བཤད་དགོས་རེད། རེད་སོང་ཨ། ཨ་ལས་ཨ་ད་སྲིད་པ་འཁོར་ལོ་ལྟ་དགོས་མ་རེད་ད། དཔེ་ཆ་ཁོ་རང་གཟིགས་ཨ། དང་པོ། ཐོག་མ་མ་རིག་པ་ནི་སློབ་དཔོན་ཐོགས་མེད་ལྟར་ན་ལོག་པར་རྟོག་པ་དང་མ་རྟོགས་པའི་བློ་གཉིས་ལས་ཕྱི་མ་དེ་ཡིན་པར་གསུངས། མ་རིག་པ་དེ་ལ། སྤྱིར་བཏང་ང་ཚོ་བློ་དེ་ལ་ཡང་ལོག་པར་རྟོག་པ་ཟེར། ལོག་པར་རྟོག་པ་ཟེར་ཡ་དེ་ག་རེ་རེད། ལོག་རྟོག་རང་རེད། ལོག་རྟོག་ཡུལ་དེ་ལ་ཕྱིན་ཅི་ལོག་ཏུ་ལྟ་བའི་བློ། དཔེར་ན་ད་གིན་ཞུ་བ་ནང་བཞིན། དུང་དཀར་པོ་དེ་སེར་པོར་ལྟ་བའི་བློ་དེ་ལོག་རྟོག་རེད། རེད་བ། དུང་དཀར་པོ་ལ་དཀར་པོ་ཡིན་པ་ལྟ་ན་ལོག་རྟོག་མ་རེད། ཡང་དག་པ་རེད་བ། བྱས་ཙང་ལོག་རྟོག་ཞེས་པ་དེ་དུང་དཀར་པོ་ལ་སེར་པོར་ལྟ་བའི། ཡང་ན་དུང་དཀར་པོ་ལ་དཀར་པོ་མ་ཡིན་པར་ལྟ་བའི་རྟོག་པ་ལྟ་བུ་ལོག་རྟོག་འོ་དེ་རེད། ལོག་པར་རྟོག་པ་དང་། དེ་ཟེར་དུས་ནམ་རྒྱུན་སྐྱབས་མགོན་གྱིས་བཀའ་གནང་གོ། ལོག་རྟོག་གི་རིགས་འདི་ཤེས་རབ་འཆལ་བའི་རིགས་ནང་ལ་འགྲོ་གི་རེད། རེད་བ། དེ་བྱས། མ་རྟོགས་པའི་བློ་ཟེར་དུས་ཙམ་པ་མ་ཤེས་པའི་བློ་གཅིག་པོ་ལ་ཤར། མ་ཤེས་པའི་བློ། མ་ཤེས་པའི་བློ་ཟེར་ལབ་ཡོང་དུས་ཙམ་པ་ཤེས་རབ་འཆལ་དགོས་མ་རེད། རྨོངས་པའི་དབང་གིས་རེད་ད་དེ། རེད་བ། ཡིན་གཅིག་མིན་གཅིག་ཤེས་རབ་འཆལ་ནས་སླེབས་དགོས་ཡ་སྐད་ཆ་ག་ཡོད་མ་རེད་བ། འོ་ད་དེ་རེད། མ་རྟོགས་པའི་བློ་གཉིས་ལས། ཕྱི་མ་དེ་ཡིན་པར་གསུངས། དེ་བྱས། ད་ངས་འགྲེལ་བཤད་རྒྱག་མེད། འགྲེལ་བཤད་རྒྱས་པ་རྒྱག་ན་མང་པོ་རྒྱག་ཡོད། དེ་བྱས། སློབ་དཔོན་ཆོས་གྲགས་དང་ཀླུ་སྒྲུབ་སོགས་ནི་རིག་པ་ཡེ་ཤེས་ཀྱི་མི་མཐུན་ཕྱོགས་སམ་འགལ་ཟླར་གྱུར་པའི་འཁོར་བའི་རྩ་བར་གྱུར་པའི་བདག་འཛིན་མ་རིག་པ་དེ་ཡིན་པར་གསུངས། འོ་ད་དེ་རེད་ད། དངོས་ཡོད་གནས་ཚུལ་དེ་རེད་ད། ཐོག་མ་རྟེན་འབྲེལ་ཡན་ལག་12་ནང་གི་ཐོག་མ་མ་རིག་པ་ཞེས་པའི་མ་རིག་པ་དེ་ག་རེ་རེད་ཟེར་དུས། མ་རིག་ཟེར་དུས་རིག་དེ་ལ་མ་ཡི་དགག་སྒྲ་རྒྱབ་འདུག་བ། བྱས་ཙང་མ་དེ་གཡུག་ད། མ་རིག་པ་ཞེས་པའི་མ་དེ་ཕར་གཡུག་ད། ག་རེ་ཆགས་རེད། རིག་པ་ལབ་རེད། བྱས་ཙང་རིག་པ་ཧ་གོ་བར་དང་པོ། རིག་པ་ཟེར་ན་ག་རེ་རེད་ཟེར་དུས་སྟོང་པ་ཉིད་རྟོགས་པའི་ཤེས་རབ་ལྟ་བུ་དེ་རིག་པ་ཡེ་ཤེས་རེད། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ། བདག་མེད་པ་ཤེས་པའི་ཤེས་རབ་དེ་ཚོ་རིག་པ་ཡེ་ཤེས་རེད། ད་རིག་པ་ཡེ་ཤེས་འདི་ཡིན་ཙང་མ་རིག་པ་ཟེར་དུས་དེ་འདྲའི་རིག་པ་ཡེ་ཤེས་ལ་དགག་སྒྲ་རྒྱག་ཡོང་དུས་ཙམ་པ་རིག་པ་ཡེ་ཤེས་ཀྱི་ལོག་ཕྱོགས་དེ་ལ་སླེབས་པ་རེད། རེད་བ། མཐུན་ཕྱོགས་དང་མི་མཐུན་ཕྱོགས་ཟེར་སྐད་ཆ་ནང་བཞིན། བྱས་ཙང་རིག་པ་ཡེ་ཤེས་ཀྱི་ལོག་ཕྱོགས་ལ་བློ་ཡོང་དུས་རིག་པ་ཡེ་ཤེས་དེ་གིས་ཆོས་ཐམས་ཅད་བདག་མེད་རེད། ཆོས་ཐམས་ཅད་རང་དབང་གིས་མེད་ཟེར། རང་བཞིན་གྱིས་མེད་ཟེར་ཡ་གི་བསམ་བློ་བཏང་བའི་བློ་རེད་བ། ཁོའི་ལོག་ཕྱོགས་ག་རེ། ཆོས་ཐམས་ཅད་རང་བཞིན་གྱིས་ཡོད་རེད་ཟེར་ཡ་འདྲ་བོ། བདག་ཏུ་ཡོད་རེད་ཟེར་དེ་རེད་བ། དེ་འདྲ་ཡིན་ཙང་མ་རིག་པའི་ལོག་ཕྱོགས་དེ། ག་ས། རིག་པའི་ལོག་ཕྱོགས་དེ་མ་རིག་པ། དེ་ཡིན་ཙང་རིག་པ་དེ་བདག་མེད་བསམ་པའི་བློ་དེ་རིག་པ་ཡིན་ཙང་བདག་ཡོད་བསམ་པའི་བློ་དེ་མ་རིག་པ་ཆགས་བསྡད་ཡོད་རེད། འོ་འདུག་སེ་འགྲོ་བ་ད་རེད་སོང་བ། བྱས་ཙང་འདི་ཡིན་ཙང་། མི་མཐུན་ཕྱོགས་སམ་འགལ་ཟླར་གྱུར་པའི་འཁོར་བའི་རྩ་བར་གྱུར་པའི་བདག་འཛིན་མ་རིག་པ་དེ་ཡིན་པར་གསུངས་སོ། གཉིས་པ། གཉིས་པ་འདུ་བྱེད་ཀྱི་ལས་ནི། ཐོག་མ་མ་རིག་པ་དེས་བསགས་པའི་ཁམས་གསུམ་གང་རུང་གི་སྐྱེ་བ་འཕེན་བྱེད་ཀྱི་ལས། ཁམས་གསུམ་ཟེར་དུས་འདོད་ཁམས། གཟུགས་ཁམས། གཟུགས་མེད་ཀྱི་ཁམས། དེ་འདྲའི་ཁམས་གསུམ་གང་རུང་གི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། གཉིས་པ་འདུ་བྱེད་ཀྱི་ལས་ཟེར་གྱི་རེད་ཟེར། ལས་སོ། གསུམ་པ་རྣམ་ཤེས་ནི། མ་རིག་པ་དེ་ཡིས་བསགས་པའི་ལས་གང་དུ་བསྒོས་པའི་རྒྱུའི་དུས་ཀྱི་རྣམ་ཤེས་དེ་ཡིན་ནོ། ད་འདི་ལ་བའུ་ས་ག་ད་ག་ན་རོ་བསྒོས་ས་བསྒོས་འདུག་བ། འདི་ཤེས་པ་བྱའོ། མ་རིག་པ་དེ་ཡིས་ཟེར་དུས་ད་གིན་ཐོག་མ་མ་རིག་པ་བྱས། དེ་ཡིས་བསགས་པའི་ལས་ཟེར་དུས་གཉིས་པ་འདུ་བྱེད་ཀྱི་ལས་དེ་བྱས། དེ་འདྲའི་གི་ལས་དེ་གང་དུ་བསྒོས་པ་ཟེར་དུས་ལས་དེ་གང་དུ་བཞག་པ། བཞག་པ་ལ་གོ་ཡ་གཅིག་ཡོད་རེད། ཧ་སོང་ང་། བྱས་ཙང་འདི་ཟེར་དུས། དཔེར་ན་ང་ཚོ་ཆ་བཞག་ན་ཕོར་པ་ཡིན་ན་ག་པར་བཞག་སོང་། ཅོག་ཙེ་སྒང་ལ་བཞག་ལབ་ཀྱི་རེད་བ། འདི་འགྲིག་གི་འདུག་བ། བྱས་ཙང་ང་ཚོ་མ་རིག་པའི་དབང་གིས་ཆགས་སྡང་གི་ཆགས་སྡང་དབང་གིས་ལས་ཅིག་བསམ་བློ་གཏོང་ནས་བསམ་བློ་འདྲ་མི་འདྲ་བཏང་ཡས་ཀྱི་ལས་ཅིག་བསགས་ཡོང་གི་རེད་བ། གསོད་དགོས་བསམ་པ་འདྲ་བོ། ཅིག་ག་རེ་ཟེར་དགོས་རེད། རྐུ་མ་རྐུ་དགོས་བསམ་པ་འདྲ་བོ། དེ་འདྲས་ཀྱི་ལས་བསགས་ཀྱི་རེད་བ། དེ་འདྲའི་ལས་བསགས་བཞག་པའི་ནུས་པ་འདྲ་བོ་དེ་ག་པར་བསྡད་ཡོད་རེད་ཟེར་དུས་ཕྱི་ལོགས་ལ་ཡོད་མ་རེད། རྣམ་ཤེས་ཀྱི་སྟེང་དུ་ཡོད་རེད། དེ་འདྲ་ཡིན་ཙང་རྣམ་ཤེས་དེ་ལས་ཀྱི་བག་ཆགས་བསྒོ་བའི་གཞི་ཡིན་ཟེར་བ་རེད། བྱས་ཙང་བསྒོས་ཞེས་པ་དེ་རྣམ་ཤེས་ཀྱི་སྟེང་དུ་ལས་ཀྱི་བག་ཆགས་བཞག་པ་ལ་བསྒོས་ཟེར་བའི་དོན་རེད། འགྲིག་སོང་བ། འོ་དེ་ལས་གང་དུ་བསྒོས་པའི་རྒྱུའི་དུས་ཀྱི་རྣམ་ཤེས་དེ་ཡིན་ནོ། དེ་འགྲིག་སོང་། བཞི་པ་མིང་གཟུགས་ལ། མིང་ནི་གོང་གི་ལས་དེ་ཡིས་འཕངས་པའི་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་སྟེ། གཟུགས་ཅན་མིན་པའི་ཕུང་པོ་བཞི་དང་། གཟུགས་ནི་ནུར་ནུར་པོ་མེར་མེར་པོ་ནར་ནར་པོ་གོར་གོར་པོ་རྐང་ལག་བརྒྱུད་པ་སོགས་ཀྱི་གཟུགས་ཀྱི་ཕུང་པོ་དེ་ཡིན་ལ། འདིར་ནི་གཟུགས་ཀྱི་ངོ་བོ་ཙམ་ཐོབ་པའི་སྐབས་སོ། ད་འདི་ཏོག་ཙམ་གསལ་བཤད་བྱས་ན། ང་ཚོ་མང་པོ་ཅིག་འདི་འཁྲུག་འདུག་རྟེན་འབྲེལ་ཡན་ལག་12ཀྱི་ནང་གི་མིང་གཟུགས་ཀྱི་རྟེན་འབྲེལ་ཞེས་པའི་ཁ་ཐུག་གི་མིང་དེ་ང་ཚོ་ནམ་རྒྱུན་རང་གི་ངོ་བོ་འཛིན་པ་མིང་། ཁྱད་པར་འཛིན་པ་དོན་ཟེར་ནས་བཤད་པ་ནང་བཞིན་མིང་ཟེར་དུས་ཙམ་པ་ངོ་བོ་བརྗོད་པའི་སྒྲ་དེ་ལ་གོ་གི་འདུག་བ། དེ་མ་རེད། མིང་གཟུགས་ཀྱི་རྟེན་འབྲེལ་ཞེས་པའི་ཁ་ཐུག་གི་མིང་གི་རྟེན་འབྲེལ་ཟེར་ཕར་འཁྱེར་དགོས་རེད། མིང་གི་རྟེན་འབྲེལ་ཞེས་པའི་མིང་གི་རྟེན་འབྲེལ་དེ་ག་རེ་རེད། གཟུགས་ཀྱི་རྟེན་འབྲེལ་ཞེས་པའི་གཟུགས་ཀྱི་རྟེན་འབྲེལ་ག་རེ་རེད། ཁོ་ཚོ་གཉིས་མཉམ་དུ་མིང་གཟུགས་ཀྱི་རྟེན་འབྲེལ་ལབ་བཞག་རེད། བྱས་ཙང་ད་དང་པོ་ཉིད་ལ་ཡ་བསམ་བློ་འདི་བཏང་དགོས་རེད། ང་རང་ཚོ་ལ་ཡ། ལས་ཀྱི་དབང་གིས་འཁོར་བ་ལ་སྐྱེ་བ་ལེན་ནས་ངས་ད་གིན་ད་རང་ཞོགས་ཀས་རང་ཞུས་ཡིན་པ། རྙོག་དྲ་སྡུག་ཤོས་དེ་འཁོར་བ་ལ་སྐྱེ་བ་བླངས་པ་དེ་བྱས་རེད་ལབ་ཡིན་པ། བྱས་ན་འཁོར་བ་ལ་སྐྱེ་བ་བླངས་དཔེར་ན་དཔེ་བཞག་ན་འགྲོ་བ་མི་ཞིག་ལྟ་བུ། བར་དོའི་གི་རྣམ་ཤེས་དེ་ཨ་ནི་མིའི་སྐྱེ་བ་འཁོར་བའི་མིའི་སྐྱེ་བ་ཅིག་ལེན་ཡོང་དུས་ཕ་མ་གཉིས་ཀྱིས་བསྡུས་བཞག་པའི་མངལ་གྱི་ཨ་མའི་མངལ་གྱི་ནང་ལ་ཡོད་པའི་ཕ་མའི་ཁུ་ཁྲག་བསྡུས་བཞག་པའི་མདུད་པ་ཅིག་ཡོད་རེད་བ། དེ་འདྲའི་གི་ཁུ་ཁྲག་གིས་བསྡུས་བཞག་པ་དེའི་ནང་ལ་སྐྱེ་བ་སྔ་མའི་རྣམ་ཤེས་དེ་ཞུགས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། སྐྱེ་བ་སྔ་མའི་རྣམ་ཤེས་དེ་འདུག་སེ་མར་ཞུགས་ཡོང་དུས། འཁོར་བ་ལ་སྐྱེ་ཟེར་དེ་ཆགས་རེད། འདུག་སེ་ཞུགས་པ་དང་རྣམ་ཤེས་དེ་གི་ཤུགས་རྐྱེན་གྱིས་དེའི་རྣམ་ཤེས་དེ་ཡིས་ཟིན་པའི་ཐོག་ནས་ཁོ་ལ་གཟུགས་པོ་ཞིག་རག་གི་ཡོད་རེད། རྣམ་ཤེས་དེ་ལ་གཟུགས་པོ་ཅིག་རག་གི་ཡོད་རེད། འོ་དེ་ལ་ཡ་གཟུགས་ཀྱི་ཕུང་པོ་ལབ་ཀྱི་ཡོད་རེད། རྣམ་ཤེས་དེ་ཡི་གཟུགས་པོ་རག་པ་དང་མཉམ་དུ་རྣམ་ཤེས་ཁོ་རང་ཡང་ཡོད་རེད། དེ་ལ་རྣམ་པར་ཤེས་པའི་ཕུང་པོ། རྣམ་པར་ཤེས་པ་དེ་མཉམ་དུ་ཚོར་བ་ཅིག་ཡོད་རེད། དེ་ལ་ཚོར་བའི་ཕུང་པོ། དེ་མཉམ་དུ་འདུ་ཤེས་དང་འདུ་བྱེད་བྱས་ནས་ཕུང་པོ་ཡོད་རེད། དེ་ཡིན་ཙང་འཁོར་བ་ལ་འདུག་སེ་སྐྱེ་བ་སླེབས་པ་དང་ཕུང་པོ་ལྔ་གྲུབ་ཡོང་གི་ཡོད་རེད། ཕུང་པོ་ལྔ་ཡོད་དེ་ཡོད་རེད། ད་ཕུང་པོ་ལྔ་ཡི་ནང་ནས་གཟུགས་ཀྱི་ཕུང་པོ་ལ། མིང་གཟུགས་ཀྱི་རྟེན་འབྲེལ་ཞེས་པའི་མིང་གཟུགས་གཉིས་ཞེས་བྱ་བའི་གཟུགས་ཀྱི་རྟེན་འབྲེལ་དེ་གཟུགས་ཀྱི་ཕུང་པོ་དེ་བཞག་དགོས་རེད། ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་དེ་ལ་མིང་གཟུགས་གཉིས་སུ་ཕྱེ་བའི་གཟུགས་ཀྱི་རྟེན་འབྲེལ་ལབ་རེད། ད་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་མ་ཡིན་མཁན་གྱི། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་གཞན་བཞི་དེ་ལ་མིང་གི་རྟེན་འབྲེལ་ལབ་པ་རེད་ད། བྱས་ཙང་མིང་གི་རྟེན་འབྲེལ་ལབ་ཡ་དེ་ཕུང་པོ་གཞན་བཞི་དེ་ལ་ཟེར་གྱི་ཡོད་རེད། གཟུགས་ཀྱི་རྟེན་འབྲེལ་ལབ་ཡ་དེ་གཟུགས་ཀྱི་ཕུང་པོ་ལ་ཟེར་གྱི་ཡོད་རེད། དེ་ལྔ་ལ་ཡ་མིང་གཟུགས་ཀྱི་རྟེན་འབྲེལ་ཟེར་མིང་བཏགས་ནས་དེ་ལྔ་འདོད་རེད། དེ་བར་དུ་འགྲིག་སོང་ཨ། འོ་ད་དེ་བྱས། ད་གཟུགས་ཀྱི་རྟེན་འབྲེལ་ཟེར་གྱི་དེ་ལ་ཨ་ནི་གཞི་ནས་གསལ་བཤད་བྱས་ནས་རེད་བ། ཨ་མའི་མངལ་གྱི་ནང་ལ་ཕ་མའི་ཁུ་ཁྲག་འདུས་པའི་ནང་དུ་རྣམ་པར་ཤེས་པ་འདུག་སེ་མར་ཞུགས་ཡོང་དུས་རྣམ་ཤེས་ཀྱིས་གཟུགས་ཀྱི་ཕུང་པོ་དེ་གི་དེ་ཟིན། གཟུགས་ཀྱི་ཕུང་པོ་ཟིན་པའི་རྐྱེན་བྱས་ནས་རྣམ་ཤེས་ཀྱིས་ཟིན་པའི་ཤུགས་རྐྱེན་གྱི་ཐོག་ནས་གཟུགས་ཕུང་དེ་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་དང་པོ་ཉིད་ལ་ཡ་གཅིག་གིས་ག་རེ་ཟེར་གྱི་རེད། ད་ལྟ་འདི་ནང་ལ་ཡོད་པ་ནང་བཞིན་བྱས་ནས། ནུར་ནུར་བུ་བྱས་ནས་བདུན་ཕྲག་གཅིག་བདུན་ཕྲག་དང་པོ་ལ་ཡ་ནུར་ནུར་བུ་ཟེར་དེ་རེད། བདུན་ཕྲག་གཉིས་པ་ལ་འགྱུར་བ་འགྲོ་ཡོང་དུས་མེར་མེར་པོ། བདུན་ཕྲག་གསུམ་པ་ལ་འགྱུར་བ་འགྲོ་ཡོང་དུས་ནར་ནར་པོ། དེ་ནས་གོར་གོར་པོ་བྱས། རྐང་ལག་བརྒྱུད་པ་ཟེར་ཡ་དེ། རྐང་ལག་བརྒྱུད་པ་མ་སླེབས་བར་དུ། རྐང་པ་དང་ལག་པའི་བཟོ་ལྟ་ཅིག་མཐོང་ཡ་ཡོད་མ་རེད། ཁོ་རང་ཅིག་འོ་མའི་སྤྲིས་བཟོ་འདྲ་བོ་དང་ཅིག་ཆུ་འདྲེས་པའི་གར་མ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ཡོད་རེད། ཅིག་གི་རེད་བ། གང་འཚམ་གཞུག་གུ་མཁྲེགས་ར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 ུ་འགྲོ་ནས་རྐང་པའི་བཟོ་ལྟ་དེ་ཚོ་ཚུར་ཐོན། ལག་པའི་བཟོ་ལྟ་དེ་ཚོ་ཐོན། མགོའི་བཟོ་ལྟ་དེ་ཚོ་ཐོན། དེ་འདྲའི་གཟུགས་པོ་འདྲ་བོ་ཆགས་ཡོང་དུས་གཞི་ནས་རྐང་ལག་བརྒྱུད་པ་ཟེར་དེ་ཆགས་པ་རེད། འོ་ད་འདུག་བྱས་ནས་མ། ཨ་ནི་ཆགས་དེ་ཚང་མ་གཟུགས་པོ་སྒང་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཟུགས་ཀྱི་ཕུང་པོ་རེད་དེ་གི་དེ་འགྲིག་སོང་ཨ། འོ་ཡ། འོ་ད་འདི་བར་དུ་འགྲིག་པ་བྱས། རྐང་ལག་བརྒྱུད་པ་སོགས་ཀྱི་གཟུགས་ཀྱི་ཕུང་པོ་དེ་ཡིན་ལ། འདིར་ནི་གཟུགས་ཀྱི་ངོ་བོ་ཙམ་ཐོབ་པའི་སྐབས་སོ་ཞེས་པའི་ཚུལ་དུ། དེ་དུས་ཙམ་པ་སེམས་ཅན་ཅིག་ཆགས་ཤག་རྐང་པ་ལག་པ་སྡོད་སྟངས་ལ་བལྟས་པ་ཡིན་ན་སེམས་ཅན་ཅིག་ཆགས་ཤག་བསམ་གྱི་རེད་མ་གཏོགས་དེ་མི་རེད་ཤག་དུད་འགྲོ་རེད་ཤག་ཟེར་ཐག་ཆོད་ཀྱི་ཡོད་མ་རེད། ད་དེའི་གཞུག་གུ་ལ་ཡ། བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་གྱི་གཞུག་གུ་ལ་ཡ། ཨ་ནི་སྐྱེ་མཆེད་ཀྱི་རྟེན་འབྲེལ་སླེབས་ཡོང་དུས་ད་མི་ཡིན་ན་མིའི་གཟུགས་པོ་ཡིན་པ་ཐག་བཅད། དུད་འགྲོ་ཡིན་ན་དུད་འགྲོའི་གཟུགས་པོ་ཡིན་པ་ཐག་བཅད་ཐུབ་ཡ་ཅིག་ཡོང་གི་ཡོད། དེ་འདྲ་ཡིན་ཙང་ད་ལྟ་འདི་ལ་ཡ་ཟེར་དགོས་ཡ་དེ་འདི་རེད། འདིར་ནི་གཟུགས་ཀྱི་ངོ་བོ་ཙམ་ཐོབ་པའི་སྐབས་སོ་ཞེས་པའི་ཚིག་དེ་གིས། གཟུགས་ཀྱི་ངོ་བོ་ཨ་ནི་གཙང་མ་ཧ་གོ་ནས་གཟུགས་ཀྱི་ཁྱད་པར་མིའི་གཟུགས་རེད། དུད་འགྲོའི་གཟུགས་རེད། དེ་འདྲའི་སྐད་ཆ་བཤད་ཐུབ་མ་རེད། འོ་ད་དེ་རེད། སྐབས་སུ། ད་དེ་ནས་ལྔ་པ་སྐྱེ་མཆེད། ལྔ་པ་སྐྱེ་མཆེད་ནི། གོང་གི་མིང་གཟུགས་རྣམས་ད་རེ་ལབ་ཆགས་སོང་། གོང་གི་མིང་གཟུགས་རྣམས་ཟེར་དུས་ཕུང་པོ་ལྔ་དེ་རེད་བ་རྡོག་རྡོག་གོང་གི་མིང་གཟུགས་རྣམས་ཟེར་དུས་ཕུང་པོ་ལྔ་དེ། འཕེལ་བའི་གནས་སྐབས་ཀྱི་སྐྱེ་མཆེད་རྣམས་ཏེ། ལུས་ཀྱི་ཁྱད་པར་གྲུབ་པའི་དུས་སོ་ཟེར་དུས་ད་གཟུགས་པོ་གི་ཁྱད་པར་གྲུབ་ཚར་རེད། ད་མི་ཡིན་ན་མི་ཡིན་པ། དུད་འགྲོ་ཡིན་ན་དུད་འགྲོ་ཡིན་པ། ད་གཏན་འཁེལ་ནས་བཟོ་ལྟ་ཐོན་ཚར་ཡིན་པ་རེད། ཁྱད་པར་གྲུབ་པའི་དུས་སོ། དྲུག་པ་རེག་པ་ནི། ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཡུལ་ཡིད་དུ་འོང་བ་དང་མི་འོང་བ་བར་མ་གསུམ་ཡོངས་སུ་ཤེས་པ་དེ་ཡིན་ནོ། རེག་པའི་རྟེན་འབྲེལ་ཟེར་ཡ་དེ། རེག་ཟེར་ཡ་དེ་ལག་པས་རེག་པའི་སྐད་ཆ་མ་རེད། ཡུལ་དང་དབང་པོ་དང་རྣམ་ཤེས་གསུམ་འདུས་ནས་འདུས་པ་དང་འཕྲད་པ་ལ་རེག་ཟེར་ལབ་ཡོད། ད་འཕྲད་པ་ལ་བརྟེན་ནས་རྣམ་ཤེས་ཀྱི་བྱ་བ་བྱེད་པ་དེ་རེད། བྱེད་པ་དེ་ཡིན་ནོ། བདུན་པ་ཚོར་བ་ནི་རེག་པ་དེ་ལ་བརྟེན་ནས་སྐྱེས་པའི་བདེ་བ་དང་སྡུག་བསྔལ་བཏང་སྙོམས་ཅི་རིགས་སྐྱེས་པའི་ཚོར་བ་དེ་ཡིན་ནོ། བརྒྱད་པ་སྲེད་པ་ནི་ཚོར་བ་དེ་ལ་བརྟེན་ནས་བདེ་བ་ལ་མི་འབྲལ་བར་འདོད་པ་དང་སྡུག་བསྔལ་ལས་བྲལ་བར་འདོད་པའི་སྲེད་པ། སྲེད་པ་ཟེར་ཡ་དེ་ཆགས་པ་རེད། ག་རེ་ཆགས་པ་རེད། སོ་སོ་ལ་བདེ་སྐྱིད་ཅིག་བྱུང་ན་ཡང་ད་དེ་ཁ་མ་བྲལ་ན་བསམ་པ་འདྲ་བོ། སྡུག་བསྔལ་ཅིག་བྱུང་ན་དེ་ཁ་བྲལ་ན་བསམ་པ་འདྲ་བོ། དེ་འདྲའི་གི་འདོད་པ་ཅིག་ཡོང་གི་འདུག་བ། འོ་ད་དེ་རེད། སྲེད་པ་དེ་ཡིན་ནོ། སྲེད་པ་དང་། ཡང་སྲིད་ལ་དགའ་བའི་སྲེད་པ་རྣམས་ཡིན་ནོ་ཟེར། ཡང་སྲིད་ལ་དགའ་བ་ཞེས་པའི་དོན་དག་དེ། འཁོར་བའི་སྐྱེ་བ་ཡང་། འཁོར་བའི་སྐྱེ་བ་ལ་ཆགས་པ་དེ་ལ་ཟེར་དགོས་པ་རེད། རེད་སོང་ང་། སྲེད་པ་རྣམས་ཡིན་ནོ། དགུ་པ། ལེན་པ་ནི། གོང་གི་བརྒྱད་པ་སྲེད་པ་དེ་ཉིད་ཤས་ཆེར་འཕེལ་བའི་འདོད་ཆགས་དེ་ཡིན། ལེན་པ་ཟེར་དུས་ལག་པས་ལེན་པའི་སྐད་ཆ་གང་ཡང་མ་རེད། གོང་གི་བརྒྱད་པ་སྲེད་པ་དེ་འདོད་ཆགས་ཡིན་པ་ལ་ཤུགས་ཆུང་བའི་དུས་ཚོད། ད་གོང་གི་བརྒྱད་པ་སྲེད་པ་དེ་འདོད་ཆགས་ཡིན་པ་ལ་ཤུགས་ཆུང་བ་དེ་ཤུགས་ཆེན་པོ་ཆགས་ཡོང་དུས་འདོད་ཆགས་རང་འཇགས་རེད་བ། ཡིན་ན་ཤུགས་ཆེ་རུ་ཕྱིན་པའི་གནས་སྐབས་ལ་ལེན་པ་ཟེར་མིང་བཏགས་རེད། དེ་ག་རེ་བྱས་ནས་ལེན་པ་ཟེར་མིང་བཏགས་རེད་ལབ་པ་ཡིན་ན། འོ་བཅུ་པ་སྲིད་པ་འགྲུབ་ཡ་ཧ་ལམ་ད་ཅིག་གི་རྐྱེན་གཙོ་བོ་བྱེད་ཀྱི་ཡོད་རེད་བ། འོ་ད་དེ་རེད། འདི་འགྲིག་པ་བྱེད། འདོད་ཆགས་དེ་ཡིན་ལ། དེ་ལ་འདོད་པ་ཉེར་ལེན། ལྟ་བ་ཉེར་ལེན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཉེར་ལེན། བདག་ཏུ་སྨྲ་བ་ཉེར་ལེན་བཅས་ཡོད་དོ། འདི་རེད། གང་ལྟར་འདོད་པ་ལ་འདོད་ཡོན་ལྔ་ལ་ཆགས་པའི་ལེན་པ་གཅིག་ལྟ་བ་ལ་ཆགས་པའི་ལེན་པ་གཅིག་ཉེར་ལེན་ཉེར་ལེན་ཟེར་དེ་ལེན་པ་ཁོ་རང་བྱས་ཆགས་པ་བྱས། ད་ཆགས་པ་ཡུལ་དེ་ཆགས་ས་གི་ཡུལ་དེ། འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་ལ་འདོད་པ་ཉེར་ལེན། ལྟ་བ་ལ་ཆགས་པའི་ཆགས་པ་ལ་ལྟ་བ་ཉེར་ལེན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལ་ཆགས་པའི་ཆགས་པ་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཉེར་ལེན། དེ་འདྲ་ཡོང་གི་ཡོད་ད། དཔེར་ན་ནང་པ་ཡིན་ན་ཡང་སོ་སོ་ལ་ཡ་དགེ་སློང་དང་དགེ་ཚུལ་གྱི་ཚུལ་ཁྲིམས་དེ་ཚོ་ཐོབ་ཡོང་དུས་རྩ་ཆེན་པོ་ཡིན་པ་ཅིག་མཐོང་། ཡང་མཉམ་དུ་རང་གི་ཚུལ་ཁྲིམས་ལ་ཆགས་པ་སྐྱེ་ཡང་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཚུལ་ཁྲིམས་དང་བྱས། བརྟུལ་ཞུགས་མཆོག་འཛིན། བརྟུལ་ཞུགས་ཟེར་དུས་སྤྱོད་ལམ་རེད་བ། བྱས་ཙང་ཀ་ཧིན་དུ་དང་དེ་ཚོ་འགའ་ཤས་ཀྱིས་ཨ་ནི་གཟུགས་པོ་ལ་ཡང་མེ་ལྔ་བཙུགས་ནས་ཆོས་བྱེད་ཀྱི་སྤྱོད་ལམ། དེ་ནས་ལུས་ལ་ཡང་རྟ་ལྕག་གཞུས་ནས་སྡིག་སྒྲིབ་དག་ཡག་གི་ཨ་ནི་སྤྱོད་ལམ་དེ་འདྲས་དང་། ཨ་ནི་གཅིག་གིས་ག་ལབ་དགོས་རེད། ཅིག་གཟེར་འདི་འདྲའི་སྒང་ལ་རྐང་པ་བཙུགས་ནས་སྡིག་སྒྲིབ་དག་ཡག་སྤྱོད་ལམ། ཆུ་མོ་གངྒཱ་ནང་ལ་གཟུགས་པོ་བཀྲུས་ནས་སྡིག་པ་དག་པའི་བྱེད་ཀྱི་རེད་ཟེར་སྤྱོད་ལམ་འདི་འདྲ་ཡོད་རེད་བ། དེ་འདྲས་ཀྱི་སྤྱོད་ལམ་དེ་ཚོ་གྲས་དེ་ལ་བརྟུལ་ཞུགས་ཟེར་དགོས་རེད། བརྟུལ་ཞུགས། མཆོག་འཛིན་ཟེར་དེ་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། མཆོག་འཛིན་ཟེར་གྱི་དོན་དག་དེ། དེ་འདྲའི་བརྟུལ་ཞུགས་དེ་སྤྱོད་ལམ་དེ་ད་སྤྱོད་ལམ་ཐམས་ཅད་ཀྱི་ནང་ནས་མཆོག་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་གི་ཨ་ནི་ད་བསམ་བློ་བཏང་ནས་ཆགས་པ་སྐྱེ་གི་ཡོད་རེད་བ། དེ་ལ་བརྟུལ་ཞུགས་མཆོག་འཛིན་ཉེར་ལེན་ཟེར་གྱི་རེད། བདག་ཏུ་སྨྲ་བ་ཉེར་ལེན་ཟེར་ཡ་དེ་བདག་ཏུ་གྲུབ་པ་ལྟ་བའི་ལྟ་བ་ལ་ཆགས་པའི་ཆགས་པ་དེ་ལ་བདག་ཏུ་སྨྲ་བ་ཉེར་ལེན་ཟེར་བཅས་ཡོད་དོ། ད་དེ་ནས་བཅུ་པ། བཅུ་པ་སྲིད་པ་ནི། གོང་གི་གཉིས་པ་འདུ་བྱེད་ཀྱི་ལས་དེ་སྲེད་ལེན་གཉིས། སྲེད་པ་དེ་ད་གིན་བརྒྱད་པ་སྲེད་པ་ཡིན་པ། ལེན་ཟེར་དེ་བཅུ་པ། དགུ་པ་ལེན་པ་ཡིན་པ། དེ་འདྲས་ཀྱི་སྲེད་ལེན་གཉིས་ཀྱིས་གསོས་བཏབ། གསོས་བཏབ་ཟེར་དུས་ནུས་པ་ཤུགས་ཆེ་རུ་བཏང་བ། གསོས་བཏབ་ནས་ནུས་པ་མཐུ་ཆེན་དུ་གྱུར་བའི་ལས་ཀྱི་ནུས་པ་དེ་ཡིན་ལ། འོ་དེ་རེད། གང་ལྟར། གཉིས་པ་འདུ་བྱེད་ཀྱི་ལས་དེ་ལས་ཡིན་ལབ་དགོས་རེད། བཅུ་པ་སྲིད་པ་སྦྱོར་བ། བཅུ་པ་སྲིད་པ་དེ་དེ་འདྲའི་ལས་ཀྱི་ནུས་པ་ཤུགས་ཆེན་དེ་ལ་ཟེར་གྱི་ཡོད་ལབ་དགོས་རེད། དེ་ཡིན་ལ། ད་གནད་འགག་ཤེས་དགོས་ཡ་དེ་ཁོ་ལ་སྲིད་པ་ག་རེ་བྱས་ནས་ལབ་རེད། སྲིད་པ་ཟེར་དེ་འཁོར་བ་རེད་བ། ལས་དེ་འཁོར་བ་མ་རེད་བ། ག་ས་བརྒྱད་པ། གཉིས་པ་འདུ་བྱེད་ཀྱི་ལས་ནུས་པ་ཤུགས་ཆེན་པོ་ཆགས་བསྡད་ཀྱི་ནུས་པ་དེ་འཁོར་བའི་སྐྱེ་བ་དངོས་གནས་མ་རེད་བ། ཡིན་ནའི་ཁོ་ལ་ཡ་འཁོར་བའི་སྐྱེ་བ་མ་རེད། འཁོར་བའི་སྲིད་པ་དངོས་གནས་མ་རེད་དེ། སྲིད་པ་ག་རེ་བྱས་ལབ་རེད་ལབ་ན། འབྲས་བུའི་མིང་རྒྱུད་ལ་བཏགས་པ་རེད། ག་ཟེར་ན་ཁོ་ལ་བརྟེན་ནས་ངེས་པར་དུ་འཁོར་བའི་སྐྱེ་བ་ལེན་པ་ཐག་ཆོད་པ་རེད་བ། དེ་ཡིན་ཙང་འབྲས་མིང་རྒྱུ་ལ་བཏགས་ནས་འདི་ལྟ་སྟེ། འདི་ནི་རྒྱུ་ལ་འབྲས་བུའི་མིང་གིས་བཏགས་པ་ཡིན་ནོ་ལབ་ད། ཁོ་རང་རང་འཁོར་བ་མ་རེད་དེ། འཁོར་བ་སྒྲུབ་ཡག་གི་རྒྱུའི་གཙོ་བོ་དེ་ཡིན་པའི་ཆ་ནས་ཁོ་ལ་ཡང་འབྲས་བུ་འཁོར་བའི་མིང་སྲིད་པའི་མིང་དེ་བཏགས་པ་རེད་ལབ་ད། འདི་ནི་རྒྱུ་ལ་འབྲས་བུའི་མིང་གིས་བཏགས་པ་ཡིན་ནོ། 11་པ་སྐྱེ་བ་ནི་སྐྱེ་གནས་སུ་ཉིང་མཚམས་སྦྱོར་བའི་དང་པོའི་རྣམ་ཤེས་དེ་ཡིན་ནོ། ད་དེ་ཟེར་ཏེ། སྐྱེ་གནས་སུ་ཉིང་མཚམས་སྦྱར། དཔེར་ན་མི་ཡིན་པ་ཡིན་ན་མིའི་སྐྱེ་གནས་ཨ་མའི་མངལ་གྱི་ནང་ལ་ཕ་མ་གཉིས་ཀྱིས་བསྡུས་པའི་ཁུ་ཁྲག་གི་ནང་ལ་ཉིང་མཚམས་སྦྱོར་བ། ཡང་དེ་ནང་བཞིན་དུད་འགྲོ་ཡིན་ན་དུད་འགྲོ་གི་དེ་ལ་ཉིང་མཚམས་སྦྱོར་བ། དེ་འདྲའི་གི་ཉིང་མཚམས་སྦྱོར་བའི་རྣམ་ཤེས་དང་པོ་དེ་ལ་སྐྱེ་བ་ཟེར་གོ་རེད། སྐྱེ་བ་ཟེར་ཏེ་སྐྱེ་བའི་རྣམ་ཤེས་དེ་རེད། སྐྱེ་གནས་སུ་ཉིང་མཚམས་སྦྱོར་བའི་དང་པོའི་རྣམ་ཤེས་དེ་ཡིན་ནོ། 12་པ། རྒ་ཤི་ལ། རྒ་ཤི་རྟེན་འབྲེལ་ལ། རྒ་བ་ནི་སྐྱེས་ནས་ན་ཚོད་གཞན་དུ་འགྱུར་བ་དེ་ཡིན། སྤུ་གུ་མངལ་གྱི་ནང་ལ་སྤུ་གུ་ཆགས་ནས་བཟུང་སྟེ་ཨ་ནི་ལོ་ཡར་ཡར་བྱས་ནས་ཆེ་རུ་འགྲོ་ཡ་ཅིག་ཡོད་རེད། འོ་དེ་ལ་རྒ་བ་བྱེད། ཤི་བ་ནི་ཕུང་པོའི་རིགས་མཐུན་དོར་བ་སྟེ་ཟེར་ཡོང་དུས། ཤི་བ་ཟེར་ཡ་དེ་འཆི་སྲིད་ཀྱི་གནས་སྐབས་ལ་འཆི་སྲིད་གྲུབ་ནས་ད་ལུས་དང་སེམས་གཉིས་ཁ་བྲལ། ཨ་ནི་ལུས་ཕར་ཨ་ནི་མེད་པ་ཆགས་ཡོང་དུས་ཤི་བ་ཟེར་གི་རེད་ལ། ད་ཤི་བ་ནི་ཕུང་པོའི་རིགས་མཐུན་དོར་བ་སྟེ་ཤི་ནས་རྣམ་ཤེས་ལུས་དང་བྲལ་བ་དེ་ཡིན་ནོ། ད་རྟེན་འབྲེལ་12་ཀྱི་ངོ་བོ་དེ་ར་འཕྲོད་སོང་བ་དེ་བྱས། ད་གཞི་ནས་ད་མཚོན་དོན་འདི་སྒང་ནས་ཨ་ནི་རི་མོ་དང་སྦྱར་ནས་འགྲོ་དགོས་རེད། ད་ལས་དང་པོ་དེ་ཞུ་བ། ཤོག་གུ་10་པ་ལྟ། དྲུག་པ། རྟེན་འབྲེལ་མཚོན་བྱེད་སྲིད་པ་འཁོར་ལོའི་མཚོན་དོན་བཤད་པ་ལ་གཉིས། སྲིད་པ་འཁོར་ལོ་ཟེར་ཡ་གི་རི་མོ་དེ་ཇི་ལྟར་བྱུང་བའི་ཚུལ་དང་མཚོན་དོན་དངོས་སོ། དང་པོ་ནི། སྟོན་པ་ཞལ་བཞུགས་དུས་སུ་ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་ལ། མཐའ་འཁོབ་སྒྲ་སྒྲོགས་ཀྱི་རྒྱལ་པོ་ཨུ་ཏྲ་ཡ་ནས་རིན་པོ་ཆེ་ཡི་ཁྲབ། ཁྲབ་ཟེར་ཡ་དེ་དམག་རྒྱག་དུས་གོན་ཡ་གི་གོ་ཁྲབ་དེ་རེད། ད་གོ་ཁྲབ་དེ་ལ་ཡ་དམག་མི་ཕལ་པ་དེ་ཚོ་ཡིན་ན་ལྕགས་ཀྱི་གོ་ཁྲབ་གོན་གི་རེད་བ། ད་རྒྱལ་པོ་དེ་ཚོ་དཔེ་ལྕགས་ཀྱི་ཚབ་དེ་ལ་དཔེ་རིན་པོ་ཆེན་གྱི་རིགས་ཀྱི་གོ་ཁྲབ་དེ་འདྲ་གོན་ནས་རྫིག་ཉམས་བྱས་ནས་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་དཔེ་རིན་པོ་ཆེན་རྩ་ཆེན་པོ་གི་ཨ་ནི་དཔེ་གོ་ཁྲབ་དེ་འདྲ་ཅིག་རྔན་པ་བསྐུར་རེད་ལབ་ད། རིན་པོ་ཆེའི་ཁྲབ་རིན་ཐང་བྲལ་བ་ཞིག་སྐྱེས་སུ་བསྐུར། སྐྱེས་སུ་བསྐུར་ཞེས་པ་ནི་སྐྱེས་ཀ་རྔན་པ། རྔན་པ་ལ་བསྐུར་བ་རེད་ལ། སྐྱེས་སུ་བསྐུར་བས། དེ་འདྲའི་གི་སྐྱེས་ལན་དུ་ཟེར་དུས་རྔན་པ་དེ་གི་ཨ་ནི་ལན་ལ་ཡ། ལན་དུ། ཨ་ནི་ད་ཚུར་བསྐུར་ཡ་ཞེ་དྲག་རག་ཡོད་མ་རེད། ད་རིན་པོ་ཆེན་གྱི་ཁྲབ་དེ་འདྲ་ཅིག་བསྐུར་ཡོང་དུས་དེ་ལས་ལྷག་ག་ཅིག་ཚུར་བསྐུར་དགོས་རེད་དེ་བསྐུར་ཡ་ཡོད་མ་རེད་བ། ཨ་ནི་བཅོམ་ལྡན་འདས་ལ་ཞུས་པ་རེད། ཞུས་ནས་བཅོམ་ལྡན་འདས་ལ་ཐབས་ཞུས་པ་བཞིན། སྟོན་པས་འཁོར་འདས་སམ་བདེན་བཞི་མཚོན་བྱེད་ཀྱི་སྲིད་པ་འཁོར་ལོ་ཆ་ལག་དང་བཅས་པ་ཞལ་བཀོད་གནང་བ་ལྟར་ལེགས་པར་བཞེངས་ཏེ་བསྐུར། སྐྱབས་སུ་མཆི། ཁོང་གིས་བཅོམ་ལྡན་འདས་ལ་ཡང་འདུག་སེ་རེད་བ། མཐའ་འཁོབ་སྒྲ་སྒྲོགས་ཀྱི་རྒྱལ་པོ་ཨུ་ཏྲ་ཡ་ནས་རིན་པོ་ཆེ་ཡི་ཁྲབ་རིན་ཐང་བྲལ་བ་ཞིག་རྒྱལ་པོ་གཟུགས་ཅན་སྙིང་པོ་ལ་བསྐུར། དེ་དུས་རྒྱལ་པོ་གཟུགས་ཅན་སྙིང་པོ་དང་སྟོན་པ་གཉིས་ཨ་ནི་སྦྱིན་བདག་དང་དེ་གི་འབྲེལ་བ་ཡོད་པ་བྱས། བླ་སློབ་འབྲེལ་བ་ཡོད་པ་བྱས། དེ་འདྲ་ཡིན་ཙང་ད་རྒྱལ་པོ་གཟུགས་ཅན་སྙིང་པོས་བཅོམ་ལྡན་འདས་ལ་ཞུས་དུས། བཅོམ་ལྡན་འདས་ཀྱིས་འདུག་སེ་མར་དགོངས་པ་མངོན་ཤེས་ཀྱིས་གཟིགས་ཡོང་དུས། ཨོ། རྒྱལ་པོ་ཨུ་ཏྲ་ཡ་ན་དེ་ཨ་ནི་ག་རེ་ཟེར་དགོས་རེད། འདུལ་བའི་དུས་ལ་བབ་པ་དེ་གཟིགས་པ་རེད། ད་འདུལ་བའི་དུས་ལ་བབ་པ་གཟིགས་ཡོང་དུས་ག་འདྲས་འདུལ་དགོས་འདུག་ཟེར་ནས་ཐབས་ལམ་ལ་གཟིགས་ཡོང་དུས། ཨོ་ད་དེ། སྲིད་པ་འཁོར་ལོ་དེ་འདྲའི་རི་མོ་ཅིག་བསྐུར་ན་ཁོ་རང་འདི་ལ་བརྟེན་ནས་སེམས་རྒྱུད་དུལ་གྱི་རེད་དགོངས་ནས། དེ་ནས་དེ་མར་ཞལ་བཀོད་གནང་ནས་བྲིས་རུ་བཅུག་རེད་བ། རྒྱལ་པོ་ཨུ་ཏྲ་ཡ་ན་ག་ས་ཆ་ལག་དང་བཅས་པ་ཞལ་བཀོད་གནང་བ་ལྟར་ལེགས་པར་བཞེངས་ཏེ་བསྐུར། བསྐུར་ནས་རྒྱལ་པོའི་ལག་པ་ལ་སླེབས་པ་རེད། རྒྱལ་པོ་ཨུ་ཏྲ་ཡ་ན་གི་ལག་པ་ལ་སླེབས་པ་རེད། རྒྱལ་པོ་ཨུ་ཏྲ་ཡ་ན་སོགས་སྐལ་ལྡན་གྱི་གདུལ་བྱ་རྣམས་ཀྱིས་ཀྱང་། འདི་མཇལ་བ་ལ་བརྟེན་ནས་ཟེར་དུས་རི་མོ་འདི། སྲིད་པ་འཁོར་ལོའི་རི་མོ་འདི་མཇལ་བ་ལ་བརྟེན་ནས་བདེ་སྡུག་དང་འཁོར་འདས་ཀྱི་རྒྱུ་འབྲས་ཇི་བཞིན་དུ་ཤེས་ཏེ། རིག་པ་ཞིབ་པོ་ཡོད་ས་རེད་བ། བག་ཆགས་ཞིབ་པོ་སད་ཡིན་ས་རེད་བ། འགྲེལ་བཤད་རྒྱག་མཁན་ཡོད་མ་རེད་བ། ཇི་བཞིན་ཤེས་ཏེ་བློ་གྲོས་དྲི་མ་མེད་པ་ཐོབ་པའི་ལོ་རྒྱུས་དང་། གཞན་ཡང་ལུང་རྣམ་འབྱེད་ལས། སྟོན་པས་ཀུན་དགའ་བོ་ལ། ཀུན་དགའ་བོ་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད་ལ། ཨ་ནི་ཞབས་ཕྱི་རེད་བ། གསོལ་དཔོན་སོགས་རེད་བ། དེ་ཚོ་ཀུན་དགའ་བོ་ལ་གསུངས་རེད། དུས་རྟག་ཏུ་མཆོག་ཟུང་གཉིས་ལྟ་བུ་མི་འབྱུང་བས། མཆོག་ཟུང་གཉིས་ཟེར་ཡ་དེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རེད། ཁོང་གཉིས་ཆོས་བཤད་པ་ལ་ཧ་ཅང་མཁས་པ་ཡིན་པ་རེད། སེམས་ཅན་འདུལ་བའི་ཆོས་བཤད་མཁས་པོ། དེ་ཡིན་ཙང་། ཨོ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་ཡང་ཡང་ཕེབས་ཀྱི་མ་རེད་ད། དེ་འདྲ་ཡིན་པ་ཡིན་ཙང་། མཆོག་ཟུང་གཉིས་ལྟ་བུ་མི་འབྱུང་བས། དེའི་ཚབ་ཏུ་ད་མཆོག་ཟུང་གཉིས་ཀྱི་ཆོས་གསུང་ཡ་དེའི་ཚབ་ལ། ཐབས་གཞན་སྒོ་ཁང་དུ་ཆ་མཉམ་པའི་འཁོར་ལོ་བྲིས། སྲིད་པ་འཁོར་ལོ་ཆ་ལྔ་པ་དེ་ཨ་ནི་སྒོ་ཚང་མའི་གི་ཨ་ནི་སྒོ་ཁང་ལ་བྲིས། རེད་བ། ལྷག་པར་དུ་དགོན་པ་ཡིན་ན་དགོན་པའི་གི་ཨ་ནི་ཅིག་རྒྱལ་སྒོ་གི་སྒོ་ཆེན་འདི་གི་འགྲམ་ལ་ངེས་པར་དུ་བྲིས། གང་ཡིན་ཟེར་ན་འདི་མཐོང་བ་ལ་བརྟེན་ནས་བདེན་བཞི་དྲན་གྱི་རེད། རྟེན་འབྲེལ་12་དྲན་གྱི་རེད། འཁོར་བ་ལ་སྐྱོ་བ་སྐྱེ་གི་རེད། ཐར་པའི་དོན་གཉེར་གྱི་བློ་སྐྱེ་གི་རེད་ཟེར་འོ་འདི་གསུངས་ཡིན་པ་རེད། སྒོ་ཁང་དུ་ཆ་ལྔ་པའི་འཁོར་ལོ་བྲི་དགོས་པ་དང་། བྲི་ཚུལ་ཡང་བརྩམ་པར་བྱ་ཞིང་དབྱུང་བར་བྱ་ཞེས་སོགས་བྲིས་ཏེ་དེ་དག་གི་མཚོན་དོན་གཞན་ལ་འཆད་མཁན་ཡང་འཇོག་དགོས། བཅོམ་ལྡན་འདས་དཔེ་ཐབས་མཁས་པ་དང་། སྐབས་དེ་དུས་རི་མོ་འདི་ཚོ་བྲིས་པ་མ་ཟད་མི་ཚོ་ཡོང་དུས་འགྲེལ་བཤད་རྒྱག་མཁན་མི་རེ་རེ་ཡང་བསྐོ་བཞག་བྱས་ལབ་པ་ད། འཇོག་དགོས་ཞེས་སོགས་གསུངས་པ་ལྟར་ཡིན་ནོ། ད་ལོ་རྒྱུས་འདི་རེད་ད། ད་གཞི་ནས་ད་སྲིད་པ་འཁོར་ལོ་གི་འགྲེལ་བཤད་རྒྱག་ན། གཉིས་པ་མཚོན་དོན་དངོས་ནི། སྲིད་པ་འཁོར་ལོ་འདི་ཡིས་འཁོར་འདས་གཉིས་ཀྱི་རྣམ་གཞག་མཚོན་གྱི་ཡོད་པས་འདི་ལ་གཉིས། སྲིད་པ་འཁོར་བའི་རྣམ་གཞག་དང་ཞི་བ་མྱང་འདས་ཀྱི་རྣམ་གཞག་གོ། དང་པོ་ལ་བཞི། ད་སྲིད་པ་འཁོར་བའི་རྣམ་གཞག་དེའི་འགྲེལ་བཤད་རྒྱག་དུས་ས་བཅད་བཞིའི་སྒང་ནས་བསམ་བློ་བཏང་དགོས་རེད། གང་འཁོར་བ་དང་། རྒྱུ་གང་གིས་འཁོར་བ། གནས་གང་དུ་འཁོར་བ། ཚུལ་ཇི་ལྟར་དུ་འཁོར་བའོ། དཔེ་ཡག་པོ་འདུག་ཨ། འོ་ད་དེ་རེད། ད་དེ་ལ་དང་པོ་ནི་ཟེར་དུས་གང་འཁོར་བ་དེ་རེད། འཁོར་བ་ལ་འཁོར་ཟེར་མཁན་དེ་སུ་འཁོར་གྱི་རེད། འཁོར་མཁན་དེ་སུ་རེད་ཟེར་བ་རེད་ད། འཁོར་མཁན་སུ་རེད་ཟེར་དུས་ཙམ་པ། ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་སོ། དེ་རེད་ད། ཁམས་གསུམ་འཁོར་བ་ལ་འཁོར་མཁན་དེ་སངས་རྒྱས་དེ་ཚོ་འཁོར་གྱི་ཡོད་མ་རེད། དགྲ་བཅོམ་པ་དེ་ཚོ་འཁོར་གྱི་ཡོད་མ་རེད། འཕགས་པ་ན་དང་རྒ་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་གསུངས་པ་ནང་བཞིན་འཕགས་པ་དེ་ཚོ་འཁོར་གྱི་ཡོད་མ་རེད། ད་འཁོར་བ་ལ་འཁོར་མཁན་དེ་སུ་རེད། ལས་ཉོན་གཉིས་ཀྱི་གཞན་དབང་ཅན་དུ་ཡོད་བསྡད་པའི་ཨ་ནི་ཁམས་གསུམ་གྱི་འགྲོ་བ་དེ་རེད་གསུངས་རེད། ད་སོ་སོ་འདི་ནང་ལ་ཚུད་འདུག་པས་བལྟ་དགོས་རེད། སོ་སོ་འདི་ནང་ལ་ཚུད་ན་འཁོར་མཁན་རེད་དོ། སངས་རྒྱས་ཡོད་མ་རེད། ཡ་གི་ཐར་པ་ཐོབ་ཡོད་མ་རེད། རྫིག་ཉམས་བྱས་ནས་སྐྱིད་པོ་ལྷོད་ལྷོད་བྱས་ནས་སྡོད་ལོང་ཅིག་ད་ཡོད་མ་རེད། རེད་སོང་བ། འོ་ད་དེ་རེད། ད་དེ་ནས་གཉིས་པ། གང་གིས་འཁོར་བ་ནི། ད་གང་གིས་འཁོར་བ་ནི་ཟེར་དུས་ཁམས་གསུམ་འཁོར་བ་དེ་ལ་ཡ་འཁོར་མཁན་དེ་སོ་སོ་ད་དངོས་གནས་སྒོམ་ཟེར་མཁན་རྒྱབ་དུས་སོ་སོར་མཛུབ་བཙུགས་རེད་བ། ཁོ་འཁོར་དགོས་པ་རེད་བསམ་ང་ཅིག་སོ་སོ་འཁོར་གྱི་མེད་པའི་རྒྱབ་ཅིག་བསྡད་ན་འགྲིག་གོ་མ་རེད་བ། བྱས་ཙང་ཁམས་གསུམ་འཁོར་བ་ལ་ཡ་འཁོར་མཁན་དེ་སོ་སོ་ཡིན་པ་ཅིག་སྒོམ་ཟེར་མཁན་རྒྱབ་དུས་མཛུབ་གུ་ནང་ལ་ཕྱོགས་ནས་ད་བསམ་བློ་བཏང་རེད་བ། བྱས་ཙང་འཁོར་མཁན་དེ་ང་རེད་ཤག་ད་ང་ཁམས་གསུམ་འཁོར་བ་ལ་ཡ་འཁོར་གྱི་ཡོད་ན་ང་འཁོར་ཡ་དེ་རྒྱུ་གང་ལ་བརྟེན་ནས་འཁོར་བ་རེད། རྐྱེན་གང་གི་ཐོག་ནས་འཁོར་བ་རེད། དེ་ང་ཚོ་ཞིབ་འཇུག་བྱེད་དགོས་རེད། བྱས་ཙང་ད་འདི་ན་འདི་གསུངས་རེད། གཉིས་པ་གང་གིས་འཁོར་བ་ནི། ཉོན་མོངས་དུག་གསུམ་དང་དགེ་མི་དགེ་བའི་ལས་ཀྱི་དབང་གིས་འཁོར་བ་ཡིན་གསུངས་རེད་ད། ཉོན་མོངས་དུག་གསུམ། དགེ་བ་དང་མི་དགེ་བའི་ལས་ཀྱི་དབང་གིས་ཨ་ནི་འཁོར་བ་རེད་གསུངས་རེད། ཨ་ཡ། དེ་ཡང་ད། ཉོན་མོངས་དུག་གསུམ་དང་ལས་ཀྱི་དབང་གིས་འཁོར་བ་རེད་ཟེར་སྐད་ཆ་འདི་བཤད་ཀྱི་ཡོད་པ་ཡིན་ཙང་ད་ངས་ལ་ཡ། ཨ་ལི་ཀམ་ཏོ་སྐོ་ངས་སྙིང་རྗེ་པོ་ཅིག་བཤད་ན། ད་དང་པོ་འདི་ཟེར་ཡ་ཁྱེད་ཚོ་རི་མོ་ཟེར་ཡ། རི་མོ་ཟེར་ཡ། འདུག་བ། དེ་འདུག་བ་དེ་རི་མོ་འདི་མཐོང་འདུག་བས། དེ་བ། ད་དང་པོ་ངས་ལ་འདི་བྱུང་དེ། དེ་ཞུ་བ། སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་གྱི་སྲིད་པ་འཁོར་ལོ་དེ་དང་པོ་ཤེས་དགོས། སྲིད་པ་འཁོར་ལོ་དེ་རེད། དེ་ལ་ཡང་སྲིད་པ་འཁོར་ལོ་ལབ་དགོས་ད། སྲིད་པ་འཁོར་ལོ་ཟེར་ན་དེ་བྱས། ཆ་ལྔ་པ་ཟེར་ཡ་དེ། འདི་ནས་བྱས། འདི་ནས་ཚུར་བྱས་ནས་རི་མོ་གཅིག་འདུག་བ། དེ་ནས་དེ་བར་གྱི་སྡེ་ཚན་དེ་ཆ་གཅིག་ལྷ་དང་ལྷ་མ་ཡིན་མཉམ་དུ་བཏང་། དེ་འདི་རི་མོ་ཞིག་འདུག་བ། དེ་ནས་འདི་རི་མོ་ཞིག་འདུག་བ། དེ་ནས་བྱས་ནས་དེ་ནས་ཚུར་རི་མོ་དེ་ནས་ཚུར་ཐག་པ་དང་ཐིག་ཅིག་ཡོད་རེད། དེ་ནས་ཚུར་དེའི་སྡེ་ཚན་དེ་འགྲོ་བ་མིའི་རེད་བ། དེ་ཆ་གཅིག་ཆ་གཉིས་བྱས། དེ་ནས་འདི་འོག་དེ་ལ་ཡ་ཨ་ནི་ཡི་དྭགས་ཀྱི་སྡེ་ཚན། རེད་བ། ཡི་དྭགས་བྱས། དེ་ནས་འདི་གཞུག་གུ་དེ་ལ་ཡ། ག་རེ་ཡིན་གོ། ག་ས་ཡི་དྭགས་བྱས། དེ་ནས་གྲང་དམྱལ་བྱས། དེ་ནས་ཚ་དམྱལ་བྱས། དེ་ནས་ཉེ་འཁོར་བའི་དམྱལ་བ་བྱས་ནས། སྡེ་ཚན་གཅིག་འདུག་བ། དེ་ལ་ངན་འགྲོ་ཟེར་ནས་གཅིག་བྱས། ད་དེ་ནས་འདི་ལ་ཡ། ཨ་ནི། འགྲོ་བ། ག་ས། ག་ས་དེ། དུད་འགྲོ། དུད་འགྲོ་བྱས། འདུག་ཟེར། ད་དེ་ནས་ལྷ་ཟེར་འདུག་བ། ད་དོན་དག་མདོར་བསྡུ་ན་ལྷ་དང་ལྷ་མ་ཡིན་གྱི་མཉམ་དུ་གཅིག་དང་ཆ་གཅིག་བྱས་སྡེ་ཚན་གཅིག་མི་དེ་གཅིག་དང་ཆ་གཉིས་བྱས། ཡི་དྭགས་དེ་གཅིག་དང་ག་ས། ཡི་དྭགས་དང་། ཡི་དྭགས་དང་། ཨ་ནི། ག་ས། འོ་རེད། ཡི་དྭགས་དེ་ཆ་གཅིག་བྱས་ག་ཚོད་ཆགས་སོང་། གསུམ། དེ་ནས་དམྱལ་བ་དེ་ཆ་གཅིག་བྱས་བཞི། ཨ་ནི་དེ་ག་ས། དུད་འགྲོ་དེ་གཅིག་དང་ལྔ། འོ། ཆ་ལྔ་པ་ཟེར་དེ་དེ་རེད། ཆ་ཟེར་ཡ་དེ་ཆ་ཤས། ཆ་ཤས་ལྔ་ཡོད་པའི་རི་མོ་ཡིན་པས་ན་སྲིད་པ་འཁོར་ལོ་ཆ་ལྔ་པ། ར་འཕྲོད་སོང་ཨ། འདི་བྱས། ད་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་གྱི་དེའི་ནང་ལོགས་ལ། ལྷ་དང་ལྷ་མ་ཡིན་གྱི་འགྲོ་བ་གཉིས་མཉམ་དུ་བགྲངས་ནས། འགྲོ་བ་གཉིས་བྱས། དེ་ནས་འགྲོ་བ་གསུམ། འགྲོ་བ་བཞི། འགྲོ་བ་ལྔ། འགྲོ་བ་དྲུག་གང་ལྟར། དེ་འདྲའི་གི་འགྲོ་བ་རིགས་དྲུག་དེ། ལས་ཉོན་གྱི་གཞན་དབང་ཅན་ལ་ཡོད་པའི་འགྲོ་བ་རིགས་དྲུག་ཅིག་ཆགས་ཀྱི་ཡོད་པ་ཡིན་དུས། དེ་འདྲའི་འགྲོ་བ་རིགས་དྲུག་དེ། གང་འཁོར་བ་ཟེར་དེ་དེ་རེད་ད། འགྲིག་སོང་ཨ། ད་དེ་ནས་གང་གིས་འཁོར་བ་ཞེས་པ་དེ་ག་རེ་རེད་ཟེར་ཡོང་དུས། དཔེ་ཆ་ནང་ལ་ཡང་ཉོན་མོངས་དུག་གསུམ་དང་དགེ་མི་དགེའི་ལས་ཀྱི་དབང་གིས་འཁོར་བ་ཡིན་ཟེར་དཔེ་ཆ་འདུག་བ། དེ་ལ་འགྲེལ་བཤད་རྒྱག་ཡོང་དུས། དེ་ཡང་སྲིད་པ་འཁོར་ལོ་འདི་ལ་རིམ་པ་བཞི་ཡོད་པ་ལས། ནང་མའི་ནང་དུ་ཟེར་ནས་རིམ་པ་བཞི་ལབ་ཡ་དེ་དེ་རེད། འཁོར་ལོ་འདི་ནས་བྱས་ནས་གཅིག་འདུག་བ། དེ་འཁོར་ལོ་རི་མོ་གཅིག་བྱས། རིམ་པ་དང་པོ། དེ་ནས་གཉིས་པ། དེ་རིམ་པ་གཉིས་པ། དེ་ནས་རིམ་པ་གསུམ་པ། དེ་ནས་རིམ་པ་བཞི་པ། རིམ་པ་བཞི་བྱས། དེ་འདྲའི་གི་རིམ་པ་བཞི་ཡོད་པ་ལས། ནང་མའི་ནང་དུ་ཟེར་ཏེ་རིམ་པ་བཞི་པ་ནང་མ་དེ་རེད་བ། དེའི་ནང་ལ་ལ་རེད། ནང་མའི་ནང་དུ། ག་རེ་ཡོད་ལབ་པ་ཡིན་ན། ནང་མའི་ནང་དུ་ཕག་དང་བྱ་དང་སྦྲུལ་གསུམ་ཡོད། ད་དེ་འདུག་བ། ཕག་པ་བྱས། ཕག་པའི་ཁ་ནས་ཐོན་པའི་བྱ། ཕག་པའི་ཁ་ནས་ཐོན་པའི་སྦྲུལ་གསུམ་རེད། འདི་གསུམ་པོ་འདི་གིས་དུག་གསུམ་ཉོན་མོངས་འདི་མཚོན་པ་རེད། རེད་བ། ཕག་པ་འདི་གིས་གཏི་མུག་བྱ་འདི་གིས་འདོད་ཆགས། སྦྲུལ་འདི་གིས་ཞེ་སྡང་། འདི་བྱས་ནས་དུག་གསུམ་ཉོན་མོངས་བྱས། གནད་འགག་ག་རེ་ལབ་ན། བྱ་འདི་དང་། ག་ས། འདོད་ཆགས་མཚོན་པའི་བྱ་འདི་དང་། ཞེ་སྡང་མཚོན་པའི་སྦྲུལ་གཉིས་ཀ་ཕག་པའི་ཁ་ནས་བྱུང་འདུག་བ། དེ་ཟེར་དུས་ཕག་པ་དེ་གཏི་མུག་བདག་འཛིན་མ་རིག་པ་བྱས། བདག་འཛིན་མ་རིག་པ་ལ་བརྟེན་ནས་འདོད་ཆགས་ཨ་ནི་བྱ་འདི་དང་ཞེ་སྡང་ཨ་ནི་སྦྲུལ་བྱས་ནས་འདོད་ཆགས་ཆགས་སྡང་གཉིས་སྐྱེ་གི་ཡོད་རེད། དེ་མཚོན་པ་རེད་ད། ཁ་ཤས་ཀྱིས། ཕག་པ་ལ་བརྟེན་ནས་བྱ་བྱུང་། བྱ་ལ་བརྟེན་ནས་སྦྲུལ་བྱུང་། འདི་འདྲས་བྲིས་ཀྱི་འདུག་བ། ནོར་རེད་གསུངས་རེད། རེད་སོང་ཨ། ཨོ། ཁ་སང་ད་ལྟ་འདི་གཞུང་ཆེན་མོ་ཁ་སང་འགྲེལ་བཤད་རྒྱག་ཚར་ཡིན་པ། ཟླ་འོད་ནང་ནས་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་སྟངས་དང་ཟེར་ཡོད་རེད་བ། གཏི་མུག་བདག་འཛིན་མ་རིག་པ་ལ་བརྟེན་ནས་ཆགས་སྡང་གཉིས་སྐྱེས། འདི་མཚོན་པ་རེད། ད་འདི་ག་རེ། འཁོར་བ་ལ་འཁོར་མཁན་གྱི་རྒྱུ་རྐྱེན་གཙོ་བོ་གཅིག་དེ་དུག་གསུམ་ཉོན་མོངས་རེད་ཟེར་འདི་བྱས། ད་དུག་གསུམ་ཉོན་མོངས་དང་ལས་ཟེར་སྐད་ཆ་ཞིག་འདུག་བ། ད་དེ། དེ་ཡང་སྲིད་པ་འཁོར་ལོ་འདི་ལ་རིམ་པ་བཞི་ཡོད་པ་ལས། ནང་མའི་ནང་དུ་ཕག་དང་བྱ་དང་སྦྲུལ་གསུམ་དང་། ཕྱི་ཡི་འཁོར་ལོ་གཉིས་པས་ཕྱོགས་གཅིག་དཀར་ལ་ཕྱོགས་གཅིག་ནག་པོ་བྱས་པ་གཉིས་ཡོད། དེ་གཉིས་ཀྱི་རིམ་པ་བཞིན་གང་གིས་འཁོར་བ། རྒྱུ་ཉོན་མོངས་དུག་གསུམ་དང་ལས་དཀར་ནག་གཉིས་མཚོན་པ་ཡིན། དེ་ཡང་ཕག་གི་མ་རིག་པ་དང་བྱ་ཡི་འདོད་ཆགས་དང་སྦྲུལ་གྱི་ཞེ་སྡང་མཚོན་ནོ་ཟེར་བ་དང་། རིམ་པ་གཉིས་པ་འདི་རེད་དེ། དེ་ནས་བྱས་ནས་དཀར་པོ་ཞིག་འདུག་བ། དེ་རེད། དེ་ནས་མར་བྱས་ནས་ནག་པོ་ཞིག་འདུག་བ། གཉིས་རེད། བྱས་ཙང་ཀ། འདིའི་ནག་པོ་འདི་གིས་མི་དགེ་བའི་ལས་མཚོན་ལབ་དགོས་རེད། དཀར་པོ་འདི་གིས་དགེ་བའི་ལས་མཚོན་ལབ་རེད། ད་ནག་པོ་འདི་གིས་མི་དགེ་བའི་ལས་མཚོན་མཉམ་དུ། མི་འདི་འདྲའི་སེམས་ཅན་དེ་ཚོ་མར་ཁ་ལོག་འགྲོ་འདུག་བ། དེ་ག་རེ་མཚོན་རེད། མི་དགེ་བའི་ལས་ཀྱི་དབང་གིས་འགྲོ་བ་རྣམས་ངན་སོང་ལ་སྐྱེ་བ་དེ་མཚོན། དཀར་པོ་གི་རི་མོ་དེ་ཡིན་པ་ལ་མི་དེ་ཚོ་ཡར་འཕེར་འགྲོ་གི་འདུག་བ། དེ་ག་རེ་མཚོན་གྱི་ཡོད་རེད། ལས་དགེ་བའི་དབང་གིས་བདེ་འགྲོར་སྐྱེ་བ་ལེན་གྱི་ཡོད་པ་མཚོན། འོ་ད་འདུག་སེ་བྱས་ནས་གཉིས་བྱས། འགྲིག་སོང་ཨ། ད་ཡང་དཔེ་ཆ་ལྟ། ད་དཔེ་ཆ་ནང་ལ། གསུམ་པ་གང་དུ་འཁོར་བ་ནི། དེ་ནས་ཕྱི་ལོགས་ཀྱི་རིམ་པ་གསུམ་པས་འཁོར་ལོ་དེའི་ནང་གི་ཆ་ལྔའམ་དྲུག་གི་ནང་གི་འགྲོ་བ་རིགས་ལྔའམ་རིགས་དྲུག་གི་གནས་ལུས་ལོངས་སྤྱོད་བཟང་ངན་སྣ་ཚོགས་བྲིས་པ་དེ་ཡིས་མཚོན་པ་ཡིན་ནོ། ད་གང་དུ་འཁོར་བ་རེད་ཟེར་དུས། གང་དུ་ཞེས་པའི་ཚིག་དེ་གིས་འཁོར་ས་གི་གནས་དེ་བསྟན་གྱི་ཡོད་རེད། ད་གནས་དེ་ལ་ལྷ་ཡི་གནས་གཅིག་བྱས། མིའི་གནས་བྱས། ཨ་ནི་དུད་འགྲོའི་གནས། ཡི་དྭགས་ཀྱི་གནས། དམྱལ་བའི་གནས་བྱས་ནས། འོ་ད་འདུག་སེ་བྱས་ནས། གང་དུ་འཁོར་ས་གི་གནས་དེ་བསྟན་རེད། ཡིན་ན་ཡང་ང་ཚོ་དཔེ་ཆ་ནང་བཞིན་ཕྱིན་པ་ཡིན་ན་ག་རེ་དགོངས་པ་བཞེས་དགོས་རེད་ལབ་པ་ཡིན་ན། གང་དུ་འཁོར་བའི་གནས་ཀྱི་དབང་དུ་བཏང་ན། ཨ་ནི་གོང་དུ་གང་དུ་འཁོར་བའི་གནས་ཀྱི་དབང་དུ་བཏང་ན། དང་པོ་ཉིད་ལ་ཡ། ཨ་ནི། འགྲོ་བ་རིགས་དྲུག་གི་གནས་ཟེར་ཡ་གི་སྡེ་ཚན་གཅིག་ཡང་ན་ཁམས་གསུམ་གྱི་གནས། སྲིད་པ་གསུམ་གྱི་གནས་ཟེར་འགྲེལ་བཤད་གཅིག་གཉིས་ཡོང་གི་རེད། ཡང་གང་དུ་འཁོར་བ་རེད་ཟེར་སྐད་ཆ་དེ་གི་ནང་ལ། ཨ་ནི་སྐྱེ་བ་ལེན་སྟངས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ཨ་ནི་སྐྱེ་གནས་བཞི། མངལ་སྐྱེས། སྒོང་སྐྱེས། དྲོད་སྐྱེས། རྫུས་སྐྱེས་བྱས་ནས་སྐྱེ་གནས་བཞི་བཤད་དགོས་རེད་ཡང་། འདི་གཅིག་བྱས། རེད་སོང་ཨ། སྐྱེ་གནས་བཞི་བྱས། འོ་རེད། ཡང་གང་དུ་སྐྱེ་སའི་གི་སྲིད་པའི་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། སྲིད་པ་སྐད་ཆ་བཤད་པ་ཡིན་ན། འཆི་སྲིད། བར་སྲིད། ཨ་ནི་མངོན་མཐོའི་གི་སྲིད་པ། ཨ་ནི་སྐྱེ་སྲིད་བྱས་ནས་སྲིད་པ་བཞིའི་རྣམ་གཞག་དོན་དག་མདོར་བསྡུས་ན། སྲིད་པ་བཞི། སྐྱེ་གནས་བཞི། ཁམས་གསུམ། འགྲོ་བ་རིགས་དྲུག་གི་གནས་ཟེར་འདུག་སེ་མར་འགྲོ་དགོས་པ་རེད། འོ་ད་དེ་བར་དུ་འགྲིག་པ་བྱེད། ད་བཞི་པ། ཚུལ་ཇི་ལྟར་འཁོར་བ་ནི་ཟེར། ད་དཔེ་ཆ་ནང་གཟིགས་ཡ། བཞི་པ་ཚུལ་ཇི་ལྟར་འཁོར་བ་ནི། འཁོར་ལོ་རིམ་པ་གཉིས་པར་ལས་དཀར་པོ་མཚོན་བྱེད་ཀྱི་སྟེང་དུ་སེམས་ཅན་བདེ་འགྲོ་བའི་བྱད་གཟུགས་མདོག་དཀར་ལ་ཡིད་དུ་འོང་བ་འགའ་ཤས་དང་། ལས་ནག་པོ་མཚོན་བྱེད་ཀྱི་སྟེང་དུ་ངན་འགྲོ་བའི་བྱད་གཟུགས་མདོག་ནག་ལ་ཡིད་དུ་མི་འོང་བ་འགའ་ཤས་བྲིས་པ་དེ་དག་གིས་བདེ་འགྲོ་ངན་འགྲོ་གཉིས་ཀྱི་བར་སྲིད་ཨ་ནི་མཚོན་པ་ཡིན་ལ། ད་ཤོག་གུ་11་ད་མཚོན་པ་ཡིན་ལ། འདི་དང་འཁོར་ལོ་རིམ་པ་བཞི་པ་དེ་ལ་ཆ་12་ཕྱེ་བའི་ནང་དུ་རྟེན་འབྲེལ་ཡན་ལག་12་མཚོན་བྱེད་ཀྱི་རི་མོ་12་པོ་དེ་དག་གིས་འགྲོ་བ་རྣམས་ཇི་ལྟར་འཁོར་བར་མཚོན་པ་ཡིན། དེ་ཡང་ད་ཡང་དེ་ཡིན་ད། པར་སྒང་ནས་གཟིགས་ཡ། ད་འདི་གནད་འགག་ཞེ་པོ་རེད། ད་རྣམ་པ་ཚོ་གིས་དོ་སྣང་དེ་གནང་དགོས་ཡ་དེ། ཨོ་ཡ། ཨོ་ཡ། ད་དེ་ཡང་རིམ་པ་དེ། འདུག་བ། སྲིན་པོ་འཇིགས་སུ་རུང་བ་འདི་གི་མཆེ་བ་གི་ཁ་ལ་ཡང་སླེབས་བསྡད་པ། གཅིག་བྱས་རི་མོ་དང་པོ། རི་མོ་གཉིས་པ། རི་མོ་གསུམ་པ། རི་མོ་བཞི་པ། རི་མོ་ལྔ་པ། རི་མོ་དྲུག་པ། རི་མོ་བདུན་པ། བརྒྱད་པ། དགུ་པ། 10་པ། 11། 12། རི་མོ་12་འདུག་བ། ད་འདི་ནི་རི་མོ་དང་པོ་འདི་རེད། རི་མོ་དང་པོ་འདི་གིས་ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་ནང་གི་འཁོར་བ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12་ནང་ནས་ཐོག་མ་མ་རིག་པ་བསྟན། ད་འདི་ཡིན་ཙང་ཁྱེད་རང་ཚོ་གིས་འདི་རི་མོ་དང་པོ་འདི་མ་རིག་པ་ཡིན་པ་ཧ་གོ་ནས་གཡས་སྐོར་བྱས་ནས་ཨ་ནི་ཏག་ཏག་12་འགྲོ། ཐོག་མ་མ་རིག་པ། ཐོག་མ་མ་རིག་པའི་རི་མོ། གཉིས་པ་འདུ་བྱེད་ཀྱི་ལས་ཀྱི་རི་མོ། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ། 11་པ་སྐྱེ་བ། 12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། འགྲིག་སོང་ཨ། དེ་ད་ང་ཚོར་ཞིབ་ཕྲ་འགྲོ་གིན་ད་རེ་རེ་བྱས་ད་བསྡད་ཤག་ད་དཔེ་ཆ་གཟིགས་ཨ། རི་མོ་དང་པོ། ད་དེ་འདུག་བ། དེ་ཤོག་གུ་11་གི་ཐིག་ཕྲེང་གསུམ་པ་ལ་གཟིགས་ཨ། རི་མོ་དང་པོ། དམུས་ལོང་འཁར་བ་ལ་བརྟེན་ནས་འགྲོ་བ་བྲིས་པ་དེས་ནི། རྟེན་འབྲེལ་12་ལས་དང་པོ་མ་རིག་པ་མཚོན་ལ། གསལ་པོ་ཨ་འདུག་རེད་སོང་ཨ། མ་རིག་པའི་དོན་ནི། རང་འབྲས་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་ཟེར་ཏེ་ད་ལྟ་གཉིས་པ་འདུ་བྱེད་ཀྱི་ལས་དེ་བྱས། དེ་འདྲའི་གཉིས་པ་འདུ་བྱེད་ཀྱི་ལས་ཀུན་ནས་སློང་བྱེད་ཀྱི་མི་ཤེས་པ། གཉིས་པ་འདུ་བྱེད་ཀྱི་ལས་དེ་གསོག་མཁན། ལས་དེ་ཚུར་ཡར་འཐེན་ཡོང་མཁན། ལས་དེ་ཕར་བཟོ་མཁན། བསྐྲུན་པར་བྱེད་མཁན། ཀུན་ནས་སློང་བྱེད་ཀྱི་མི་ཤེས་པ་དེ་ཡིན། ད་མི་ཤེས་པ་ཟེར་ཡ་དེ་ལ། ད་གིན་ཞུས་པ་ནང་བཞིན། སློབ་དཔོན་ཐོགས་མེད་བྱས་ཡིན་ན་རྨོངས་པ་ལ་ཕར་ཕྱིན་པ་རེད། སློབ་དཔོན་ཀླུ་སྒྲུབ་ཡབ་སྲས་བྱས་པ་ཡིན་ན། རིག་པ་དང་འཛིན་སྟངས་འགལ་བའི་ཨ་ནི་མ་རིག་པ་བདག་འཛིན་ལ་ཚུར་ཕྱིན་པ་རེད། དེ་ཡིན་དུས་མི་ཤེས་པ་དེ་ཡིན། འདིའི་རི་མོ་དེ་ཡི་མཚོན་ཚུལ་ནི། ད་མ་རིག་པ་གཅིག་ཡོད་རེད། འདི་ཟེར་དེ་མ་རིག་པ་བྱས། མ་རིག་པ་དེ་རི་མོ་འདི་གིས་ག་འདྲ་མཚོན་གྱི་རེད་ལབ་ན། འདི་རི་མོ་དེ་ཡི་མཚོན་ཚུལ་ནི། དམུས་ལོང་མིག་ལོང་བའི་དབང་གིས་ཇི་ལྟར་འདོད་པ་ལྟར་བདེ་བའི་ལམ་དུ་འགྲོ་མི་ཐུབ་པ་བཞིན་དུ། འཁོར་བའི་འགྲོ་བ་ཡང་མ་རིག་པའི་དབང་གིས་རྟེན་འབྲེལ་དང་ལས་འབྲས་སོགས་ལ་རྨོངས་ནས་ཚུལ་མིན་ཡིད་བྱེད་དང་ཆགས་སྡང་གི་དབང་གིས་ལས་བསགས་ཏེ། འཁོར་བར་འཁོར་ཏེ་སྡུག་བསྔལ་བར་འགྱུར་བ་ལས་ཐར་པར་འགྲོ་མི་ནུས་པ་མཚོན་ནོ། ནག་པོ་ཞེ་པོ་འདུག་སྡོམ་ཞེ་པོ་རྒྱག་འདུག་བ། མ་རིག་པ་དེ་གིས་དམུས་ལོང་དེ་ག་རེ་མཚོན་པ་རེད་ཟེར། མ་རིག་པ་མཚོན་རེད་ཟེར། འདི་གཅིག་པོ་མ་ཡིན་པ། དམུས་ལོང་ཡིན་ཙང་འགྲོ་ས་ལམ་ཁ་ཚང་མ་མ་ཤེས། འགྲོ་ས་ལམ་ཁ་མ་ཤེས་ཙང་སོ་སོ་འགྲོ་བདེ་བ་ཡོང་ས། སོ་སོ་པའི་འགྲོ་འདོད་ས་ཀྱི་ས་ཆ་དེ་ལ་ཁྱོན་ནས་འགྲོ་ཐུབ་ཀྱི་ཡོད་མ་རེད་པ། དེ་ནང་བཞིན་ང་རང་ཚོ་འགྲོ་བ་སེམས་ཅན་བདེ་བ་འདོད་པ་རེད། བདེ་བ་མཐར་ཐུག་པ་དེ་སངས་རྒྱས་དང་ཐར་པ་རེད། དེ་འདྲའི་ཐར་པའི་ས་ལ་སྡུག་བསྔལ་མེད་པའི་ཐར་པའི་ས་ལ་འགྲོ་དགོས་བསམ་གྱི་ཡོད་རེད་དེ། མ་རིག་པའི་དབང་གིས་དེ་ས་ལ་བཅད་འགྲོ་ཐུབ་ཀྱི་མ་རེད། ད་དུང་སྡུག་ས་ནས་སྡུག་བསྔལ་སྐྱེ་ཡག་གི་རྒྱུ་རྐྱང་རྐྱང་བསྒྲུབས་ནས་སྡུག་བསྔལ་གྱི་གནས་ལ་ཡར་འགྲོ་བསྡད་ཀྱི་ཡོད་རེད། འོ་ད་འདི་གསུངས་རེད། རེད་སོང་ཨ། འོ་ད་རི་མོ་དང་པོ་འདི་གི་འདི་རེད་དོ། ད་གཞུག་མ་ཁྱེད་རང་ཚོ་སྒོམ་རྒྱག་དུས་འདི་ཞེ་དྲག་གནད་འགག་ཡོད། པར་འདིའི་མདུན་ལ་ངས་རྐང་བཙུགས་ནས་པར་སྤྲད་དགོས་རྒྱུ་མཚན་དེ་དེ་རེད་བ། པར་འདི་མདུན་ལ་བཞག་ཨ་ནི་འདུག་སེ་མར་བསམ་བློ་བཏང་ནས་ད་མ་རིག་པ་ཟེར་དུས་རི་མོ་འདི་ལ་གཅིག་བལྟས། ཨ་ནི་འགྲེལ་བཤད་དེ་གཅིག་བསམ་བཏང་། ད་མ་རིག་པ་ཟེར་དེ་དངོས་གནས་དྲང་གནས་དེ་འདྲས་ཅིག་གནས་སྟངས་དེ་འདྲས་ཅིག་རེད་འདུག་བ་བསམ། ཨ་ནི་སོ་སོའི་སེམས་ནང་ལ་ཅིག་ཚོར་བ་འདྲ་བོ་ཅིག་སླེབས་ཐུབ་ཡ་བྱེད། རེད་སོང་བ། ད་དེ་ནས་ཨང་ཀི་གཉིས་པ་འགྲོ་གི་ཡིན་ད། མ་རིག་པ་ཟེར་དེ་ཚར་སོང་། གཉིས་པ་འདུ་བྱེད་ཀྱི་ལས། ད་གང་ལྟར་མ་རིག་པ་ཟེར་ཡ་དེ། མིག་ལོང་བསྡད་མཁན་གྱི་མི་གཅིག་འཁར་རྒྱུག་ལ་བརྟེན་ནས་འགྲོ་བསྡད་པ་ཅིག་ཡོད་རེད་བ། རི་མོ་འདི་རེད། ད་འདི་གིས་མཚོན་པའི་དོན་དག་དེ་ད་ལྟ་འགྲེལ་བཤད་བརྒྱབ་ཚར་སོང་ཨ། ད་གཉིས་པ་འདུ་བྱེད་ཀྱི་ལས། གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ་ད་མི་གཅིག་གིས་བུམ་པ་ཆེ་ཆུང་འདྲ་མི་འདྲ། བུམ་པ་ཡག་སྡུག་འདྲ་མི་འདྲ་བཟོ་བསྡད་པ་ཅིག་ཡོད་རེད་བ། དེ་རེད། དེ་ཟེར་ཡ་དཔེ་ཆ་ནང་ལ། གཉིས་པ། རི་མོ་གཉིས་པ། རྫ་མཁན། རྫ་མཁན་ཟེར་ག་རེ། རྫ་ཡི་བུམ་པ་བཟོ་མཁན། རྫ་ཡི་བུམ་པ་བཟོ་མཁན་གྱི་མི་དེ་ཚོ་ལ་རྫ་མཁན། རི་མོ་གཉིས་པ་རྫ་མཁན་དེས་ནི་རྟེན་འབྲེལ་གཉིས་པ་འདུ་བྱེད་ཀྱི་ལས་མཚོན་ལ། གཉིས་པ་འདུ་བྱེད་ཀྱི་ལས་དེ་མཚོན་གྱི་ཡོད་རེད་བྱས། མཚོན་ལ། འདུ་བྱེད་ཀྱི་ལས་ཀྱི་དོན་ནི་མ་རིག་པའི་དབང་གིས་བྱུང་བའི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ཡིན། མཚོན་ཚུལ་ནི། ད་རི་མོ་འདི་གི་མཚོན་སྟངས་ག་འདྲ་རེད་ཟེར་ན། རྫ་མཁན་གྱིས་ཟེར། ད་རྫ་མཁན་གྱིས་ག་རེ་བྱེད་ཀྱི་རེད། རྫ་ཡི་སྣོད་བུམ་པ་འདྲ་བོ་ཐ་ལི་འདྲ་བོ་དེ་འདྲས་རྫ་ཡི་སྣོད་བཟང་པོ་དང་ངན་པ། ཆེན་པོ་དང་ཆུང་ཆུང་སྣ་ཚོགས་བཟོས་པ་ལྟར། བཟོ་ཡ་བཞི་འདུག་བ། བཟང་པོ་ཡང་བཟོ་གི་རེད། ངན་པ་ཡང་བཟོ་གི་རེད། ཆེན་པོ་ཡང་བཟོ་གི་རེད། ཆུང་ཆུང་ཡང་བཟོ་གི་རེད་བ། བཟང་ངན་ཆེ་ཆུང་སྣ་ཚོགས་བཟོས་པ་ལྟར། འདི་ནང་བཞིན་མ་རིག་པའི་དབང་གིས་ལས་ཅིག་བསགས་ཡོང་དུས་ལས་དེ་གིས་བྱ་བ་ག་རེ་བྱེད་ཀྱི་རེད་ལབ་ན། ལས་ཀྱིས་འཁོར་བའི་སྐྱེ་བ་བཟང་པོ། འཁོར་བའི་སྐྱེ་བ་ངན་པ། འཁོར་བའི་སྐྱེ་བ་བཟང་པོ་ཟེར་དེ་བདེ་འགྲོ། འཁོར་བའི་སྐྱེ་བ་ངན་པ་ཟེར་དུས་ངན་འགྲོ། འདུག་བྱས་ནས་འཁོར་བའི་སྐྱེ་བ་བཟང་ངན་དང་བྱས། ད་གིན་ཆེ་ཆུང་གི་དཔེ་དེ་གིས་ག་རེ་རེད་ཟེར་ན་ལོངས་སྤྱོད་ཆེ་ཆུང་། འོ། སྣ་ཚོགས་འགྲུབ་པར་མཚོན་ནོ། འགྲིག་སོང་བ། འོ་ད་དེ་བྱེད། ད་དེ་ནས་འདིའི་གཞུག་གུ་དེ་ལ་དེ་གི་གཉིས་པ་འདུ་བྱེད་ཀྱི་ལས་སྐོར་དེ་འགྲིག་པ་བྱེད། ད་གཉིས་པ་གསུམ་པ་རྣམ་ཤེས། ད་དེ་རི་མོ་ལག་པས་བཀག་འདུག་བ། ད་གསུམ་པ་རྣམ་ཤེས་དེ་ག་འདྲ་རེད་ལབ་ན་དཔེ་ཆ་ནང་ལྟ། རི་མོ་གསུམ་པ། རི་མོ་གསུམ་པ། སྤྲེའུ་དེ་ད་ཕ་གི་ལ་སྤྲེའུ་ཅིག་ཡོད་རེད། མ་དེ་མཐོང་ཙམ་ཅིག་འདུག་བ། དེ་སྤྲེའུ་མར་མཆོངས་བསྡད་འདུག་བ། ཁང་པ་གཅིག་ནས་གཅིག་ལ་མར་མཆོངས་བསྡད་འདུག་བ། འོ་དེ་རེད། སྤྲེའུ་དེ་ཡིས་ཟེར་འདུག་བ། སྤྲེའུ་དེ་ཡིས་ནི། རྟེན་འབྲེལ་གསུམ་པ་རྣམ་ཤེས་མཚོན་ལ། རྣམ་ཤེས་ཀྱི་དོན་ནི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་བག་ཆགས་བསྒོ་བའི་གཞིར་གྱུར་པའི་རྣམ་ཤེས་དེ་ཡིན། ད་འདི་ལ་མཚན་ཉིད་ཀྱི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན། རྟེན་འབྲེལ་ཡན་ལག་12་ཀྱི་ནང་གི་གསུམ་པ་རྣམ་ཤེས་དང་སྤྱིར་རྣམ་ཤེས་གཉིས་ཁ་ཁ་བཞག། རྟེན་འབྲེལ་ཡན་ལག་12་ཀྱི་ནང་གི་གསུམ་པ་རྣམ་ཤེས་ཟེར་ཡ་དེ་ད་ལྟ་ལབ་པ་ནང་བཞིན། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་བག་ཆགས་བསྒོ་བའི་གཞིར་གྱུར་པའི་རྣམ་ཤེས་དེ་ཡིན། དེ་འདྲའི་རྣམ་ཤེས་དེ་གིས་འཁོར་བའི་སྐྱེ་བ་འཕེན་ཡ་ལ་གྲོགས་བྱེད་ཀྱི་ཡོད་རེད། རྐྱེན་བྱེད་ཀྱི་ཡོད་རེད། སྤྱིར་རྣམ་ཤེས་ལབ་ན་ཆ་གཉིས་རེད་བ། སྟོང་པ་ཉིད་རྟོགས་པའི་བློ་ཡང་ཡོད་རེད་བ། འོ་ད་དེ་རེད། དེ་ཡིན། མཚོན་ཚུལ་ནི། ད་མཚོན་སྟངས་ག་རེ། སྤྲེའུ་འདི་གི་མཚོན་སྟངས་ག་རེ་ལབ་ན། སྤྲེའུ་འདི་གིས་གནས་གཅིག་ནས་གནས་གཅིག་ཏུ་སྡོད་ཚུགས་མི་ཐུབ་པ་དང་། ལྗོན་ཤིང་གཅིག་ནས་གཞན་དུ་རྒྱུ་བ་ལྟར། རྣམ་ཤེས་དེ་ཡང་དམིགས་པ་གཅིག་ལ་མི་གནས་པར་གཡེང་ཞིང་། འཁོར་བའི་གནས་གཅིག་ནས་གཅིག་གཞན་དུ་འགྲོ་བར་མཚོན། དངོས་གནས་རེད་ད། ཐོག་མཐའ་མེད་པའི་སེམས་པ་ནི་གསུངས་པ་ནང་བཞིན་བྱས་ནས་ང་ཚོའི་རྣམ་པར་ཤེས་པ་དེ་སྐྱེ་བ་སྔ་མ་སྔ་མ་སྔ་མ་ཡང་མཐའ་མི་འདུག་བ། ད་དུང་མ་འོངས་པ་སྐྱེ་བ་ཕྱི་མ་ཕྱི་མ་མཐའ་མེད་པ་ལ་འགྲོ་གི་ཡོད་རེད་བ། བྱས་ཙང་ཀ་རང་གི་སེམས་དེ་དམིགས་པ་གཅིག་ལ་ཡང་མ་གནས། འཁོར་བའི་སྐྱེ་བ་ལ་མུ་མཐུད་ནས་དཔེ་འདྲ་མི་འདྲ་སྐྱེ་བ་བླངས་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་སྤྲེའུ་ནང་བཞིན་དཔེ་གཅིག་དགོས་ཡ་དེ་དེ་ཡིན་ལབ་པ་རེད། རེད་སོང་བ། འགྲོ་བར་མཚོན་ནོ། ད་འདི་བར་དུ་འགྲིག་སོང་། ད་དེ་ནས་འདི་གཞུག་དེ་དེ་རེད། རི་མོ་བཞི་པ་དེ་རེད། རི་མོ་བཞི་པ་དེ་ག་རེ་རེད་ཟེར་ན་གྲུ་གཟིངས་རེད། གྲུ་གཟིངས་རེད་བ། དཔེ་ཆ་ལྟ། རི་མོ་བཞི་པ་གྲུ་གཟིངས་དེ་ནི་ཟེར། གྲུ་གཟིངས་ཀྱི་རི་མོ་ཅིག་ཡོད་རེད་བ། འོ་དེ་རེད། གྲུ་གཟིངས་ཀྱི་རི་མོ་དེ་གིས་ག་རེ་མཚོན་ཟེར་ན་རྟེན་འབྲེལ་བཞི་པ་མིང་གཟུགས་མཚོན་ལ། ད་གིན་མིང་གཟུགས་འགྲེལ་བཤད་རྒྱག་ཡིན་པ། མིང་གི་རྟེན་འབྲེལ་དང་གཟུགས་ཀྱི་རྟེན་འབྲེལ་ཟེར། གང་ལྟར་ཕུང་པོ་ལྔ་དེ་ཡིན་པ། མིང་གཟུགས་མཚོན་ལ། མིང་གཟུགས་ཀྱི་དོན་ནི་ལས་ཀྱིས་འཕངས་ཤིང་སྐྱེ་མཆེད་ཀྱི་སྔོན་རོལ་དུ། སྐྱེ་མཆེད་དེ་ལྔ་པ་ཡིན་པ། ལྔ་པ་སྐྱེ་མཆེད་ཀྱི་སྔོན་རོལ་དུ་བྱུང་དགོས་རེད་བ། སྐྱེ་མཆེད་ཀྱི་སྔོན་རོལ་དུ་བྱུང་བ་ཟེར་ཏེ་ལྔ་པ་སྐྱེ་མཆེད་ལ་ལྟོས་ན་སྔོན་ལ་ཁོ་བཞི་པ་ཡིན་ཙང་། ལྔ་པ་སྐྱེ་མཆེད་ཀྱི་སྔོན་རོལ་དུ་བྱུང་བས། རྣམ་སྨིན་གྱི་ཕུང་པོ། བྱས་ཙང་ལས་ཀྱི་རྣམ་པར་སྨིན་པའི་ཕུང་པོ་རེད་ལ་རེད། འདི་ལ་ཟེར་དུས། རྣམ་སྨིན་གྱི་ཕུང་པོ་འདི་ལ་མིང་གཟུགས་གཉིས་ཕྱེ་ཚུལ་གོང་དུ་བཤད་ཟིན། དེ་ལྟ་མིང་གི་ཕུང་པོ་ཡིན་མཁན་གྱི་རྣམ་སྨིན། གཟུགས་ཀྱི་ཕུང་པོ་ཡིན་མཁན་བྱས་ནས་སྡེ་ཚན་གཉིས། གཟུགས་ཀྱི་ཕུང་པོ་དེ་གཅིག་བྱས། མིང་གི་ཕུང་པོ་ནང་ལ་བཞི་ཡོད་བ། འོ་ད་དེ་རེད། གོང་དུ་བཤད་ཟིན། མཚོན་ཚུལ་ནི། འགྲུལ་མི་རྣམས་ཀྱིས་གྲུར་ཞུགས་ཏེ་ཕ་རོལ་ཏུ་འགྲོ་ཞིང་སླེབས་པ་ལྟར། འདི་རེད་བ། འགྲུལ་པ་དེ་ཚོ་གྲས་དེ་གིས་ཆུའི་ཚུར་རོལ་གྱི་གྲུ་གཟིངས་ནང་ལ་ཞོན། དེ་ནས་གྲུ་གཟིངས་ཕར་ཕྱེ་ནས་ཆུའི་ཕ་རོལ་ལ་སླེབས་ཀྱི་ཡོད་རེད་བ། དེ་ལབ་ཀྱི་ཡོད་རེད་ད། འགྲུལ་མི་རྣམས་ཀྱིས་གྲུར་ཞུགས་ཏེ་ཕ་རོལ་ཏུ་འགྲོ་ཞིང་སླེབས་པ་ལྟར། རང་ཅག་ཚེ་འདི་ནས་སྐྱེ་བ་ཕྱི་མར་འགྲོ་དུས་ཀྱང་བར་སྲིད་པའི་ལུས་བླངས་ནས་དེར་ཞུགས་ཏེ། འགྲོ་ནས་སྐྱེ་སྲིད་དུ་སླེབས་པར་མཚོན། དེ་རེད་ད། སྲིད་པ་བཞི་གི་སྐད་ཆ་དེ་སླེབས་ཀྱི་ཡོད་རེད། སྲིད་པ་བཞི་གི་སྐད་ཆ་བཤད་ཡ་ཡིན་ན་ག་འདྲ་རེད་ཟེར་ན། དང་པོ་ཉིད་ལ་ཡ་ཨ་ནི་འཆི་སྲིད་དེ་སླེབས། འཆི་སྲིད་ཀྱི་གཞུག་གུ་དེ་ལ་ཡ་མི་དེ་ཕར་ཤི་ནས་བར་སྲིད་ལ་སྐྱེས། བར་སྲིད་དེ་ལ་སྐྱེས་ཚར་བའི་གཞུག་གུ་ལ་བར་སྲིད་པའི་སེམས་ཅན་སྲོག་ཆགས་བར་སྲིད་པའི་སེམས་ཅན་དེ་དཔེར་ན་འགྲོ་བ་མི་ལ་ཡ་སྐྱེས་མཁན་ཡིན་ན་ཕ་མ་གཉིས་ཀྱིས་ཨ་ནི་ཉལ་པོ་བྱས་ནས་ཨ་ནི་མ་ཡི་མངལ་གྱི་ནང་དུ་བྱུང་བཞག་པའི་ཕ་མའི་ཁུ་ཁྲག་འདུས་པ་བྱས། དེ་འདྲའི་འདུས་པ་དེ་ནང་ལ་འདུག་སེ་མར་སྐྱེ་བ་ལེན་ཡོང་དུས་དེའི་གནས་སྐབས་ཀྱི་སྲིད་པ་དེ་ལ་སྐྱེ་སྲིད་ཟེར་གྱི་ཡོད་རེད་བ། བྱས་ཙང་བར་སྲིད་ནས་སྐྱེ་སྲིད་དུ་སླེབས། སྐྱེ་སྲིད་དུ་འདུག་སེ་སླེབས་པ་དང་ཕུང་པོ་ལྔ་གྲུབ་པ་ཡིན་པ་ཡིན་ཙང་མིང་གཟུགས་གྲུབ་པ་རེད་བ། བྱས་ཙང་ཀ་འདུག་སེ་མཚོན་གྱི་ཡོད་རེད་ལབ་པ་རེད། སོང་ང་། སྐྱེ་སྲིད། ད་སྐྱེ་སྲིད་དེ་སྐྱེ་བའི་སྲིད་པ་ཉོན་མོངས་ཅན། སྐྱེ་སྲིད་དང་པོ་དེ་དེ་རེད། དེའི་གཞུག་གུ་ཨ་ནི་ག་རེ་ཆགས་འགྲོ་གི་ཡོད་རེད། མངོན་འདོད་ཀྱི་སྲིད་པ། བྱས་ཙང་སྲིད་པ་བཞི་འདུག་སེ་འགྲོ་གི་ཡོད་རེད། རང་ཅག་ཚེ་འདི་ནས་སྐྱེ་བ་ཕྱི་མར་འགྲོ་དུས་ཀྱང་བར་སྲིད་པའི་ལུས་བླངས་ནས་དེར་ཞུགས་ཏེ་འགྲོ་ནས་སྐྱེ་སྲིད་དུ་སླེབས་པར་མཚོན་ནོ། བྱས། ལྔ་པ། རི་མོ་ལྔ་པ། ཡུལ་འཁོར་གྲོང་སྟོང་། ད་རི་མོ་ལྔ་པ་དེར་བལྟས། ཡུལ་འཁོར་ཡིན་པ་གང་ཞིག་ལ་གྲོང་ཁྱེར། ཁང་པ་ཡོད་པ་བྱས། ཡིན་ནའི་དེ་ལ་བསྡད་མཁན་གྱི་མི་ཡོད་མ་རེད། གྲོང་སྟོང་རེད། གྲོང་སྟོང་། བྱས་ཙང་། རི་མོ་ལྔ་པ་ཡུལ་འཁོར་གྲོང་སྟོང་དེ་ཡིས་ནི། རྟེན་འབྲེལ་ལྔ་པ་སྐྱེ་མཆེད་མཚོན་ལ། ད་སྐྱེ་མཆེད་མཚོན་གྱི་རེད་ལ་རེད། ད་སྐྱེ་མཆེད་དེ་ད་གིན་ཞུས་ཚར་ཡིན་ད། བཞི་པ་མིང་གཟུགས་ཁོ་རང་ཡང་ཡར་རྒྱས་ཆེ་རུ་ཕྱིན་ནས། མི་དང་ལྷ། དུད་འགྲོ་ག་རེ་ཡིན་ནའི་དེའི་རྣམ་པ་ཅན་ཆགས་ཡོང་དུས། དེ་འདྲའི་སྐབས་ཀྱི་ཕུང་པོ་ལྔ་དེ་ལ་སྐྱེ་མཆེད་ཟེར་གྱི་རེད་ཟེར་ཡིན་པ། སྐྱེ་མཆེད་མཚོན་ལ། སྐྱེ་མཆེད་ཀྱི་དོན་ནི་ལས་ཀྱིས་འཕངས་པའི་སྔོན་དུས་ཀྱི་སྲིད་པའི་གནས་སྐབས་ཀྱི་རྣམ་སྨིན་གྱི་ཕུང་པོ་ཡིན། ད་གིན་ང་ཚོ་བཞི་པ་མིང་གཟུགས་འདི་སྐྱེ་སྲིད་ཀྱིས་བསྡུས་པའི་རྣམ་སྨིན་གྱི་ཕུང་པོ་རེད་བ། ད་བཞི་པ་མིང་གཟུགས་ནས་ལྔ་པ་སྐྱེ་མཆེད་ཆགས་ཡོང་དུས་སྲིད་པ་བཞི་གི་ནང་ནས་མངོན་འདོད་ཀྱི་སྲིད་པ་སླེབས་ཡིན་ཙང་མངོན་འདོད་ཀྱི་སྲིད་པས་བསྡུས་པའི་རྣམ་སྨིན་གྱི་ཕུང་པོ་ལབ་པ་རེད། མངོན་འདོད་ཀྱི་སྲིད་པའི་གནས་སྐབས་ཀྱི་རྣམ་སྨིན་གྱི་ཕུང་པོ་དེ་ཡིན། མཚོན་ཚུལ་ནི། ཤོག་གུ་12་དང་། ཡུལ་འཁོར་རམ། གྲོང་སྟོང་དེར། གྲོང་ཁྱེར་སྟོང་པ་ཟེར་གོ། གྲོང་ཁྱེར་སྟོང་པ། གྲོང་སྟོང་དེར། གྲོང་སྟོང་དེར་རེད་བ། བསྡད་གནས་ཡོད་ཀྱང་སྡོད་མཁན་མེད་པ་ལྟར། བསྡད་གནས་ཡོད་ཀྱང་ཟེར་དུས་བསྡད་ས་ཀྱི་ས་ཆ་ཡོད་རེད། ཡིན་ན་ཡང་སྡོད་མཁན་གྱི་མི་ཡོད་མ་རེད་ད། བསྡད་གནས་ཡོད་ཀྱང་སྡོད་མཁན་མེད་པ་ལྟར། སྐྱེ་མཆེད་ཀྱི་གནས་སྐབས་སུ་རྟེན་མིག་དབང་ཡོད། མིག་དབང་སོགས་གྲུབ་ཀྱང་ཟེར་དུས་མིག་དབང་པོ། རྣ་དབང་པོ། སྣའི་དབང་པོ། ལྕེ་དབང་པོ་སོགས་དབང་པོ་ལྔ་ཀ་ཡོད་རེད། དབང་པོ་ལྔ་ཀ་ཡོད་རེད་དེ། དབང་པོ་ལྔ་དང་དམིགས་པ་ཡུལ་ལྔ་དང་། དབང་པོ་ལྔ་དང་དམིགས་པ་ཡུལ་ལྔ་འཕྲད་ནས་མིག་ཤེས་དང་རྣ་ཤེས་ལ་སོགས་པ་དབང་ཤེས་སྐྱེ་ཡ་ཡོད་མ་རེད། དྲུག་པ་ཡིད་ཤེས་སྐྱེ་གི་ཡོད་རེད། ཡིན་ན་ཡང་དབང་ཤེས་ལྔ་སྐྱེ་གི་ཡོད་མ་རེད། དེ་འདྲ་ཡིན་ཙང་དབང་པོ་ཡོད་པ་འདི་གིས་གྲོང་སྟོང་ག་ས་གྲོང་པ་ཡོད་པ་བྱས། མིག་ཤེས་ལ་སོགས་པ་དབང་ཤེས་མེད་པ་འདི་གིས་སྡོད་མཁན་གྱི་མི་མེད་པ་དེ། འོ་ད་དེ་རེད་ད། སྐྱེ་མཆེད་ཀྱི་གནས་སྐབས་སུ་རྟེན་མིག་དབང་སོགས་གྲུབ་ཀྱང་ཞེས་པ་འདི་གིས་ཁང་པ་སྟོང་པ་དེ་ཡོད་པ་བྱས། བརྟེན་པ་མིག་ཤེས་སུ་མ་གྲུབ་ཞེས་པའི་ཚིག་འདི་གིས་ཁང་པ་སྡོད་མཁན། ཁང་པ་དེ་ལ་སྡོད་མཁན་གྱི་མི་མེད་པ། འོ་དེ་གཉིས་དཔེ་དོན་སྦྱར་སོང་ང་། མ་གྲུབ་པར་མཚོན་ནོ་ཟེར། དེ་དུས་དབང་ཤེས་མེད་ཟེར་དགོས་ཀྱི་ཡོད་པ་འདྲ། ད་ཡིན་ནའི་རྟགས་གསལ་བཏང་ཡོང་དུས་ལུས་ཤེས་ཡོད་ལབ་དགོས་རེད། མིག་ཤེས་མེད། རྣ་ཤེས་མེད། ལྕེ་ཤེས་མེད། རེད་སོང་ང་། ལུས་ཤེས་དེ་ཡོད་ལབ་དགོས་སོར་ཞོར་རྟགས་གསལ་ཡག་པོ་བཏང་ཡོད་ན་ཧ་གོ་སོང་ང་། ད་དེ་ནས་འདིའི་གཞུག་གུ་དེ་ལ་དྲུག་པ། རི་མོ་དྲུག་པ་ཟེར། ད་རི་མོ་དྲུག་པ་འདི་ནས་འདིར་སླེབས་སོང་། ད་རི་མོ་དྲུག་པ་འདི་ག་རེ་རེད་འདུག་ཕོ་མོ་འོ་བྱེད་པ། བུ་དང་བུ་མོ་གཉིས་འོ་སྐྱེ་བ་སྦྱོར་བ་འོ་དེ་ལ་ཕོ་མོ་འོ་བྱེད་པ་ཟེར་དེ་རེད། འདི་གིས་ག་རེ་མཚོན་རེད་ལབ་ན། རི་མོ་དྲུག་པ་ཕོ་མོ་འོ་བྱེད་པ་དེས་ནི་རྟེན་འབྲེལ་དྲུག་པ་རེག་པ་མཚོན། རེག་པའི་དོན་ནི། ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཡུལ་གྱི་འགྱུར་བ་གཅོད་པར་བྱེད་པའི་སེམས་བྱུང་དེ་ཡིན་བྱས། རེག་པ་ཟེར་གྱི་དོན་དག་ངོ་མ་དེ་ཡུལ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཀྱི་སྐྱེ་མཆེད་ཟེར་ནས་དྲུག་བྱས། དབང་པོ་ཟེར་ནས་དབང་པོ་ལྔ་དང་ཡིད་ཀྱི་དབང་པོ་བྱས་བསྡོམས་པས་དྲུག་བྱས། དེ་འདྲའི་གི་ཡུལ་དང་དབང་པོ་གཉིས་འཕྲད་པ་ལ་བརྟེན་ནས་རྣམ་ཤེས་ཡང་སྐྱེ་ཡོང་གི་ཡོད་རེད་པ། དེ་ཡིན་ཙང་དང་པོ་ཉིད་ལ་ཡུལ་དབང་འཕྲད་པ་ཙམ་གྱིས། ཡུལ་དབང་འཕྲད་པ་ལ་བརྟེན་ནས་ ཨ་ནི་རྣམ་ཤེས་སྐྱེ། ཚོར་བ་སྐྱེ། དེ་ག་ཡོང་གི་ཡོད་རེད་བ། ཡུལ་དབང་འཕྲད་པ་དང་ཚོར་བ་སྐྱེ་བ་དུས་མཉམ་མ་རེད་བ། དེ་ནང་བཞིན་ཕོ་མོ་ག་ས་དུས་མཉམ་མ་རེད། འདིའི་དཔེ་དེ་ལ་ཕོ་མོ་གཉིས་འོ་སྐྱེས་པ་ཙམ་གྱིས་ཚོར་བ་སླེབས་པ་དུས་མཉམ་མ་རེད་བ། འོ་སྐྱེས་ཨ་ནི་ག་ལེ་ག་ལེ་ཚོར་བ་སླེབས་པ་རེད། འོ་འདི་དཔེ་སྦྱར་ཏེ། མཚོན་ཚུལ་ནི། ཕོ་མོ་འོ་བྱེད་པ་ན་མཆུ་སྒྲོ་འཕྲད་ཙམ་ལ་ཚོར་བ་མེད་ཀྱང་རིམ་པས་ཚོར་བ་སྐྱེ་བ་ལྟར། ཡུལ་དབང་རྣམ་ཤེས་སུ་འདུས་པའི་རེག་པས་ཀྱང་། རེག་པ་ཁོ་རང་གི་དུས་སུ་ཚོར་བ་མེད་ན་ཡང་རེག་པས་ཀྱང་རིམ་པས་ཚོར་བ་སྐྱེ་བར་འགྱུར་བ་མཚོན་ནོ། མ་འོངས་པ་དེ་ཕྱིན། ད་དེ་ནས་བདུན་པ། རི་མོ་བདུན་པ། མིག་ལ་མདའ་འཕངས་པ། ད་དེ་རེད། རི་མོ་བདུན་པ་དེ་ཡོད་རེད། རི་མོ་བདུན་པ། མིག་ལ་ཡང་མདའ་གཅིག་ཟུག་ནས་ཨ་ནི་དཀའ་ངལ་འཕྲད་བསྡད་པ་ཅིག་འོ་དེ། བདུན་པ། རི་མོ་བདུན་པ་མིག་ལ་མདའ་ཕོག་པ་དེས་ནི་རྟེན་འབྲེལ་བདུན་པ་ཚོར་བ་མཚོན་ལ། ཚོར་བའི་དོན་ནི་རེག་པའི་དབང་གིས་ཟེར་དུས་ད་གིན་རེག་པ་འདི་དྲུག་པ་ལ་ཕྱིན་ཚར་ཡིན་པ། རི་མོ་དྲུག་པ་ཡིན་པ། རྟེན་འབྲེལ་དྲུག་པ་ཡིན་པ། རྟེན་འབྲེལ་དྲུག་པ་རེག་པའི་དབང་གིས་སེམས་མྱོང་བའི་རྣམ་པ་ཅན། ད་མྱོང་ཟེར་ཡ་དེ་ལ་བདེ་བ་མྱོང་བ། སྡུག་བསྔལ་མྱོང་བ། བཏང་སྙོམས་མྱོང་བ་ཡོད་རེད་བ། སེམས་མྱོང་བའི་རྣམ་པ་ཅན་དུ་བྱས་པའི་སེམས་བྱུང་དེ་ཡིན། མཚོན་ཚུལ་ནི་ད་དེ་ཟེར་ཡ། མིག་ལ་མདའ་ཕོག་པ་དེ་ཡིས་ན་ཟུག་ཤིན་ཏུ་ཆེ་ཞིང་ཡུལ་གཞན་མཐོང་མི་ནུས་པ་ལྟར། ཚོར་བའི་སྐབས་འདིར་ཡང་བདེ་སྡུག་བཏང་སྙོམས་ཅི་རིགས་ཀྱི་མྱོང་བ་ཤིན་ཏུ་ཆེ་ཞིང་སེམས་གཞན་ལ་འཇུག་མི་ནུས་པ་མཚོན་ནོ། འདི་དངོས་གནས་འདྲ་པོ་ཡོད་རེད་ད། ང་ཚོ་སྐབས་རེ་པའི་མགོ་ལ་མཁལ་མ་ན་ཟུག་འདྲ་པོ། མགོ་ལ་ན་ཟུག་འདྲ་པོ་བཏང་ཡོང་དུས་སེམས་ཚང་མ་འདི་ལ་ཟུག་འགྲོ་མཁན་འདྲ་པོ་ཅིག་འདི་ཁ་ཐུག་གཞན་དག་ཁྱོན་ནས་མ་དྲན་མཁན་འདྲ་པོ་ཅིག་འདུག་བ། འོ་ད་འདི་ཟེར་གོ་རེད། འཇུག་མི་ནུས་པ་མཚོན་ནོ། ད་དེ་ནས་རི་མོ་བརྒྱད་པ། སྐྱེས་བུའི་ཆང་འཐུང་བ་དེ། ད་རི་མོ་བརྒྱད་པ་དེ་ད། ད་སྐྱེས་བུ་འདི་གིས་ཆང་བཟོས་ནས་ཆང་མང་པོ་འཐུང་བསྡད་ཀྱི་འདུག་བ། འོ་ད་དེ་རེད། ཆང་འཐུང་ཡ་དེ་རེད་ད། རི་མོ་བརྒྱད་པ་སྐྱེས་བུའི་ཆང་འཐུང་བ་དེས་ནི་རྟེན་འབྲེལ་བརྒྱད་པ་སྲེད་པ་མཚོན་ལ། ད་འདོད་ཆགས་སྲེད་པ་མཚོན་ལ། སྲེད་པའི་དོན་ནི་ལས་ཀྱི་ནུས་པ་མཐུ་ཆེན་དུ་འགྱུར་བར་བྱེད་པས་ཟེར་དུས། ད་གིན་གཉིས་པ་འདུ་བྱེད་ཀྱི་ལས་བྱེད་པ། དེ་འདྲའི་གི་ལས་ཀྱི་ནུས་པ་དེ་མཐུ་ཆེན་ཟེར་དུས་ཤུགས་ཆེན་པོ། འགྱུར་བར་བྱེད་པ་ཟེར་དུས་ཤུགས་ཆེན་པོ་བཟོ་མཁན། འགྱུར་བར་བྱེད་པའི་འདོད་ཆགས་དེ་ཡིན། ད་འདོད་ཆགས་རེད་འདུག་བ། སྲེད་པ་ཟེར་ཡ་དེ་འདོད་ཆགས་ཡིན་ནའི་འདོད་ཆགས་དེ་གང་བྱུང་མང་བྱུང་རེད་མི་འདུག་བ། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་ཤུགས་ཆེན་བཟོ་མཁན་གྱི་འདོད་ཆགས་རེད་འདུག་བ། འདོད་ཆགས་དེ་ཡིན། མཚོན་ཚུལ་ནི། སྐྱེས་བུའི་ཆང་འཐུང་བ་དེ་ཡིས་ངན་གོམས་ལ་གསོས་འདེབས་ཤིང་བདེན་པ་རེད། ཆང་བཏུང་ཡས་དེ་གིས་ག་རེ་བྱེད་ཀྱི་ཡོད་རེད། གོམས་གཤིས་ངན་པ། ཡང་ནས་ཡང་དུ་ཆང་བཏུང་ཡས་ཀྱི་གོམས་གཤིས་ངན་པ་དེ་ལ་ཨ་ནི་གསོས་འདེབས་ཟེར་དུས་ཙམ་པ་ཤུགས་ཆེ་རུ་གཏང་གི་ཡོད་རེད། ཆང་གཅིག་འཐུང་། དེ་གི་གོམས་གཤིས་ངན་པ་དེ་གིས་ཡང་གཅིག་བཏུང་ཉན་འདོད། ཡང་དེ་གོམས་གཤིས་ངན་པ་ཡང་གཅིག་ཡོད་འདོད། འདི་འདྲས་བྱས་ནས་ཆང་བཏུང་ཡས་ལ་དགའ་རུ་དགའ་རུ་དགའ་རུ་བཟོ་གི་འདུག་བ། མ་བཏུང་ནས་ཁོ་རང་བཞག་ན་ཆང་བཏུང་ཡས་ཀྱི་བསམ་པ་ལྡོག་འགྲོ་གི་རེད་བ། འོ་ད་དེ་རེད། ངན་གོམས་ལ་གསོས་འདེབས་ཤིང་། མྱོས་པར་བྱེད་ཞེས་པའི་ཚིག་དེ་གིས་ཨ་ནི་སེམས་འཁྲུགས་ནས་སེམས་སྨྱོན་པ་འདྲ་བོ་ཆགས་འགྲོ་ཡ། མྱོས་པར་བྱེད་དེ། ཕུང་ཁྲོལ་སྣ་ཚོགས་འབྱུང་ཟེར་དུས་སྐྱོན་ཆ་སྣ་ཚོགས་པ་ཅིག་ཡོང་གི་ཡོད་རེད། འབྱུང་བ་ལྟར། སྲེད་པ་དེས་ཀྱང་ད་འདི་དཔེ་ལ་བཀོད་ནས། བརྒྱད་པ་སྲེད་པ་དེ་གིས་ཡང་བྱ་བ་ག་རེ་བྱེད་ཀྱི་ཡོད་ལབ་ན། སྲེད་པ་དེས་ཀྱང་སྔར་བྱས་ལས་ཀྱི་ནུས་པ་དེ་གསོས། སྔར་བྱས་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་དེ་ཆུང་དུ་མ་བཏང་བ་བྱས་ནས་ཤུགས་ཆེ་རུ་ཡར་བཏང་གི་ཡོད་རེད། ནུས་པ་གསོས་ཤིང་། དེ་ཡིས་ཟེར་དུས་ནུས་པ་གསོས་པ་དེ་ཡིས་རྐྱེན་བྱས་ནས་ཕྱི་མར་སྡུག་བསྔལ་སྣ་ཚོགས་སྐྱེ་བར་བྱེད་སོགས་ད་དེ་རེད། ཡག་པོ་ཞིག་འདུག་བ། སྐྱེ་བར་བྱེད་པ་མཚོན་ནོ། དེ་བྱས། ད་དེ་ནས་དགུ་པ་རེད། དགུ་པ། དགུ་པ་ག་རེ་རེད་འདུག་རི་མོ་དགུ་པ་ས། རི་མོ་དགུ་པ། སྤྲེའུས་ཟེར་བྱེད་སྒྲ་བརྒྱབ་སོང་ང་། སྤྲེའུས་ཤིང་ཏོག་ཡང་ཡང་ལེན་ཞིང་ཟ་བ་ཟེར་དེ་རེད་ད། འདི་རེད། རི་མོ་དགུ་པ་དེ་འདི་རེད། རེད་སོང་ང་། འོ་དེ་རེད། སྤྲེའུ་གཅིག་གིས་ཨ་ནི་ཤིང་ཏོག་ལན་གཅིག་ཟ། ཡང་ལན་གཅིག་ཟ། དེ་བྱས་ཏོ་ཟེར་གང་ལྟར་ལེན་པ་འདི་གི་གོ་དོན་སླེབས་ཀྱི་ཡོད་རེད་ད། རི་མོ་དགུ་པ་སྤྲེའུས་ཤིང་ཏོག་ཡང་ཡང་ལེན་ཞིང་ཟ་བ་དེས་ནི་རྟེན་འབྲེལ་དགུ་པ་ལེན་པ་མཚོན་ལ། ལེན་པའི་དོན་ནི། སྲེད་པ་འཕེལ་ཏེ་ཞེས་པའི་སྲེད་པ་འདི་བརྒྱད་པ་ཡིན་པ། ལེན་པ་ཁོ་རང་དགུ་པ་རེད་བ། བྱས་ཙང་དགུ་པ་ལེན་པ་དེ་དེ་གི་ཉེར་ལེན་གྱི་རྒྱུ་འདི་བརྒྱད་པ་སྲེད་པ་རེད། བྱས་ཙང་བརྒྱད་པ་སྲེད་པ་ཁོ་རང་ཡར་འཕེལ་ནས་ལེན་པ་ཆགས་དགོས། དེ་ཡིན་ཙང་སྲེད་པ་འཕེལ་ཏེ། ལོངས་སྤྱོད་སོགས་ལ་ཡང་ནས་ཡང་དུ་ལྷག་པར་ཆགས་པའི་འདོད་ཆགས། བྱས་ཙང་ཀ་སྤྲེའུ་གིས་ ཤིང་ཏོག་ལ་ལྷག་པར་ཆགས་ནས་ཡང་ལེན་ཟ་ཡང་ལེན་ཟ་བྱེད་ཀྱི་ཡོད་པ་ནང་བཞིན། སྲེད་པ་ག་ས་ལེན་པ་དེ་ཡིན་ན་ཡང་སྲེད་པའི་དབང་གིས་འདོད་ཆགས་ཡང་ཡང་སྐྱེས་ནས་ཨ་ནི་དེ་བྱེད་དགོས་རེད་ཟེར། ལོངས་སྤྱོད་སོགས་ལ་ཆགས་པ་སྐྱེ་དགོས་རེད། ལོངས་སྤྱོད་སོགས་ལ་ཡང་ནས་ཡང་དུ་ལྷག་པར་ཆགས་པའི་འདོད་ཆགས་དེ་ཡིན་དེ་རེད། ཡ། འདོད་ཆགས་དེ་ཡིན། འདོད་ཆགས་དེ་ཡིན་ཟེར། མཚོན་ཚུལ་ནི། སྤྲེའུས་ཤིང་ཏོག་ཡང་ཡང་ལེན་ཞིང་ཟ་བ་ལྟར། ལེན་པས་ཀྱང་ཟེར་དུས་དགུ་པ་ལེན་པ། དགུ་པ་ལེན་པས་ཀྱང་ཆོས་རྣམས་ལ་ཆགས་ཞེན་ཆེས་ཆེར་འཕེལ་བར་མཚོན་ནོ། འོ་ད་དེ་རེད། འོ་ད་དེ་བར་དུ་ཨ་ནི་དེ་རེད། ད་དེ་ཟེར་དུས་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་དེ་གིས་ད་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་མཁན་དེ་ཁོང་གཉིས་རེད་ད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ངེས་འབྱུང་གི་ཆོས་གསུང་བའི་སྐབས་ལ་གཙོ་བོ་འདོད་ཆགས་སྤང་ཡ་རྐྱང་རྐྱང་གསུང་གི་ཡོད་རེད། ག་རེ་ཟེར་ན་འདོད་ཆགས་དེ་སྲེད་ལེན་གཉིས་སྒང་ལ་ཡ་སླེབས་ཡོང་དུས་ད་ནི་བས་སྔ་མ་མ་རིག་པའི་དབང་གིས་ཆགས་སྡང་སྐྱེས་ནས་བསགས་པའི་ལས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་ཡོད་རེད། ཤུགས་ཆེན་པོ་ཞེ་པོ་ཅིག་བཟོས་ཡོང་དུས་ཧ་ཅང་ལས་ཤུགས་ཆེན་པོ་ཆགས་ཡོང་དུས་བཅུ་པ་སྲིད་པ་ཆགས་ཡོད་རེད། བཅུ་པ་སྲིད་པ་ཆགས་ཡོང་དུས་ཨ་ནི་འཁོར་བ་ལ་སྐྱེ་བ་ལེན་ཡ་དེ་ཐག་ཆོད་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཉེན་ཁ་ཆེན་པོ་རེད་འདུག་བ། ད་དེ་ནས་བཅུ་པ། རི་མོ་བཅུ་པ་བུད་མེད་སྦྲུམ་མ་དེ་གིས་ཟེར། ད་དེ་རེད། ཡ། དེ་འདུག་བ། བུད་མེད་སྦྲུམ་མ། ད་དེ་རི་མོ་དེ་བྲིས་སྟངས་ཤེས་མི་འདུག་བ། དངོས་གནས་བྱས་ན་བུད་མེད་སྦྲུམ་མ་ཟེར་དུས་ཙམ་པ་སྤུ་གུ་སྐྱེ་ཡ་ཡོད་པ་དེ་ཟེར་གྱི་ཡོད་རེད་བ། རི་མོ་ག་རེ་ཟ། རི་མོ་བཅུ་པ་བུད་མེད་སྦྲུམ་མ་དེས་ནི་རྟེན་འབྲེལ་བཅུ་པ་སྲིད་པ་མཚོན་ལ་ཟེར། སྲིད་པ་མཚོན། མཚོན་ལ། སྲིད་པའི་དོན་ནི་སྔར་གྱི་ལས་ཀྱི་ནུས་པ་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་སྟེ་ཡང་སྲིད་ཕྱི་མ་སྐྱེ་བ་ལ་ནུས་པ་མཐུ་ཆེན་དུ་གྱུར་པ་དེ་ཡིན། ད་གང་ལྟར། བཅུ་པ་སྲིད་པ་དེ་གི་ཉེར་ལེན་གྱི་རྒྱུ་དེ་ད་གིན་ཡ་གི་མ་རིག་དབང་གིས་བསགས་པའི་གཉིས་པ་འདུ་བྱེད་ཀྱི་ལས་ཁོ་རང་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ཤུགས་དེ་ཆུང་ཆུང་ཡིན་པའི་སྐབས་རེད། ད་དེ་འདྲས་ཀྱི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཤུགས་ཆུང་ཆུང་དེ་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་གསོས་བཏབ་ནས་ནུས་པ་ཤུགས་ཆེ་རུ་ཆེ་རུ་བཏང་ནས་ཁོ་ནུས་པ་ཆེན་པོ་ཆགས་པའི་སྐབས་ལ། ངོ་བོ་དེ་གཉིས་པ་འདུ་བྱེད་ཀྱི་ལས་ཁོ་རང་རེད་དེ་རྣམ་པ་དེ་ནུས་པ་ཆེན་པོ་ཆགས་པའི་སྐབས་ཆགས། དེ་འདྲས་གཅིག་ལ་བཅུ་པ་སྲིད་པ་ཟེར་མིང་བཏགས་ཡིན། འོ་ད་དེ། རྟེན་འབྲེལ་བཅུ་པ་སྲིད་པ་མཚོན་ལ། སྲིད་པའི་དོན་ནི་སྔར་གྱི་ལས་ཀྱི་ནུས་པ་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་སྟེ་ཡང་སྲིད་ཕྱི་མ་སྐྱེ་བ་ལ་ནུས་པ་མཐུ་ཆེན་དུ་གྱུར་པ་དེ་ཡིན། མཚོན་ཚུལ་ནི། བུད་མེད་སྦྲུམ་མ་དེས་ཕྲུ་གུ་སྐྱེ་བ་ལ་ཆེས་ཉེ་བ་ལྟར། སྲིད་པ་དེས་ཀྱང་། ག་རེ་བྱས་སོང་། རི་མོ་བརྒྱད་པ་སྐྱེས་བུའི་ཆང་འཐུང་བ། རི་མོ་དགུ་པ་དེ་རེད། འོ་ད་ད་ག་རང་རེད་ཤག་དེ་རི་མོ་འདི་ནོར་ཡིན་པ་འདྲ་འདུག་བ། དེ་རེད། ཆེས་ཉེ་བ་ལྟར་སྲིད་པ་དེས་ཀྱང་ཡང་སྲིད་ཕྱི་མ་སྐྱེ་བ་ལ་ཉེ་བ་ཡིན་པར་མཚོན་ནོ། ད་བཅུ་པ་སྲིད་པ་སླེབས་ཡོང་དུས་ཡང་སྲིད་ཕྱི་མ་འཁོར་བའི་སྐྱེ་བ་ལེན་ཡ་དེ་ད་ཉེ་པོ་ཞེ་པོ་ཆགས་ཚར་རེད་ལ། ད་འདི་བར་དུ་འགྲིག་སོང་ཨ། ད་ཤོག་གུ་13་ལྟ། འདི་བྱས། ད་དེ་ནས་འདི་རེད་ཤག་སྤུ་གུ་སྐྱེ་བའི་རི་མོ་དེ། ད་འདི་འདུག་ཨ། 13་པ་ཤོག་གུ་13་ཐིག་ཕྲེང་དང་པོ། 11་པ་རི་མོ་11་པ་ཕྲུ་གུ་བཙའ་བ་དེས་ནི་ད་ཕྲུ་གུ་མར་སྐྱེ་ཡ་དེ་རེད། རི་མོ་11་པ་ཕྲུ་གུ་བཙའ་བ་དེས་ནི་རྟེན་འབྲེལ་11་པ་སྐྱེ་བ་མཚོན་ལ་རེད། དངོས་གནས་དྲང་གནས་དཔེ་ཆ་ཞིབ་ཚགས་པོ་ལྟ་མཁན་ཡིན་ན་རི་མོ་བྲིས་སྟངས་འདི་ནོར་རེད་མ་རེད། རེད་བ། དེ་ག་རེ་བྱས་ནས་རི་མོ་འདི་འདྲ་བྲིས་རེད་ལབ་ཡིན་ན་འཇིག་རྟེན་ཡོངས་གྲགས་ཀྱི་མཐོང་ཐུབ་ཡ་གི་རི་མོ་དེ་རེད། དངོས་གནས་དཔེ་ཆ་ནང་ལ་བྱས་པ་ཡིན་ན་11་པ་སྐྱེ་བ་དེ་སྤུ་གུ་མར་སྐྱེ་ཡ་དེ་མ་རེད། བར་དོའི་རྣམ་ཤེས་དེ་མ་ཡི་ཨ་ནི་ཁོག་པའི་ནང་གི་མངལ་གྱི་ནང་གི་ཡོད་པའི་ཕ་མ་གཉིས་ཀྱི་རྫས་གང་ལྟར་ཁམས་དཀར་དམར་བསྡུས་བཞག་པ་ནང་ལ། རྣམ་ཤེས་དེ་འདུག་སྐྱེ་བ་ལེན་པ་དེ་ལ་11་པ་སྐྱེ་བ་ཟེར། ངོ་མ་དེ་དེ་རེད་ད། ཡིན་ནའི་འདིར་རི་མོ་བྲིས་ཤེས་ཀྱི་མ་རེད་བ། ད་དེ་འདྲའི་འདྲ་བོ་ཅིག་བྲིས་ནས་ཨ་ནི་མཚོན་རེད། ད་དཔེ་ཆ་བལྟས་མེད་ན་འོ་ད་སྤུ་གུ་མར་སྐྱེས་སོང་ཨ། ད་11་པ་སྐྱེ་བ་རེད་ལབ་ཡའི་ཉེན་ཁ་ཡོད་རེད། དེ་བྱས་ཙང་འདི་བྱས་ན་ཞིབ་ཕྲ་འགྲོ་ཡོད་མ་རེད། རེད་སོང་ཨ། 11་པ་སྐྱེ་བ་དེ་ག་རེ་རེད་འདུག་མ་ཡི་མངལ་དུ་ཉིང་མཚམས་སྦྱོར་བ་དེ་བཞག་པ་རེད། རི་མོ་11་པ་ཕྲུ་གུ་བཙའ་བ་དེས་ནི་རྟེན་འབྲེལ་11་པ་སྐྱེ་བ་མཚོན་ལ། སྐྱེ་བའི་དོན་ནི། བཅུ་པ་སྲིད་པའི་ནུས་པ་དེའི་དབང་གིས་ཡང་སྲིད་ཕྱི་མ་སྐྱེ་བ་དེ་ཡིན། འོ་ད་ཏག་ཏག་འདུག་བ། ཡང་སྲིད་ཕྱི་མ་སྐྱེ་བ་ལ་ཚར་སོང་བ། དེ་སོང་དུས་ཡང་སྲིད་ཕྱི་མ་སྐྱེ་བ་དེ་ཨ་ནི་ག་རེ་རེད། མ་ཡི་མངལ་དུ་ཉིང་མཚམས་སྦྱོར་བའི་རྣམ་ཤེས་དེ་རེད་བ། ད་གིན་11པ་སྐྱེ་བའི་མཚན་ཉིད་དེ་ལ་ཡང་རྣམ་ཤེས་དེ་བཞག་སོང་བ། མ་ཡི་མངལ་དུ་ཉིང་མཚམས་སྦྱོར་མ་ཐག་པའི་རྣམ་ཤེས་དེ་བཞག་སོང་བ། འོ་དེ་རེད། སྐྱེ་བ་དེ་ཡིན། མཚོན་ཚུལ་ནི། སྦྲུམ་མ་ལས་ཕྲུ་གུ་བཙའ་བ། སྦྲུམ་མ་ཟེར་ན། སྤུ་གུ་ཡོད་པའི་ཨ་མ་ལ་སྦྲུམ་མ་ལབ་དགོས་རེད། སྤུ་གུ་ཆགས་པའི་ཨ་མ་དེ་ལ་སྦྲུམ་མ་ལབ་དགོས་རེད། སྦྲུམ་མ་ལས་ཕྲུ་གུ་བཙའ་བ་ལྟར་སྲིད་པའི་དབང་གིས་ཟེར་དུས་10པ་སྲིད་པ་རེད་བ། ལས་ཀྱི་ནུས་པ་ཤུགས་ཅན་དེ་རེད་བ། 10པ་སྲིད་པའི་དབང་གིས་ཡང་སྲིད་ཕྱི་མ་སྐྱེ་བ་ཟེར། སྐྱེ་བ་དེ་མཚོན་པ་རེད། སྐྱེ་བར་མཚོན་ནོ། དེ་བར་དུ་འགྲིག་སོང་། ད་དེ་ནས་12པ། རི་མོ་12པ། མི་ཞིག་གིས་མི་རོ་ཁུར་བ་ཟེར་དེ་རེད་ད། འདི་རེད་དེ། མི་གཅིག་གིས་སོ་སོའི་རྒྱབ་ལ་ཡང་རོ་གཅིག་འཁྱེར་འགྲོ་གི་འདུག་བ། འོ་དེ་རེད། མི་ཞིག་གིས་མི་ཡི་རོ་གཅིག་འཁྱེར་ནས་འགྲོ་ཡོད་རེད། འོ་ད་དེ་རེད། 12པ། རི་མོ་12པ། མི་ཞིག་གིས་མི་རོ་ཁུར་བ་དེ་ཡིས་ནི། སྐྱེ་བ་དེ་ཡིས་ནི། འོ་ཡ། དེ་ཡིས་ནི་རྟེན་འབྲེལ་12པ་རྒ་ཤི་མཚོན་ལ། རྒ་ཤི་ཡི་དོན་ནི་འཁོར་བར་སྐྱེས་པ་ན་ཟེར་དུས། ག་དུས་ཡིན་ན་འདི་བསམ་དང་། མ་ཡི་མངལ་དུ་ཉིང་མཚམས་སྦྱར་བ་ན་ཟེར་ད། འཁོར་བར་སྐྱེས་པ་ན། རིམ་གྱིས་ཕུང་པོ་སྨིན་ཟེར་ད། ཕུང་པོ་སྨིན་ཟེར་དེ། གཙོ་བོ་གཟུགས་ཀྱི་ཕུང་པོ་དེ་ཡར་ག་ལེ་ག་ལེ་ཡར་སྨིན་བྱས་ཨ་ནི་ཡར་འགྲོ་དགོས་རེད་བ། ཕུང་པོ་སྨིན་ཅིང་། ན་ཚོད་གཞན་དུ་འགྱུར་ཟེར་དུས་བྱིས་པ་ནས་གཞོན་ནུ། གཞོན་ནུ་ནས་དར་མ། དར་མ་ནས་རྒས་ཤིང་འཁོགས་པ་འདུག་སེ་ཅིག་འགྱུར་བ་འགྲོ་གི་ཡོད་ཙང་ན་ཚོད་གཞན་དུ་འགྱུར། ན་ཚོད་ཟེར་ཡ་དེ་དུས་ཚོད་ལ་ཟེར་བ་རེད། དུས་ཚོད་གཅིག་ནས་གཅིག་གཞན་དུ་འགྱུར་བ་དང་། མཐར་ལུས་སེམས་བྲལ་ནས། ལུས་སེམས་གཉིས་ཁ་བྲལ་ནས་ཤི་བ་དེ་ཡིན། མཚོན་ཚུལ་ནི། མི་རྒས་ནས་ཤི་བའི་རྗེས་མི་རོ་བྱུང་བ་ལྟར། རང་ཅག་འཁོར་བར་སྐྱེས་ནས་རྟག་ཏུ་མི་གནས་པར་རིམ་གྱིས་རྒས་ནས་མཐར་ཤི་བ་འབྱུང་བར་མཚོན་པ་ཡིན་ནོ། འོ་ད་འདི་བྱས། དེ་ནས་ད་འདི་བར་དུ་ཨ་ནི་རྟེན་འབྲེལ་ཡན་ལག་12ཆ་ཚང་ཅིག་འགྲེལ་བཤད་བརྒྱབ་ཚར་སོང་ཨ། ད་སྲིད་པ་འཁོར་ལོ་གི་ནང་གི་ཆ་ཚང་འགྲེལ་བཤད་བརྒྱབ་ཚར་རེད། ད་ག་རེ་ལྷག་ཡོད་རེད། སྲིད་པ་འཁོར་ལོ་དེ་སྲིན་པོ་འཇིགས་སུ་རུང་བ་འདི་གི་ཁ་གིས་ཟིན་བསྡད་ཡོད་རེད་བ། དེ་ག་རེ་བྱས་ནས་རེད། སྲིན་པོ་འཇིགས་སུ་རུང་བ་འདི་གིས་ག་རེ་མཚོན་གྱི་ཡོད་རེད། ད་འདི་སྐད་ཆ་བཤད་བ། ད་དེ་ཟེར་ཡ་དཔེ་ཆ་ནང་ལ་འདུག་བ། དེ་ནས་སྲིད་པ་འཁོར་ལོའི་རྒྱབ་ཕྱོགས་ནས་སྲིན་པོ་འཇིགས་སུ་རུང་བ་ཞིག་གིས་འཁོར་ལོ་འདིའི་རྐང་ལག་བཞི་ཀས་དམ་དུ་འཛིན་པའི་རི་མོ་ཞིག་ཡོད། དེ་འདྲའི་རི་མོ་དེ་ཡིས་ནི་འཆི་བ་མི་རྟག་པ་མཚོན་པ་ཡིན་ལ། དཔེ་ཡག་པོ་འདུག་བ། སྲིན་པོ་འཇིགས་སུ་རུང་བ་འདི་ལ་འཆི་བ་མི་རྟག་པ་མཚོན་དགོས་རེད། བྱས་ཙང་འགའ་ཤས་ཀྱིས་རི་མོ་དེ་ཚོ་ནང་ལ་སྲིན་པོ་འཇིགས་སུ་རུང་བ་དང་ཐོད་སྐམ་ལྔ་དེ་འདྲ་བཞག་གི་འདུག་བ། ཐོད་སྐམ་ལྔ་དེ་རྒྱལ་བ་རིགས་ལྔ་མཚོན་གྱི་རེད་བ། བྱས་ཙང་སྲིན་པོ་འཇིགས་སུ་རུང་བ་ལ་རྒྱལ་བ་རིགས་ལྔ་བཞག་ཡོད་དུས་རྒྱལ་བ་རིགས་ལྔ་མི་རྟག་པ་རེད་ཟེར་གྱི་འདུག་འདི་བྱེད་ཀྱི་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་གསུང་བཤད་གཅིག་གི་སྐབས་ལ། འགའ་ཤས་ཀྱིས་རྟེན་འབྲེལ་ཡན་ལག་12མཚོན་བྱེད་ཀྱི་སྲིད་པ་འཁོར་ལོའི་གི་སྲིན་པོ་འཇིགས་རུང་དེ་ལ་ཐོད་སྐམ་ལྔ་དང་དེ་འདྲས་དཔེ་རྫིག་པོ་ཞེ་པོ་བཟོས་བཞག་ཟེར་ནོར་རེད། དེ་གིས་མི་རྟག་པ་མ་གཏོགས་མཚོན་གྱི་ཡོད་མ་རེད། རྒྱལ་བ་རིགས་ལྔ་གཅིག་ཏུ་མཚོན་ཡག་གི་དེ་འདྲས་མ་རེད་ཟེར་བ་རེད། ར་འཕྲོད་སོང་ང་། འོ་དེ་ནོར་རེད། བྱས་ཙང་རི་མོ་བྲིས་སྟངས་དེ་ནོར་རེད། ད་དེ་ཐོད་སྐམ་མེད་པ་རི་མོ་དེ་དཔེ་ཡག་པོ་རེད། ཡིན་ན་ཡང་དཀྱིལ་གྱི་དེ་ལ་ཡང་མིག་ཐོད་པ་ཞིག་འདུག་བ། དེ་ཐོབ་ཐང་ཨ་ཡོད་བསམ་གི། ཡེ་ཤེས་ཀྱི་སྤྱན་ཟེར་དེ་རེད་བ། བྱས་ཙང་འཕགས་པའི་གང་ཟག་ལ་མ་གཏོགས་ཡོང་གི་མ་རེད། ཡེ་ཤེས་ཀྱི་སྤྱན། ད་དེ་ནས་མར་བྱས་ནས་འདི་འདུག་བ། ད་རི་མོ་12པ་དེ་ཡིན་ད། མ་རེད། དེ་འོག་དེ། མཚོན་ཚུལ་དེ་ཡིན་ད། འཆི་བ་མི་རྟག་པ་མཚོན་པ་ཡིན་ལ། མཚོན་ཚུལ་ནི་ད་དེ་ཟེར་ཡ། དེ་ཡང་སུ་ཞིག་སྲིན་པོའི་ཁར་ཆུད་ན་དེ་ཡིས་ཟ་བར་ངེས་ཤིང་དེ་ལས་ཐར་ཐབས་མེད་པར་གྲགས་པ་ལྟར། འཇིག་རྟེན་ཡོངས་གྲགས་ལ་འདི་གྲགས་ཀྱི་ཡོད་རེད་བ། གྲགས་པ་ནང་བཞིན་བྱས་ནས། ལས་ཉོན་གཞན་དབང་ཅན་གྱིས་འཁོར་བར་སྐྱེས་ཕྱིན་ཆད་མཐར་འཆི་དགོས་པས། འཆི་བདག་གི་གཞན་དབང་ཅན་ཡིན་པས་འཆི་བདག་ལས་ཐར་ཐབས་མེད་པར་མཚོན། དཔེ་ཡག་པོ་འདུག་བ། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱིས་འཁོར་བའི་སྐྱེ་བ་ཅིག་བླངས་ཕྱིན་ཆད། འཁོར་བའི་སྐྱེ་བ་དེ་བླངས་ཚར་བ་ཡིན་ཙང་མཐའ་མ་དེ་ལ་སྐྱེས་ནས་འཆི་དགོས་ཡ་ཅིག། ཤི་བའི་གཞུག་གུ་དེ་ལ་ཨ་ནི་འཆི་བདག་གི་གཞན་དབང་ལ་ཡ་སོང་བསྡད་ཡ་ཅིག། དེ་འདྲ་ཡིན་པ་ཡིན་དུས། དོན་དག་མདོར་བསྡུས་ན་འཁོར་བ་ལ་སྐྱེ་མཁན་ཚང་མ་སྐྱེ་བའི་མཐའ་མ་ཤི་དགོས་རེད་ཟེར་ཡ་དེ་མཚོན་གྱི་ཡོད་རེད་ལ་རེད། ད་འདི་བསམ་བློ་བཏང་ཡིན་ན་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་བློ་ཆོས་ལ་ཁུག་ཡ་ཡོད་རེད། འཇིག་རྟེན་ལ་ཆགས་ཞེན་ཞེ་དྲག་མ་སྐྱེས་པ། བསམ་བློ་ཆུང་ཆུང་དེ་འདྲ་མ་བཏང་པ། བསམ་བློ་ཆེན་པོ་གཏིང་ཟབ་པོ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡ་འཁོར་གྱི་རེད་བ། དེ་མེད་ན་དཔེ་ཟ་ཡ་བཏུང་ཡ་གོན་ཡ་ད་ག་གཅིག་པོ་གཅིག་གི་གནས་ཚུལ་མ་གཏོགས་ཁྱོན་ནས་དྲན་མ་ཐུབ་པ་ཅིག་ཡོང་གི་འདུག་བ། འོ་ད་དེ་རེད། འཆི་བདག་ལས་ཐར་ཐབས་མེད་པ་མཚོན་ནོ། ད་དེའི་གཞུག་གུ་དེ་ལ་ཡ། མདོར་སྙིང་ནི། སྲིད་པ་འཁོར་ལོའི་ནང་གི་འཁོར་བའི་རྣམ་གཞག་ད་དེ་ཨ་དེ་ཨ། ད་ངེད་ཀྱིས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12་འདི་དང་། བདེན་པ་བཞི་གི་ནང་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ངོ་སྤྲོད་བྱེད་ཀྱི་ཡིན་ད། ཧ་གོ་སོང་ཨ། དེ་བྱེད་ཐུབ་ན་བདེན་བཞི་དེ་གསལ་པོ་ཆགས་གོ་ད་ཡིན་ད་དེ། མདོར་སྙིང་ནི། སྲིད་པ་འཁོར་ལོའི་ནང་གི་འཁོར་བའི་རྣམ་གཞག་མཚོན་བྱེད་ཀྱི་རི་མོ་དེ་དག་གིས། བདེན་པ་བཞིའི་ནང་ནས་ཀུན་ནས་ཉོན་མོངས་ཆོས་ཀྱི་བདེན་པ་བསྟན་ཅིང་། འདི་ལ་མ་རེད། བདེན་པ་བཞི་ན་མ་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཟེར་ཏེ་བསྟན་པ་རེད། བསྟན་ཅིང་། འདི་ལ་སྡུག་བདེན་དང་ཀུན་འབྱུང་བདེན་པ་གཉིས་ཡོད་པ་ལས། ཀུན་འབྱུང་ནི། ད་ཀུན་འབྱུང་བདེན་པ་དེ་རྟེན་འབྲེལ་12་བྱས་ན་ག་རེ་ག་རེ་རེད་ལབ་ན། ཀུན་འབྱུང་ནི། གང་གིས་འཁོར་བའི་རྒྱུ་དཀར་ནག་དང་། ཉོན་མོངས་དུག་གསུམ་མཚོན་པའི་རི་མོ་དེ་དག་གིས་མཚོན་ལ། དེ་རེད་ད། ད་དེ། རྟེན་འབྲེལ་ཡན་ལག་12་བྱས་ན། དེ་འདུག་བ། དུག་གསུམ་འདུག་བ། དུག་གསུམ་ཉོན་མོངས་འདི་གིས་ཀུན་འབྱུང་བདེན་པ་བསྟན་གྱི་ཡོད་རེད་ལབ་རེད། ད་ཀུན་འབྱུང་བདེན་པ་བསྟན་གྱི་ཡོད་ན་ག་རེ་བསྟན་དགོས་རེད་ལབ་ན། ཉོན་མོངས་པའི་ཀུན་འབྱུང་བདེན་པ་དེ་བསྟན་གྱི་ཡོད་ལབ། ཉོན་མོངས་པའི་ཀུན་འབྱུང་བདེན་པ་དེ་དུག་གསུམ་ཉོན་མོངས་དེ་གིས་བསྟན། རི་མོ་འདི་གིས་བསྟན། དེ་མ་ཟད། གཞན་ཡང་། ནག་པོ་དང་དཀར་པོ་བྱས་ནས་གཉིས་དེ་གིས་ལས་སྟོན་པ་རེད་བ། ལས་དཀར་ནག་གཉིས། དེ་རི་མོ་དེ་གིས་ག་རེ་མཚོན་པ་རེད། ཀུན་འབྱུང་བདེན་པའི་ནང་ནས་ལས་ཀྱི་ཀུན་འབྱུང་བདེན་པ་དེ་མཚོན་པ་རེད་ལ། འདི་བར་དུ་འགྲིག་སོང་ཨ། ད་ད་དུང་འདི་སྒང་ལ་གནད་འགག་ཆེ་བ་དེ། རྒྱུའི་རྟེན་འབྲེལ་དྲུག་དང་འབྲས་བུའི་རྟེན་འབྲེལ་དྲུག་ཡོད་པའི་ནང་ནས་རྒྱུའི་རྟེན་འབྲེལ་དྲུག་དེ་གི་ནང་ལོགས་ལ་ཨ་ནི་ཀུན་འབྱུང་བདེན་ག་ས་རྒྱུའི་རྟེན་འབྲེལ་དྲུག་དེ་ཀུན་འབྱུང་བདེན་པ་བསྟན་དགོས་ཡོད་རེད། ད་དེ་ཡིན་ན་རྒྱུའི་རྟེན་འབྲེལ་དྲུག་བཤད་ཀྱི་ཡིན་ད། དེ། ཨང་ཀི་དང་པོ། ག་ས་རི་མོ་དང་པོ། མཚོན་བྱེད་རི་མོ་དང་པོའི་མཚོན་བྱ། ཐོག་མ་མ་རིག་པ་ཟེར་ཡ་དེ་ཀུན་འབྱུང་བདེན་པ་རེད། གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ་ཀུན་འབྱུང་བདེན་པ་རེད། གསུམ་པ་རྣམ་ཤེས་ཟེར་ཡ་དེ་ཀུན་འབྱུང་བདེན་པ་རེད། དེའི་བར་དུ་ཀུན་འབྱུང་བདེན་པ་གསུམ་བྱས། ད་དེ་ནས་བརྒྱད་པ་སྲེད་པ། ཀུན་འབྱུང་བདེན་པ་རེད། དགུ་པ་ལེན་པ། ཀུན་འབྱུང་བདེན་པ་རེད། 10་པ་སྲིད་པ། ག་ས་འདི། 10་པ་སྲིད་པ། ཀུན་འབྱུང་བདེན་པ་རེད། དེ་བཟོས་དུས། རྟེན་འབྲེལ་12་ཀྱི་ནང་ནས་དྲུག་དེ་ཀུན་འབྱུང་བདེན་པ་རེད། དེ་ལ་ཡང་རྒྱུའི་རྟེན་འབྲེལ་དྲུག་ལབ་དགོས་རེད། ད་རྒྱུའི་རྟེན་འབྲེལ་དྲུག་དེ་གི་ནང་ལ་འགྲེལ་བཤད་རྒྱག་གི་ཡིན་ད། ཐོག་མ་མ་རིག་པ་འདི་དང་གཅིག་བརྒྱད་པ་སྲེད་པ་འདི་དང་གཉིས། དགུ་པ་ལེན་པ་འདི་དང་གསུམ། དེ་གསུམ་པོ་དེ་ཀུན་འབྱུང་བདེན་པ་ཡིན་པ་ལ་ཉོན་མོངས་པའི་ཀུན་འབྱུང་ཡིན་ལབ་དགོས་རེད་ད། ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་དེ་ག་འདྲ་ཅིག་རེད་ཟེར་དུས་ཙམ་པ། རྟེན་འབྲེལ་12་སྒང་ནས་བསམ་བློ་བཏང་དུས་མ་རིག་པ་དང་། ཐོག་མ་མ་རིག་པ་དང་། བརྒྱད་པ་སྲེད་པ། དགུ་པ་ལེན་པ། དེ་གསུམ་པོ་དེ་ཉོན་མོངས་པའི་ཀུན་འབྱུང་བྱས། ད་རྟེན་འབྲེལ་ཡན་ལག་12་ནང་ལ་ལས་ཀྱི་ཀུན་འབྱུང་དེ་ག་རེ་རེད་ཟེར་དུས། གཉིས་པ་འདུ་བྱེད་ཀྱི་ལས། 10་པ་སྲིད་པ། གཉིས་པ་འདུ་བྱེད་ཀྱི་ལས་དེ་དང་10་པ་སྲིད་པ་དེ། གཉིས་པོ་དེ་ག་རེ་ཡིན་ས། ལས་ཀྱི་ཀུན་འབྱུང་བདེན་པ་བྱས། དེ་ཟེར་དུས། ཉོན་མོངས་པའི་ཀུན་འབྱུང་བདེན་པ་ག་འདྲ་རེད་ཟེར་དུས། ཁྲག་ཁོ་རང་རྟེན་འབྲེལ་12་སྒང་བསམ་བཏང་ན་ཐོག་མ་མ་རིག་པ་དང་བརྒྱད་པ་སྲེད་པ། དགུ་པ་ལེན་པ། འོ་ན་ལས་ཀྱི་ཀུན་འབྱུང་ག་ས། ལས་ཀྱི་ཀུན་འབྱུང་བདེན་པ་ག་རེ་རེད་ཟེར་དུས། རྟེན་འབྲེལ་ཡན་ལག་12་ནང་ནས་གཉིས་པ་འདུ་བྱེད་ཀྱི་ལས། 10་པ་སྲིད་པ་དེ་བྱས། ད་ད་གིན་ཞུས་ཡིན་པ། ཀུན་འབྱུང་བདེན་པ་ཡིན་ན་ལས་ཉོན་གཉིས་གང་རུང་ཡིན་པས་མ་ཁྱབ་ལབ་དགོས་རེད་ཟེར། ད་མ་ཁྱབ་པའི་མུའི་ནང་ལོགས་ལ་གཅིག་ག་རེ་བཞག་ཆོག་རེད། ད་གིན་འདི་རེད། ཨང་ཀི་གསུམ་པ། རྣམ་ཤེས་དེ། གསུམ་པ་རྣམ་ཤེས་དེ་ཀུན་འབྱུང་བདེན་པ་ཡིན་ལབ་དགོས་རེད། ཡིན་ན་ཡང་ཉོན་མོངས་པའི་ཀུན་འབྱུང་མ་ཡིན། ལས་ཀྱི་ཀུན་འབྱུང་ཡང་མ་ཡིན་ཟེར་དགོས་རེད། དེ་ཟེར་ཡོང་དུས། འོ་ཡ། རྒྱུའི་རྟེན་འབྲེལ་དྲུག་འདི་གིས་ཀུན་འབྱུང་བདེན་པ་བསྟན། ཀུན་འབྱུང་བདེན་པའི་གི་ནང་ལོགས་ལ་ཉོན་མོངས་པའི་ཀུན་འབྱུང་བདེན་པ་ཡིན་མཁན་གསུམ། ལས་ཀྱི་ཀུན་འབྱུང་བདེན་པ་ཡིན་མཁན་གཉིས། དེ་མ་ཡིན་པའི་ཀུན་འབྱུང་བདེན་པ་གཅིག་བྱས་ནས་འདུག་བ། བྱས་ཙང་ད་གཞུག་མ་ཀུན་འབྱུང་བདེན་པ་ཟེར་དུས་ག་རེ་རེད་ཟེར་ནས། གཞན་ལ་འགྲེལ་བཤད་རྒྱག་དུས་ལས་སླ་པོ། སོ་སོ་བསམ་བློ་བཏང་དུས་ཡིན་ན་ཨོ་དེ་འདྲ་རེད་འདུག་ཟེར་ཅིག་སླེབས་ཡོང་དུས་ཡག་པོ་མི་འདུག་བས། ཏོག་ཙམ་གསལ་རུ་འགྲོ་སོང་འགྲོ་མ་སོང་། ཀུན་འབྱུང་བདེན་པ་གསལ་རུ་འགྲོ་སོང་ཨ། དེའི་ཕྱིར། ད་དེ་ནས་འདིའི་གཞུག་གུ་དེ་ལ། རྒྱུའི་རྟེན་འབྲེལ་དྲུག་དེ་གིས་ཀུན་འབྱུང་བདེན་པ་བསྟན་ནས། འབྲས་བུའི་རྟེན་འབྲེལ་དྲུག་དེ་གིས་སྡུག་བསྔལ་བདེན་པ་བསྟན་ལབ་པ་རེད། ད་ ད་འབྲས་བུའི་རྟེན་འབྲེལ་དྲུག་གི་སྡུག་བསྔལ་བདེན་པ་བསྟན་ཡ་དེ་ག་འདྲ་རེད་ཟེར་ཡ་ཡིན་ན། ད་དང་པོ་སྔོན་ལ་ཡ་འདུག་ཟེར་བྱས། ད་ཨ་ལེ་སྔོན་ལ། འབྲས་བུའི་རྟེན་འབྲེལ་དྲུག་དེ་འགྲེལ་བཤད་མ་རྒྱག་གོང་ནས་འཁོར་བའི་གནས་དེ་ཚོ་འགྲེལ་བཤད་རྒྱག་ན། འོ་ད་དེ་དཔེར་ན་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ཨ་ནི་ག་རེ་ཡིན་དགོས། ད་ག་རེ་ཟ་དེ། འོ་ལྷ། དེ་ནང་བཞིན་གྱི་མི། ལྷ་ལྷ་མ་ཡིན་མི། ཨ་ནི་དེ་ནང་བཞིན་གྱི་མ་རེད། ལྷ་ལྷ་མ་ཡིན་མི་བྱས། དེ་ནས་དུད་འགྲོ་བྱས། ཨ་ནི་ཡི་དྭགས་བྱས། ངན་སོང་བྱས་ནས་དེ་ཡི་སྐྱེ་བ་ཡོངས་རྫོགས་ཨ་ནི་ག་རེ་རེད། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ། ཧ་གོ་སོང་ཨ། སྡུག་བསྔལ་བདེན་པ་བྱས། ད་འདི་སྡུག་བསྔལ་བདེན་པའི་གི་ངོ་སྤྲོད་གཅིག་བྱས། ད་རྟེན་འབྲེལ་ཡན་ལག་12ཀྱི་ནང་ལ་སྡུག་བསྔལ་བདེན་པ་དེ་ག་རེ་ཡོད་རེད་ཟེར་སྐད་ཆ་བཤད་ཡོང་དུས་ཙམ་པ་ད་དེ་རེད། རྒྱུའི་རྟེན་འབྲེལ་དྲུག་ད་གིན་བཤད་ཚར་སོང་ཨ། ད་འབྲས་བུའི་རྟེན་འབྲེལ་དྲུག་དེ་རེད། འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་དང་པོ་11པ་སྐྱེ་བ་རེད། ངས་ད་གིན་ལབ་ཡིན་པ། འཁོར་བ་ལ་དང་པོ་སྐྱེ་ཡ་དེ་ནོར་སོང་ཟེར་དེ་རེད། ད་11པའི་སྐྱེ་བ་དེ་འབྲས་བུའི་རྟེན་འབྲེལ་དྲུག་གི་ནང་གི་དང་པོ། སྐྱེ་བའི་གཞུག་གུ་ལ་ཨ་ནི། མ་ཡི་མངལ་དུ་ཉིང་མཚམས་སྦྱོར་ནས་སྐྱེ་བ་ལེན་པའི་གཞུག་གུ་ལ་ཨ་ནི། ཕུང་པོ་ལྔ་གྲུབ་ཀྱི་རེད་བ། ཕུང་པོ་ལྔ་དང་པོ་གྲུབ་པའི་ཁ་ཐུག་དེ་ལ་མིང་གཟུགས་ཟེར་ལབ་དགོས་རེད། མིང་གཟུགས་ཀྱི་རྟེན་འབྲེལ་ལབ་དགོས་རེད་ལབ་ཡིན་པ། དེ་ཡིན་དུས་བཞི་པ་མིང་གཟུགས་བྱས། གསུམ་པ་རྣམ་ཤེས་ཀྱི་འོག་ལ་བཞི་པ་མིང་གཟུགས་འདུག་བ། འོ་ཡ། བཞི་པ་མིང་གཟུགས་དེ་ག་རེ་རེད་ལ། འབྲས་བུའི་རྟེན་འབྲེལ་གཉིས་པ་བྱས། ཡ། འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་དང་པོ་ག་རེ། 11པ་སྐྱེ་བ། སྐྱེ་བ་ཟེར་ཁོ་རའི་སྐྱེ་བ་དེ་བྱས། སྐྱེ་བའི་གཞུག་གུ་ལ་ཕུང་པོ་ལྔ་བླངས་རེད་བ། དེ་བཞི་པ་མིང་གཟུགས་བླངས་སོང་ཨ། བཞི་པ་མིང་གཟུགས་བྱས། བཞི་པ་མིང་གཟུགས་དེ་ཤུགས་ཆེ་རུ་འགྲོ་ཡོང་དུས་ལྔ་པ་སྐྱེ་མཆེད་ཡིན་པ། ལྔ་པ་སྐྱེ་མཆེད་བྱས། གསུམ་བྱས། འབྲས་བུའི་རྟེན་འབྲེལ་གསུམ། འབྲས་བུ་ལྔ་པ་སྐྱེ་མཆེད་འདི་གི། དེ་འདྲའི་གི་ལྔ་པ་སྐྱེ་མཆེད་དེ་སླེབས་ཡོང་དུས། ཨ་ནི་ལྔ་པ་སྐྱེ་མཆེད་དེའི་དབང་གིས་རེག་པ་ཡིན་དགོས་རེད། དེ་ཡིན་དུས་དྲུག་པ་རེག་པ་བྱས། དྲུག་པ་རེག་པ་འདི་གི་དབང་གིས་ཚོར་བ་ཅིག་སླེབས་དགོས་རེད། བདེ་སྡུག་གི་ཚོར་བ། བདུན་པ་ཚོར་བ་བྱས། འགྲིག་སོང་ངས། ད། འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་ག་ཚོད་ཕྱིན་སོང་། ལྔ། ལབ་ད། 11པ་སྐྱེ་བ། སྐྱེ་བའི་རྟེན་འབྲེལ་ལབ་ད། སྐྱེ་བའི་དབང་གིས་ཕུང་པོ་བླངས། ཕུང་པོ་ཐོག་མར་བླངས་ཡོང་དུས། ཕུང་པོ་ལྔ་ཐོག་མར་བླངས་དུས་མིང་གཟུགས་ཀྱི་རྟེན་འབྲེལ་བཞི་པ་མིང་གཟུགས་ལབ། ད་བཞི་པ་ལབ་ཡས་དེ་སྤྱི་ཡོངས་ཀྱི་རྟེན་འབྲེལ་12ནང་ནས་བཞི་པ་ཡིན་ཟེར་ལབ་རེད་བ། བྱས་ཙང་མིང་གཟུགས་ཀྱི་རྟེན་འབྲེལ་བྱས་གཉིས་བྱས། མིང་གཟུགས་ཀྱི་རྟེན་འབྲེལ་དེ་ཡར་ཤུགས་ཆེ་རུ་འགྲོ་ནས་སྨིན་ཡོང་དུས་ཙམ་པ་ག་རེ་ཆགས་སོང་། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་བྱས། ལྔ་པ་སྐྱེ་མཆེད་རྟེན་འབྲེལ་གསུམ་བྱས། སྐྱེ་མཆེད་ཀྱི་དབང་གིས་ག་རེ་ཡོང་གི་འདུག་རེག་པ། དྲུག་པ་རེག་པའི་རྟེན་འབྲེལ་བྱས། རེག་པའི་རྐྱེན་གྱིས་ཚོར་བ་ལེན་གྱི་ཨ་རེད། འདི་བདུན་པ་ཚོར་བ། འདི་བར་དུ་རྟེན་འབྲེལ་ག་ཚོད་ཕྱིན་སོང་། ལྔ། འབྲས་བུའི་རྟེན་འབྲེལ་ལྔ། ད་གཞི་ནས་དགོངས་པ་ཡག་པོ་བཞེས་ཨ། དངོས་གནས་དྲང་གནས། ད་སོ་སོའི་མི་ཚེ་འདི་ནང་ལ་ད་ཚོར་བ་ཡར་སླེབས་ཡོང་དུས། ད་ཚོར་བ་དེ་ལ་ཚོར་བ་སྡུག་བསྔལ་མྱོང་གིན་མྱོང་གིན་དུས་ཚོད་གཅིག་འགྲོ་གི་ཡོད་རེད། ཚོར་བ་བདེ་བ་ཅིག་སླེབས་ཡིན་ནའི་གནས་སྐབས་ཀྱི་བདེ་སྐྱིད་ཅིག་ལ་མགོ་འཁོར་ནས་དུས་ཚོད་གཅིག་འགྲོ་གི་ཡོད་རེད། འདུག་བྱས་ནས་ཚོར་བ་བདེ་བ་སྡུག་བསྔལ་མྱོང་གིན་མྱོང་གིན་སྐབས་རེ་ཚོར་བ་བཏང་སྙོམས། ཡང་བདེ་བ། ཚོར་བ་དེ་སྡུག་བསྔལ་མྱོང་གིན་མྱོང་གིན་མྱོང་གིན་བྱས་ནས། བྱིས་པའི་དུས་སུ་ཡིན་ན་ཡང་ཚོར་བ་གསུམ་གྱི་སྟེང་ནས་བྱིས་པའི་དུས་ཚོད་སྐྱེལ་འགྲོ་གི་རེད། བྱིས་པ་ནས་གཞོན་ནུ་ལ་ཡར་སླེབས་ཡོང་དུས་གཞོན་ནུའི་དུས་ཚོད་སྐྱེལ་གྱི་རེད། གཞོན་ནུ་ནས་ཚོར་བ་གསུམ་མྱོང་གིན་མྱོང་གིན་བྱས་ནས་ག་རེ་སླེབས་ཀྱི་རེད། ག་ས། དར་མ། དར་མའི་དུས་ལ་ཡང་ཚོར་བ་གསུམ་མྱོང་གིན་མྱོང་གིན་བྱས་ནས་ཨ་ནི་ག་པར་སླེབས་ཀྱི་རེད། རྒས་ཤིང་འཁོགས་པ་ཅིག་སླེབས་ཀྱི་རེད། རྒས་ཤིང་འཁོགས་པའི་གཞུག་གུ་ལ་ཚོར་བ་གསུམ་མྱོང་གིན་མྱོང་གིན་མཐའ་མ་དེ་ལ་ཨ་ནི་ཤི་འགྲོ་གི་རེད་བ། དེ་འདྲ་ཡིན་ཙང་འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་དྲུག་པ་དེ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་དེ་རེད་ད། ཧ་གོ་སོང་ང་། དེ་ག་འདྲ་བསམ་བཏང་དགོས་རེད། ཚོར་བ་བདེ་སྡུག་མྱོང་གིན་མྱོང་གིན་མི་ཚེ་རྫོགས་འགྲོ་གི་ཅིག་དེ་ནས་ཤི་འགྲོ་བ་ཅིག་བསམ་བཏང་དགོས་རེད། འགྲིག་སོང་ང་། འོ་དེ་ལ་ག་རེ་ཟེར་དགོས་རེད། འོ། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། འོ་ད་འདུག་བྱས་ནས་རྒྱུའི་རྟེན་འབྲེལ་དྲུག་བསམ་བློ་གཅིག་བཏང་ཡ་ད། ཀུན་འབྱུང་བདེན་པ་ཟེར་མཁན་དེ་རྒྱས་རུ་བཏང་ན་རྒྱུའི་རྟེན་འབྲེལ་དྲུག་དེ་རེད་འདུག་བ་ཟེར་གྱི་བསམ་བཏང་། ད་འབྲས་བུའི་རྟེན་འབྲེལ་དྲུག་རེ་རེ་རེ་མ་བསམ་བཏང་ནས། ཨོ། སྡུག་བསྔལ་བདེན་པ་ཟེར་མཁན་དེ་རྒྱས་རུ་བཏང་སོང་ན་འབྲས་བུའི་རྟེན་འབྲེལ་དྲུག་དེ་རེད་འདུག་བ། དེ་འདྲ་ཡིན་ཙང་ཨོ་རྟེན་འབྲེལ་ཡན་ལག་12དེ་གིས་སྡུག་བསྔལ་བདེན་པ་ག་ས། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ཡན་ལག་12དེ་གིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་གསལ་བར་བྱས་ནས། རྒྱས་པར་བྱས་ནས་གསལ་པོ་བྱས་ནས་སྟོན་བཞག་ད་དོན་དག་མདོར་བསྡུ་ན། ཨོ། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་བྱུང་ཟེར་ཡ་དེ། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་བྱུང་སྟངས་དེ་རེད་འདུག་ཟེར་ནས་སྡོམ་འདི་རྒྱག་པ་རེད། ར་འཕྲོད་སོང་ངས། ར་འཕྲོད་སོང་ངས། ད་དངོས་གནས་ཉམས་འདུག་ད་ཅིག་བདེན་བཞི་སྒོམ་ལབ་དུས་ཅིག་སྒོམ་ཡ་མི་འདུག་བས་ད། འདུག་ཨ། འོ་ད་འདུག་སེ་བྱས་ནས་ཤུགས་རྒྱག་དགོས་རེད་ད། འོ་ད་དེ་རེད། ད་ཡིན་ནའི་ད་ལྟ་ངས་ལབ་པ་དེ་གིས་གང་གསལ་གསལ་ཡོང་ཡ་ལ་རེད། དེ་གིས་ས་བོན་བཞག་དེ་ནས་ཁྱེད་རང་ཚོ་ཆོས་གྲོགས་ནང་ཕན་ཚུན་བགྲོ་གླེང་གྲོས་བསྡུར་བྱས། ཡང་ད་དུང་གསལ་པོ་མ་བྱུང་ན་འདི་ཡང་ད་བི་ཌི་ཡོ་བརྒྱབ་ཡོད་རེད། རི་ཀོར་ཌིང་བྱས་ཡོད་རེད། འདི་ཕར་བཤུས། ཨ་ནི་ང་འགྲོ་ཚར་བའི་གཞུག་གུ་དེ་ལ་ཨ་ནི་འདི་ཉན་གྱིན་ཉན་གྱིན་གྲོལ་བྱས། ད་དུང་གསལ་པོ་ཆགས་དགོས་ན་ནི་བི་ཌི་ཡོ་པ་རུ་པ་རུ་བསྡད་ཡོང་ནས་དེ་བི་ཌི་ཡོ་སྟོན་དེ་འདྲ་ཡོད་རེད་པ། དེ་པེན་ཌ་རའིབ་ནང་བླུགས་ནས་རྒན་ཉེས་གཅོད་ཤག་ག་ས་ལག་པ་ལ་བཞག་ནས་སྟོན་ཡ་ཡོད་རེད། འོ་འདུག་སེ་ཕར་བལྟས་འདུག་སེ་བྱས་ནས་གང་ལྟར་དེ་འདྲ་ཁོ་རི་མོ་འདུག་སེ་དཔེ་ཆ་དེ་ནོ་བསམ་བཏང་ད་ཨ་ནི་པ་རུ་གཅིག་ནས་དངོས་གནས་ཟས་ཅིག་ལེགས་རེད། སྐྱབས་མགོན་རིན་པོ་ཆེ་བཀའ་གནང་འདུག་བ། དངོས་གནས་སྒོམ་གྱི་ནང་ནས་སེམས་ལ་འགྱུར་བ་ཐེབས་ཡ་དེ་དཔྱད་སྒོམ་དེ་རེད་ད། ག་རེ་ཟེར་ན་དཔྱད་སྒོམ་དེ་མར་བྱེད་ཡོང་དུས་བསམ་བློ་བཏང་གི་ཡོད་རེད་བ། བསམ་བློ་ཏོག་ཏོག་ཏོག་བཏང་ཡོང་དུས་བསམ་བློ་བཏང་བའི་རྐྱེན་གྱིས་སེམས་ལ་འགྱུར་བ་ཅིག་སྐྱེ་ཡོང་གི་རེད། དེ་གིས་ད་སེམས་བསྒྱུར་བཅོས་བཏང་ཡ་དེ་བསམ་བློ་བཏང་ནས་འགྱུར་བ་ཅིག་སེམས་ལ་འགྱུར་བ་སླེབས་ན་ཨ་ནི་སེམས་བསྒྱུར་བཅོས་ཐེབས་དགོས་རེད་མ་གཏོགས་ཅིག་གིས་ཕ་གིའི་དཔེ་ཆ་དེ་ད་ག་རང་བཞག་ན་ད་དེ་ནི་མེད་ན་ག་འདྲས་སེམས་འགྱུར་བ་འགྲོ་གི་རེད་ད། ཁག་པོ་ཞེ་དྲག་རེད་བ། ཁག་པོ་ཞེ་དྲག་རེད་བ། ཨོཾ་མ་ཎི་པདྨེ་ཟེར་ཅིག་བགྲང་མཁན་ཅིག་ཡིན་ན་ཡང་བདེན་བཞི་དང་རྟེན་འབྲེལ་སློབ་སྦྱོང་ཅིག་བྱས་ནས་ཨ་ནི་ཨོཾ་ཟེར་དེ་གིས་ཨ་ནི་གང་ཟག་མཚོན་གྱི་ཡོད་པ་དེ་ལ་ཕྱག་གཉིས་ཡོད་པ། ལས་ཉོན་གྱི་གཞན་དབང་ཅན་གྱི་གང་ཟག་དེ་གང་འཁོར་བ་ཟེར་དེ་རེད། ད་དེ་ནས་གང་གིས་འཁོར་རེད་ཟེར་འདི་གས་དེ་བསམ་བློ་བཏང་ཨ་ནི་དེའི་གཞུག་གུ་ལ་ཡ་ཨ་ཙི་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་དེ་དང་སྙིང་རྗེ་ཟེར་དེ་མེད་པའི་སྟོབས་ཀྱིས་བྱང་ཆུབ་སེམས་ཟེར་མེད་པའི་སྟོབས་ཀྱིས་ད་དེ་འདྲས་བྱུང་འདུག་བ། དེ་དག་གི་རྒྱུད་ལ་བྱམས་པདྨ་དང་ཅིག་གི་མ་ཎི་དང་པདྨའི་གི་རྟོགས་པ་སྐྱེ་ཐུབ་པ་བྱུང་ན་འཁོར་བ་ལས་ཐར་འགྲོ་གི་འདུག་སངས་རྒྱས་འགྲོ་གི་འདུག་དེ་འདྲས་བསམ་བཏང་ན་མ་ཎི་བགྲང་དུས་བྲོ་བ་མི་འདྲ་བ་ཅིག་ཡོད་རེད་བ། རེད་བ། བྱས་ཙང་དེ་འདྲས་རེད། ད་ངས་ཁ་སང་ཞུས་ཡོད་པ། སྒོམ་རྒྱུའི་ལྷ་ཞིག་དང་བགྲང་རྒྱུའི་སྔགས་ཤིག་ཀུན་ལ་ཡོད་ཀྱང་། བསམ་རྒྱུའི་ཆོས་དེ་མེད་པས་ལན་པ་ཡིན་ཟེར་ནས། ང་ཚོ་འཁོར་བ་ལ་འཁོར་ནས་སྡུག་བསྔལ་གྱིས་མནར་ཡག་དེ། སྒོམ་རྒྱུའི་ལྷ་ཞིག་དང་བགྲང་རྒྱུའི་སྔགས་དེ་ཨ་ནི་ཅིག་མེད་པའི་སྟོབས་ཀྱིས་མ་རེད་ད། དེ་ང་ཚོ་ཚང་མ་ལ་ཡོད་རེད། ད་ག་རེ་བསམ་བློ་གཏོང་ཡག་གི་ནུས་པ་མེད་པ་དེ་གིས་འཁོར་བ་ལ་འཁོར་རེད། དེ་སོང་བ། འོ་ད་དེ་ཙང་བདེན་བཞི་དང་རྟེན་འབྲེལ་དེ་གལ་ཆེན་བརྩི་ཟེར་དགོས་ཡ་དེ་རེད། འོ་ཡ་ད་དེ་ཡིན། ད་འདི་ནི་མ་འགྲིག་སོང་ང་། མཚོན་པར་ཤེས་པར་བྱ་བ་དེ་རེད། དེ་འདྲ་ད་དེ་དཔེ་ཆ་ནང་ཅིག་གཟིགས་དང་། ཀུན་འབྱུང་ནི་གང་གིས་འཁོར་བའི་རྒྱུ་དཀར་ནག་དང་ཉོན་མོངས་དུག་གསུམ་མཚོན་པའི་རི་མོ་དེ་དག་གིས་མཚོན་ལ། སྡུག་བདེན་ནི་གང་དུ་འཁོར་བའི་གནས་དང་ཚུལ་ཇི་ལྟར་འཁོར་བ་མཚོན་བྱེད་ཀྱི་རི་མོ་རྣམས་ཀྱིས་མཚོན་པ་ཡིན། ཡང་སྡུག་བསྔལ་གསུམ་ལས་སྡུག་བསྔལ་གྱི་སྡུག་བསྔལ་ནི་ངན་སོང་གསུམ་གྱི་གནས་ཀྱིས་མཚོན། འགྱུར་བའི་སྡུག་བསྔལ་ནི་བདེ་འགྲོའི་གནས་ཀྱིས་མཚོན། ཡག་པོ་འདུག་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ཡན་ལག་12ཀྱི་འཁོར་ཚུལ་དང་སྲིན་པོའི་རི་མོ་དེ་གིས་མཚོན་པར་ཤེས་པར་བྱ་བའོ། འོ་ད་དེ་ཡན་ཆད་ཀྱི་ད་རིང་ང་ཚོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་རྒྱས་པར་བྱས་ནས། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་པའི་རྟེན་འབྲེལ་ཟེར་ན་ཡང་འདྲ། ཀུན་ནས་ཉོན་མོངས་བཅུ་གི་རྟེན་འབྲེལ་ཡན་ལག་12ཆ་ཚང་ཚར་རེད། ད་སང་ཉིན་ཕྱག་ཚོད་9པ་ལ་ཡང་ང་ཚོ་འཛོམས་ནས། ཨ་ནི་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་བཀག་ས། བདེན་བཞི་བྱས་ན་འགོག་བདེན་དང་ལམ་བདེན་གྱི་འགྲེལ་བཤད། རྟེན་འབྲེལ་12བྱས་ན་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་གྱི་འགྲེལ་བཤད་དེ་ད་སང་ཉིན་རྒྱབ་ཡ་རེད། འོ་ད་འདི་ཡིན་ཙང་ཡང་ཕྱག་དཔེ་འདི་གི་ཚང་མ་རི་མོ་དང་བཅས་པ་ཚང་མ་བསྣམས་ཕེབས་ཤོག་ཐུགས་རྗེ་ཆེ།